རྣམ་པ་ཚོ། ད་ཏག་ཏག་ཡོད་ཀྱི་ད་གིན་དཔེ་རི་སེཊ་འདྲ་བོ་བྱས་མི་ཁ་ཤས་ལབ་ཀྱི་ད། ད་རི་སེཊ་ད་གང་ད་ཕལ་ཆེར་འགྲིག་ཡོད་བསམ་གྱི་འདུག་ཨ་ནི་ཕལ་ཆེར་གོ་གི་ཡོད་ཀྱི་རེད་ད། ད་ཏག་ཏག་འདུག་ས། ལགས་སོ། ད་ཏག་ཏག་ཡོད་ས་ར་ཚང་མ། བཙན་དམུ་ཐག་ས། བཙན་དམུ་ཐག་ཡ་ད་རྣམ་པ་ཚོ་སྐད་དེ་ཆེ་ཆུང་ག་ཚོད་གོ་གི་འདུག་དེ་གཅིག་གསུངས་དང་། ཨ་ནི་ང་ཚོ་དེ་རིང་གི་དེ་ཐད་གཏོང་དེ་འགོ་འཛུགས་ཞུ་གི་ཡིན། ད་ངའི་ནང་དོན་འགྲོ་རྣམ་པ་ཚོ་དོན་དག་ཁ་ཤས་ཅིག་ཞུ་ཡས་ར། རི་ཀ་ཚེ་རིང་is watching ས། ཨ་ནི་རྣམ་པ་ཚོ་སྐད་འདི་གོ་གི་འདུག་གས། སྐད་ཡག་པོ་གཙང་མ་བྱས་གོ་གི་འདུག་གས། ཨ་ནི་འདི་ད་ང་ཚོ་ཁ་ལ་པར་སྒྲིག་སྟངས་ཚོ་ད་འདི་དེ། བོད་སྐད་ཏག་ཏག་འདུག་ས། དོན་ལྡན་ལྷ་ཐོ། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ད་ཡིན་ན་འགྲིག་ཤག་ར། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ཐོག་མ་དེ་ཡ་དེ་རིང་གི་ད་ངེད་ཀྱི་ཐད་གཏོང་འདི་ལ་ཡ་གཟིགས་མཁན་རེད། ནམ་རྒྱུན་ལྡན་ནས་ང་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ཐོག་མ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ར། དེ་ནས་ད་དེ་རིང་ང་དེ་རིང་ཐད་གཏོང་འདི་ལ་ཡ་དངོས་སུ་བཅར་དགོས་རྒྱུ་མཚན་འདྲ་བོ་འདི་དོན་དག་རྣམ་པ་ཚོ་ལ་གནས་ཚུལ་སྙན་སེང་ཞུ་ཡས་རིགས་གཅིག་གཅིག་དང་། གནས་ཚུལ་གཅིག་གི་ཐོག་ལ་སོ་སོ་གི་ད་ཅིག་ཉམས་ཞིབ་འདྲ་བོ་ཅིག་བྱེད་འདོད་བྱུང་ར། ཨ་ནི་ད་རྩ་བའི་འདི་པར་ཅིག་ལ་ཡ་ཉི་མ་ཁ་ཤས་ཅིག་ཐད་གཏོང་ལ་ཡོང་བྱས་ཡོང་རག་མ་སོང་། ག་རེ་ཟེར་ན་ད་ཏོག་ཙམ་འདི་དོ་ད་ཅིག་སོ་སོ་སྒེར་དོན་འདྲ་བོ་འདྲ་མི་འདྲ་ཡོད་རེད་བ། འདི་ཚོ་ཞུ་མ་དགོས་པ་བྱས། ཨ་ནི་ད་དེ་རིང་གི་ཐོག་མ་དང་པོ་དེ་ལ་ཡ་དེ་རིང་ང་རང་ཚོ་ཨ་རིའི་རྒྱལ་ས་ནིའུ་ཡོག་ལ་ཡ་ས་གནས་ཀྱི་བུད་མེད་ཚོགས་པའི་རྒྱུན་ལས་གསར་པ། ཨ་ནི་འོས་འདེམས་འོས་བསྡུ་ལམ་ནས་ཡ་འདེམས་ཐོན་བྱུང་བ་དེ་ལ། ཨ་ནི་བུད་མེད་གསར་པའི་བུད་མེད་ཚོགས་པའི་གི་རྒྱུན་ལས་གསར་པ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་འདི་ཞུ་འདོད་བྱུང་། ཨ་ནི་ནིའུ་ཡོག་གི་དེ་འདྲ་ས་གནས་བུད་མེད་ཚོགས་པའི་རྒྱུན་ལས་གསར་པ་དེའི་ནང་གི་ཚོགས་གཙོ་དེ་ནི་ཨ་ཅག་ནོར་བུ་ལྷ་མོ་རེད་ཤག་ར། ཨ་ནི་ཨ་ཅག་ནོར་བུ་ལྷ་མོ་འདྲ་བོ་ཆ་མཚོན་པ་ཡིན་ན་ངས་ཡུན་རིང་པོ་ཅིག་ནས་ང་ཚོ་ངོ་ཤེས་ཀྱི་ཡོད། ཨ་ནི་དངོས་གནས་ཅིག་ད་ཕལ་ཆེར་དགུང་ལོ་ཁོ་རང་60་ཕལ་ཆེར་རབ་ཤི་ན་65་ཅིག་སུ་དེ་འདྲ་རབ་ཤི་སོང་བསམ་སོང་ར། ད་གང་ལྟར་དགུང་ལོ་ག་ཚོད་ཡིན་མིན་ལ་མ་ལྟོས་པར་བོད་རྒྱལ་ཁབ་དང་མི་རིགས་དོན་དག་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་མཁན་ཅིག་རེད། ད་གང་ལྟར་སྤྱི་ཚོགས་ནང་ལ་ཕྱག་ལས་མང་པོ་གནང་ཡོད་རེད་ལ། ཨ་ནི་ད་དེ་འདྲའི་འདྲ་བོ་ཞིག་རེད། ད་སོང་ཙང་ད་རྩ་བའི་ནིའུ་ཡོག་གི་བུད་མེད་ཚོགས་པ་འདི་རྙོག་དྲ་མང་པོ་རེད་ར། ད་ད་ལྟ་ཆ་ལ་ཡ་སྐབས་17པ་འདྲ་བོ་ཆགས་ཀྱི་ཡོད་རེད། སྔོན་མ་སྐབས་15པ་སྐབས་སུ་རྙོག་དྲ་བྱུང་རེད། ཨ་ནི་སྐབས་15པ་དང་སྐབས་15པ་སྐབས་སུ་རྙོག་དྲ་བྱུང་ནས་སྐབས་15པ་ཡོད་བཞིན་དུ་སྐབས་16པ་བླང་དགོས་གནས་ཚུལ་འདི་འདྲ་བྱུང་བ་རེད། ཨ་ནི་འདི་བྱུང་རྗེས་དེའི་རྗེས་ལ་རྡ་རམ་ས་ལ་དབུས་ནས་བུད་མེད་ཚོགས་པ་དེ་འདྲའི་ཚོགས་གཙོ་དེ་འདྲ་ད་རྡ་རམ་ས་ལ་དབུས་བུད་མེད་ཚོགས་པ་སྔོན་མ་གི་ཚོགས་གཙོ་ད་ལྟ་ཚོགས་གསར་པ་དེ་མ་རེད། དེ་སྔོན་མ་གི་ད་སྒྲོལ་མ་དབྱངས་ཅན་ཁོང་ཚོ་ཕེབས་རྗེས་ནིའུ་ཡོག་ལ་ཕལ་ཆེར་ལོ་གཅིག་མ་ཟིན་ཙམ་བཞུགས་རེད། ཡིན་ན་གནད་དོན་ཐག་གཅོད་གལ་ཆེ་ཐུབ་ཡོད་མ་རེད་ར། ཨ་ནི་འདི་རྗེས་ལ་ད་ན་ནིང་ད་ལོ་རྡ་རམ་ས་ལ་བུད་མེད་ཚོགས་པའི་ཚོགས་ཆེན་ཚོགས། ཨ་ནི་ཁོ་རང་ཚོ་15པའི་ད་ལྟ་ནིའུ་ཡོག་གི་ས་གནས་བུད་མེད་ཚོགས་པ་15དང་16གཉིས་ཀ་ཡར་བཅར་བྱས། ད་མར་སླེབས། ད་ཁ་སང་ཉེ་ཆར་ཨ་ནི་གཅིག་གི་ས་གནས་ཀྱི་ད་ལྟ་ནིའུ་ཡོག་ས་གནས་བོད་རིགས་ཚོགས་པ་ཆུ་བཞི་སྒང་དྲུག་རེད། ཨ་ནི་མདོ་སྨད་རེད། དབུས་གཙང་རེད། ཨ་ནི་གཅིག་སུ་ཡང་གཞོན་ནུ་ཡིན་ཟེར། ཁོང་ཚོ་ད་ནིའུ་ཡོག་ལ་ཚོགས་པ་ཆེ་ཁག་ལྔ་ཟེར་ཁོང་ཚོ་གྲངས་ཀ་རྒྱབ་སྟངས་ཤིག་འདུག་སྤྱིར་བཏང་ནིའུ་ཡོག་ལ་སྐྱིད་སྡུག་ཚོགས་པ་དཔེ་མང་པོ་རེད་ཤག་ར། ཡིན་ནའི་ཚོགས་པ་ཆེ་ཁག་ལྔ་ཟེར་གྲངས་ཀ་རྒྱག་གི་འདུག་ཁོང་ཚོ། འོ་འདི་ཁོ་རང་ཚོ་ད་ཅིག་ཚོགས་འདུ་འདྲ་ཚོགས། ཨ་ནི་ནིའུ་ཡོག་གི་ད་ས་གནས་བུད་མེད་ཚོགས་པ་སྐབས་17པ་བསྐོ་ཡས་ཀྱི་གྲོས་ཆོད་ལབ་ར། གྲོས་ཆོད་འདུ་བཞག་ཚང་མ་བྱས་ཤག་ཨ་ནི་གྲོས་ཆོད་བཞག་དེ་ལ་གྲོས་ཆོད་བཞག་ཚར་བའི་གྲོས་ཆོད་འདི་དབུས་བུད་མེད་ཚོགས་པ་ལ་ཡ་རྡ་རམ་ས་ལ་ལ་ཡ་བསྐུར་ཤག་བསྐུར་ནས་དབུས་བུད་མེད་ཚོགས་པ་ནས་མར་ཤོག་གྲངས་ཤོག་ལྷེ་གསུམ་བྱས་པ་ཡི་གེ་ཞིག་འབྱོར་ཤག་ར། ཡི་གེ་འདི་ནང་ལོགས་ཡི་གེ་འདི་ང་ལ་འབྱོར་སོང་། ངས་འདུག་ལྟ་ཡིན། ཡི་གེ་འདི་ནང་ལ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ད་ཅིག་ཡག་པོ་ད་གང་ལྟར་འདོད་པ་ཡོད་མིན་ལ་མ་ལྟོས་པར་ས་གནས་ཀྱི་ཚོགས་པ་ཆེ་ཁག་ག་རེ་བྱེད་པ་ཡིན་ན་ད་ག་རང་བྱེད་ཤོག་ཟེར་ཁོང་ཚོ་བཀའ་དེ་འདྲ་ཕེབས་ཤག་བཀའ་དེ་འདྲ་ཕེབས་རྗེས་ད་གང་ལྟར་15དང་16གཉིས་ཀ་འགོར་ཀྱང་17པ་བླང་ཡས་འགོ་བཙུགས། ཨ་ནི་འོས་བསྡུ་བྱེད་ཡས་ཀྱི་ཐག་གཅོད་ཚང་མ་བྱས་པ་རེད། ཡིན་ནའི་ད་འདི་བར་དེ་ལ་ཡང་ད་དེང་སང་སྤྱི་ཚོགས་ནང་ལ་ཅིག་གྲོས་ཆོད་བཞག་ཨ་ནི་རྗེས་ལ་ཡང་གྲོས་ཆོད་ལ་རྩིས་མེད་ཡིན་ལབ་ཡ་དེ་འདྲའི་ལབ་སོང་། ད་ནས་དར་སྲོལ་འདྲ་བོ་ཞིག་མང་པོ་འདུག་ད་ང་རང་ཚོ་སྤྱི་འཐུས་ཁྲིམས་ཞིབ་པ་རྫུན་མ་དེ་ནས་འགོ་བཙུགས་བྱས་ད་དེ་འདྲའི་འདྲ་བོ་ནིའུ་ཡོག་ལ་བྱུང་བ་རེད། བྱུང་ནས་ཨ་ནི་ད་ལྟ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་གི་ད་ལྟ་ཨ་ཅག་ལགས་དེ་འདྲ་ཁོ་རང་ཚོ་ཡང་ཟུར་དུ་ཐོན་བྱས། བུད་མེད་ཚོགས་པ་སྐབས་17པ་ཡིན་ལ་གཅིག་བཙུགས་བཞག་ནི། ད་དེ་རིང་སྐབས་17པ་ལ་གཅིག་བཙུགས་གཉིས་ད་གཉིས་བྱུང་བ་རེད་ར། ད་དེ་ཚོ་རྙོག་དྲ་ཚོ་མང་པོ་བཤད་ཀྱི་མེད་དེ། བུད་མེད་ཚོགས་པའི་རྙོག་དྲ་རེད། ད་ངས་རོབ་ཙམ་རྣམ་པ་ཚོ་ལ་ཞུ་གི་ཡོད་ནི་ཡ་འདི་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་ན་ནི་ང་ཚོ་རྗེས་མ་ཅིག་ཡང་འོ་ཉམས་ཞིབ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། སྤྱིར་བཏང་གི་བུད་མེད་ཚོགས་པ་དབུས་བུད་མེད་ཚོགས་པ་གི་ད་སྒྲིག་གཞི་འདྲ་བོ་དེ་ཤོག་ལྷེ་གཉིས་དང་ཕྱེད་ཀ་མ་ཞོ་མ་རེད། རྣམ་པ་ཚོ་བུད་མེད་ཚོགས་པའི་དྲ་རྒྱ་ནང་ཕེབས་པ་ཡིན་ན་འདི་ཚོ་གཟིགས་ཡས་ཡོད། ད་འདི་ངས་རྣམ་པ་ཚོ་ལ་སྙན་སེང་ཞུ་ཡས་མདོར་བསྡུས་གཅིག་འདི་བྱས། དེ་ནས་ད་ང་དེ་རིང་གཅིག་རྣམ་པ་ཚོ་གི་མདུན་གཅིག་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པ་བྱས་ནས་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་སྤྱི་འཐུས་ལྷན་ཚོགས་བཙུགས་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་གྲོས་ཚོགས་བཙུགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་མ་ཐུབ་པ་དེ་ལ་བརྟེན་ནས་གཅིག་གི་གྲོས་ཚོགས་ནང་ནས་ང་ཚོ་སྔོན་རྩིས་པེ་ཤག་མར་བཀའ་འཁྲོལ་ཞུ་ཡས་དེ་ཞུ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ད་ལྟ་བས་གཅིག་གི་འཚེམ་བཟོ་འཚེམ་བཟོ་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པ། གྲོས་ཚོགས་ཚོགས་མ་ཐུབ་པ་དེ་ལ་བརྟེན་ནས་ད་ལྟ་སྤེན་པ་ཚེ་རིང་ལ་རོགས་པ་བཀའ་བློན་བསྐོས་ཐུབ་ཀྱི་ཡོད་མ་རེད། དེ་གཅིག་རེད། དེ་ཙམ་ཚད་ཀྱི་ཡོད་མ་རེད། ད་སྤེན་པ་ཚེ་རིང་ད་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གིས་བར་བརྒལ་བཀའ་འཁྲོལ་ག་ཚོད་ཞུས་པའི་དངུལ་དེ་གང་རེ་ཡོད་པ་དེ་ད་ག་རང་རེད་མ། དེ་ལས་མང་ཡང་ད་དངུལ་དེ་ཡོད་མ་རེད། ད་བོད་གཞུང་སྦོ་ལུག་ཡས་ཀྱི་མཚམས་དེ་ལ་སླེབས་བསྡད་ཡོད་པ་དེ་སྤེན་པ་ཚེ་རིང་ཁོ་རང་གིས་ཉེ་དུས་བཅར་འདྲི་བྱས་པའི་ད་ཨིན་ཊར་བིའུ་ལ་ར་བཅར་འདྲི་བྱས་བཞག་པའི་གི་གནས་ཚུལ་དེ་འདྲའི་རྣམ་པ་ཚོ་གིས་གསན་པ་ཡིན་ན། བལྟས་པ་ཡིན་ན་གོ་ཡ་ཡོད་རེད། ཁོ་རང་གིས་ལབ་ཀྱི་འདུག་སྤྱི་ཟླ་3པ་བར་དུ་འདུག་ལྷག་པ་ཡིན་ན་ད་བོད་གཞུང་སྦོ་ལུག་འགྲོ་གི་རེད་ཟེར་དེ་འདྲའི་ཁོ་རང་གིས་བཤད་ཀྱི་འདུག་ཨ། འོ་ད་དེ་འདྲའི་ཆགས་བསྡད་སོང་ཙང་ད་དེ་འདྲའི་ཡིན་དུས་ད་ལྟ་ད་ང་རང་ཚོ་སྤྱི་འཐུས་45ཡོད་པའི་ནང་ནས་ཕྱི་རྒྱལ་ལ་སྤྱི་འཐུས་ད་འདི་ཡོད་ར། སྤྱི་འཐུས་ལྔ་ཡོད་ར། ད་ཕྱི་རྒྱལ་ལ་བཞུགས་མཁན་གྱི་སྤྱི་འཐུས་ལྔ་དེ་གི་ཨ་ནི་ཁོ་རང་ཚོ་གི་ད་ཅིག་ཐབས་ལམ་འདྲ་བོ་ཅིག་འཚོལ་བྱས་བཞུགས་མོལ་གྱི་ཚོགས་འདུ་ཟེར་ཅིག་ད་ཚོགས་ཡས་ཀྱི་འབད་བརྩོན་འདྲ་བོ་ཅིག་བྱེད་ཀྱི་ཡོད་ས་རེད། སྤྱི་ཟླ་ད་ལྟ་ཟླ་བ་དེ་གི་ཕྱི་ཚེས་27ཨ་ནི་གཟའ་ཟླ་བ་འཁེལ་གྱི་ཡོད་རེད་ཟེར་གྱི་འདུག་ད་གཟའ་ག་རེ་འཁེལ་གྱི་ཡོད་མི་ཤེས། ད་ནི་གཟའ་ཟླ་བ་གཅིག་ལ་ད་གང་ལྟར་ཕྱི་ཚེས་27ལ་བཞུགས་མོལ་ཚོགས་འདུ་ལ་ཡ་ཚོགས་ཅིག་ད་བཞུགས་མོལ་ཚོགས་འདུའི་ནང་ནས་ད་ཅིག་དོན་དག་འདྲ་བོ་ཅིག་ད་གང་ལྟར་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་པ་བྱེད་ཡས་ཀྱི་འབད་བརྩོན་འདྲ་བོ་ཅིག་ད་ཅིག་ཁོང་ཚོས་ཀྱི་ད་གོམ་པ་འདྲ་བོ་ཅིག་ཏུ་རྒྱབ་ཀྱི་ཡོད། ད་ཇི་ལྟ་བའི་གི་གོམ་པ་བརྒྱབ་པ་དེ་ཞེ་དྲག་ཡག་པོ་རེད་ར། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་དཀའ་ངལ་འདི་དཀའ་ངལ་ཆེན་པོ་རེད། དཀའ་ངལ་ཆུང་ཆུང་མ་རེད། རྣམ་པ་ཚོ་འདིའི་དགོངས་པ་བཞེས་དགོས་ཀྱི་ཡོད་རེད། དཀའ་ངལ་འདི་ཆེན་པོ་དང་པོ་ཉིད་ལ་ཡ་ང་རང་ཚོ་ལ་དཀའ་ངལ་ཡོད་པ་དེ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གི་བདེན་པ་བཞི་ཡི་ནང་ཐོག་མར་ཡང་སྡུག་བསྔལ་ཤེས་པར་བྱ་གསུངས་པ་གཞིར་བཟུང་བྱས་རྗེས་སྡུག་བསྔལ་ཤེས་པར་བྱ་ཟེར་དུས་ཐོག་མར་དེ་ཡང་དཀའ་ངལ་འདི་ཤེས་པར་བྱ་གསུང་གི་ཡོད་ར། སོང་ཙང་ད་ལྟའི་ང་རང་ཚོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་པ་དེ་དཀའ་ངལ་ཧ་གོ་དགོས་ཡས་དེ་གལ་ཆེན་པོ་རེད། ང་ཚོ་ད་ལྟའི་དཀའ་ངལ་དེ་ག་རེ་རེད། ད་ང་ཚོ་ཚིག་གོ་བདེ་བོ་ཐོག་ནས་ཞུས་པ་ཡིན་ན་དཀའ་ངལ་ག་རེ་རེད་ལབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པའི་དཀའ་ངལ། དེ་ལ་བརྟེན་ནས་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་བཀའ་བློན་བསྐོ་མ་ཐུབ་པའི་དཀའ་ངལ། ཨ་ནི་ད་ག་ནང་བཞིན་བཀའ་བློན་བསྐོ་མ་ཐུབ་པ་དེ་ལ་བརྟེན་ནས་བོད་གཞུང་གིས་ད་ཅིག་བོད་མིའི་སྒྲིག་འཛུགས་ལ་ཡང་པེ་ཤག་སྔོན་རྩིས་ཏེ་པེ་ཤག་བཀའ་འཁྲོལ་ཞུ་མ་ཐུབ་པའི་དཀའ་ངལ། དེ་གས་འདི་ད་ང་ཚོ་ད་ལྟ་ཅིག་འཕྲལ་གྱི་ད་ཁ་ཐུག་མཐོང་ཡས་ཀྱི་དཀའ་ངལ་འདི་རེད། ད་དཀའ་ངལ་དེ་སེལ་མ་ཐུབ་པ་འདི་དཀའ་ངལ་དེ་སེལ་མ་ཐུབ་ནས་སྤྱི་ཟླ་3པ་བར་དུ་འགྲོ་བ་ཡིན་ན་ག་རེ་ཡོད་རེད་ཟེར་ལ་དྲི་བ་འདི་སླེབས་དུས། དཀའ་ངལ་དེ་སེལ་མ་ཐུབ་ནས་སྤྱི་ཟླ་3པ་བར་དུ་འགྲོ་བ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་དེ་ཉིན་མོ་དེ་ང་ཚོ་བོད་གཞུང་སྦོ་ལུག་ཆགས་འགྲོ་གི་རེད་ཟེར་ལབ་པ་རེད། བོད་གཞུང་སྦོ་ལུག་ཆགས་ཟེར་དུས་ག་རེ་ལབ་པ་ལབ་ན་ད་བོད་གཞུང་གི་ལས་ཁུངས་ཆ་ཚང་སྒོ་བརྒྱབ་དགོས་ཐུག་གི་རེད་ཟེར་གོ་ར་ད། ཨ་ནི་བོད་གཞུང་གི་ལས་ཁུངས་སྒོ་བརྒྱབ་ན་ག་རེ་ཧང་སང་ཡས་ཡོད་རེད་ཟེར་ད་དྲི་བ་དེ་འདྲ་ཡོང་སྲིད་པ་རེད། ཁ་ཤས་ཀྱིས་བསམ་གྱི་ཡོད། བོད་གཞུང་གི་ལས་ཁུངས་སྒོ་བརྒྱབ་ན་ག་རེ་ཧང་སང་ཡས་ཡོད་རེད། ལས་ཁུངས་སྒོ་བརྒྱབ་ཟེར་ན་ཁང་པ་སྒོ་བརྒྱབ་ཡས་རེད། དེ་ཙམ་བསམ་བཏང་གི་ཡོད་མ་རེད། ལས་ཁུངས་སྒོ་བརྒྱབ་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་ལས་ཁུངས་དེ་ནང་ལ་ཡོད་ལས་བྱེད་དང་པོ་ཉིད་ལ་ལས་བྱེད་ག་ཚོད་ཡོད་རེད། ད་རྡ་རམ་ས་ལ་གི་ལས་ཁུངས་གཅིག་པུ་སྒོ་བརྒྱབ་ཀྱི་ཡོད་མ་རེད། གཞིས་ཆགས་ཁག་གི་ལས་ཁུངས་དེ་གས་དེ་སྒོ་བརྒྱབ་འགྲོ་གི་ཡོད། ཕྱི་རྒྱལ་ཁག་གི་གཞུང་ད་ང་ཚོ་སྐུ་ཚབ་དོན་གཅོད་ཁང་དེ་གས་དེ་སྒོ་བརྒྱབ་འགྲོ་གི་ཡོད། དེ་སྒོ་བརྒྱབ་དུས་ད་མི་ག་ཚོད་ཅིག་གི་ལས་ཀ་ལ་དོ་ཕོག་འགྲོ་གི་རེད། དེ་རྣམ་པ་ཚོ་དགོངས་པ་བཞེས་དགོས། རྡ་རམ་ས་ལ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་ལས་བྱེད་བརྒྱ་ཕྲག་ཁ་ཤས་ཤིག་རེད། དེ་གས་དེ་ལས་ཀ་ཤོར་བ་ཡིན་ན་དེའི་ནང་མི་གི་འཚོ་བའི་གི་དང་པོ་ཉིད་ལ་ད་འཚོ་བ་ལ་ག་ཚོད་དོ་ཕོག་འགྲོ་གི་རེད། བོད་པའི་འཐབ་རྩོད་ཨ་ལས་ཕར་བཞག་རེད་བ། ཨ་ནི་གཞིས་ཆགས་ཁག་དང་ང་ཚོ་གཞིས་ཆགས་ཁག་ག་ཚོད་ལ་ང་རང་ཚོ་གི་ནང་སྲིད་ཁྱབ་ཁོངས་ལ་གཞིས་ཆགས་ཁག་ག་ཚོད་ཡོད་རེད། གཞིས་ཆགས་ཁག་དེ་གའི་ད་སྐུ་ངོ་ག་ཚོད་ཡོད་རེད། སྐུ་ངོ་ད་གཞིས་ཆགས་ལས་ཁུངས་ནང་ལས་བྱེད་མང་པོ་ཤོར་བ་དེ་གའི་ལས་ཀ་ཡོངས་སུ་རྫོགས་པ་དེ་ཤོར་འགྲོ་གི་རེད། གླ་ཆ་དེ་རྫོགས་འགྲོ་གི་རེད། དེ་གཅིག་རེད། ད་ལས་བྱེད་དེ་གའི་དེ་གླ་ཆ་རྫོགས་པ་དེ་ཧང་སང་ཡས་ཁྱེར་ཡོད་མ། ལས་བྱེད་དེ་གི་གླ་ཆ་རྫོགས་པ་ནས་ལས་བྱེད་གཅིག་གི་ནང་མི་ག་ཚོད་གསོ་འཚོ་གི་ཡོད་རེད། གསོ་གི་ཡོད་རེད། སོ་སོ་གི་བཟའ་ཟླ་གི་ད་བཟའ་ཟླ་རེད། ཁ་ལག་ད་དེ་གི་ཁ་ལག་དུག་ལོག་ཉོ་ཡས། སྤུ་གུ་སློབ་གྲྭ་བཏང་ཡས། དེ་གི་པ་ཕ་ཨ་མ་ཡིན་ན་སྨན་ཟ་ཡས་ལ་སོགས་འགྲོ་སོང་མང་པོ་ཅིག་དེ་བཏང་གི་ཡོད་དུས་དེ་གའི་ཚང་མ་ལ་དོ་ཕོག་འགྲོ་གི་ཡོད། ད་ག་ནང་བཞིན་ང་རང་ཚོ་སློབ་གྲྭ་ཁག་དེ་གའི་དེ་སྒོ་བརྒྱབ་པ་ཡིན་ན་དགེ་རྒན་དེ་གའི་དེ་གྱོང་ག་ཚོད་རག་གོ། དེ་ད་ག་ནང་བཞིན་སློབ་གྲྭ་ནང་གི་སློབ་ཕྲུག་དེ་གའི་དེ་ལ་འཐུས་ཤོར་ག་ཚོད་འགྲོ་གི་ཡོད་རེད། ཨ་ནི། སློབ་གྲྭ་ནང་གི་སློབ་ཕྲུག་འཐུས་ཤོར་འགྲོ་ཟེར་དུས་སློབ་ཕྲུག་གི་སློབ་སྦྱོང་ལ་འཐུས་ཤོར་འགྲོ་བ། ཉི་མ་གཅིག་སློབ་སྦྱོང་བྱས་མ་རག་ན་གྱོང་ག་ཚོད་རག་གི། གཉིས་བྱས་མ་རག་གྱོང་ག་ཚོད་རག་གི། གསུམ་བྱས་མ་རག་ན་གྱོང་ག་ཚོད། དེ་ནས་ཟླ་བ། འོ་འདི་གས་དེ་འཐུས་ཤོར་འགྲོ་གི་ཡོད། ད་འདི་གས་དེ་ང་རང་ཚོ་འཕྲལ་སེལ་གྱི་འཐུས་ཤོར་དེ་ལ་ཆོག་ཡིན་ན་མཐར་ཐུག་གི་འཐུས་ཤོར་དེ་ག་པར་འགྲོ་གི་ལབ་ན་ང་ཚོ་བོད་དོན་འཐབ་རྩོད་ཀྱི་སྒང་ལ་ད་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད། སོང་ཙང་བོད་གཞུང་སྦོ་ལུག་ལབ་ཡ་དེ་ང་ཚོ་ཁ་ནས་སྐད་ཆ་བཤད་དུས་ཚིག་གཉིས་རེད། སྦོ་ལུག་ས་བ་ད་བ་ན་རོ་སྦོ། ལ་ཞབས་ཀྱུ་ལུ་ག་ལུག་སྦོ་ལུག་ཚིག་གཉིས་རེད། དེ་ནས་ཚིག་གཉིས་དེ་གི་རྒྱབ་ལོགས་ལ་མར་བྲུས་ནས་བསམ་བློ་བཏང་པ་ཡིན་ན་འདི་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཞིག་དེ་ནས་ཡ་གནས་ཚུལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསན་པ་ཡིན་ན་གཟིགས་པ་ཡིན་ན་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་ལ་ག་རེ་ཚོར་གི་རེད། རེད་བ། དེ་གས་དེ་ཞེད་སྣང་ཚ་པོ་ཞེ་པོ་རེད། ད་དེ་གས་ཞེད་སྣང་ཚ་པོ་རེད་བ། ད་ག་ནང་བཞིན་གྱི་ད་བོད་ནང་གི་གཞིས་ལུས་སྤུན་ཟླ་ཚོས་འདི་གསན་པ་ཡིན་ན་ག་རེ་ཡོང་གི་རེད། ད་ག་ནང་བཞིན་ང་རང་ཚོ་བོད་དོན་ལ་མ་དགའ་མཁན་རྒྱ་གུང་ཁྲན་ལ་དགའ་བསྡད་མཁན་དང་བོད་དོན་བོད་པའི་སྤྱི་ཚོགས་དེ་འཐོར་ཞིག་འགྲོ་རོགས་བྱས་ན་བསམ་མཁན་དང་བོད་དོན་གྱི་འཐབ་རྩོད་དེ་ནུས་པ་ཆུང་ལ་འགྲོ་རོགས་བྱས་ན་བསམ་མཁན་འཛམ་བུ་གླིང་ལ་མང་པོ་ཡོད་རེད། རྒྱ་ཡི་ཕྱོགས་གཏོགས་ནོར་ཐི་ཀོ་རི་ཡ་དང་རེ་ཤི་ཡ་དང་། དེ་འདྲ་མང་པོ་ཡོད། དེ་ཚོ་མཐོང་ན་ག་རེ་བསམ་གི་རེད། ད་ག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་དཀྲུག་ཤིང་གི་ག་ཚོད་དེ་ཚོ་གི་མཐོང་ན་ཁོ་ཚོ་ག་ཚོད་དགའ་གི་རེད། བོད་དོན་ལ་དུང་ཞེན་ཡོད་རྒྱུ། དུང་བ་ཆེ་དུང་བ་ཡོད་རྒྱུ། ཞེན་པ་ཡོད་རྒྱུ། རྒྱལ་ཞེན་ཡོད་རྒྱུ། འཛམ་བུ་གླིང་གི་མི་སྣ་མང་པོ་ཞིག་དེ་གས་དེ་གི་མཐོང་ན་ག་རེ་ཚོར་གི་རེད་རོ། ནམ་རྒྱུན་ལྡན་ནས་བོད་པའི་གི་དམངས་གཙོ་ལ་ཡང་མིག་དཔེ་ལྟ་མཁན། བོད་པའི་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་དེ་གས་དེ་གི་མཐོང་ན་ག་རེ་བསམ་གི་རེད། ད་དེ་གས་དེ་ང་ཚོ་ཕྱོགས་ཡོངས་ནས་དགོངས་པ་བཞེས་དགོས་པའི་གནད་དོན་ཅིག་འདི་རེད། ད་འདི་ད་དེ་ནས་དྲི་བ་མཐའ་མ་དེ་ག་སླེབས་པ་ད་འདི་ཚང་མ་སུའི་སྐབས་སུ་བྱུང་རེད་ཟེར་ཞུ་ར། སུའི་སྐབས་སུ་བྱུང་རེད་ཟེར་དུས་ནི་གོང་ས་མཆོག་སྐུ་འཚོ་བཞུགས་སྐབས་སུ་དེ་འདྲས་ཅིག་བྱུང་བ་རེད་ཟེར་ལབ་ན་ཡོང་ས་རེད་ཡོང་ས་མ་རེད་ར། ད་ག་ནང་བཞིན་གྱི་གོང་ས་མཆོག་སྐུ་འཚོ་བཞུགས་སྐབས་སུ་སྤེན་པ་ཚེ་རིང་སྲིད་སྐྱོང་འཁེལ་བའི་སྐབས་སུ་དེ་འདྲས་ཅིག་བྱུང་བ་རེད་ཟེར་ལབ་ན། ད་གནས་ཚུལ་དེ་ཆེ་རེད་དེ་སྤེན་པ་ཚེ་རིང་གི་ཨ་ནི་མི་ཚེ་གི་ལོ་རྒྱུས་དེ་པ་འབྲེལ་བ་ཆགས་འགྲོ་གི་ར། ད་ག་ནང་བཞིན་ད་ལྟ་གནས་ཚུལ་དེ་ཚོ་ཆེར་བཏང་ན་ད་གནས་ཚུལ་འདི་ང་རང་ཚོའི་དུས་རབས་འདི་ལ་བྱུང་རེད་ཟེར་ཞུ་ར། ད་ང་ཚོའི་དུས་རབས་ལ་བྱུང་རེད་ཟེར་ན་ད་གནས་ཚུལ་དེ་ལས་ཆེ་རུ་འགྲོ་གི་ར། དེ་འདྲ་བྱས་ད་མ་འོངས་ལོ་རྒྱུས་ནང་ག་རེ་ཆགས་ཀྱི་རེད་ཟེར་ན། ང་ཚོའི་མི་རབས་འདིའི་སྐབས་སུ་ཡ་ད་བོད་མི་སྒྲིག་འཛུགས་སྦོ་ལུག་རེད་ཟེར་གྱི། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་སྐུ་ལས་བསྐྱོན་ནས་བཙུགས་བཞག་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པ། ཟམ་གདོང་རིན་པོ་ཆེ་དེ་ནས་མར་ཉེ་དུས་ལ་དཔེ་བཞག་པ་ན་སྲིད་སྐྱོང་བློ་བཟང་སེང་གེ་དེ་ནས་མར་དཀའ་ལས་བརྒྱབ་ནས་བཙུགས་བཞག་པའི་གཞུང་འདི། སྤེན་པ་ཚེ་རིང་སྲིད་སྐྱོང་ལ་སུ་འཁེལ་བ་དང་ནི་སྦོ་ལུག་པ་རེད། དེའི་སྐབས་སུ་སྦོ་ལུག་པའི་སྐབས་སུ་ལྟད་མོ་ལྟ་བསྡད་མཁན་སུ་རེད་ལབ་དུས་སྐབས་ལ་ནི་ང་རང་ཚོ་ཆགས་ཀྱི་རེད་ད། ད་ང་འདྲ་བོ་ཡིན་ན་ལྟད་མོ་ལྟ་མཁན་ཁོངས་གཏོགས་ལ་ཏན་ཏན་ཆགས་ཀྱི་རེད། ལྟད་མོ་ལྟ་མཁན་ཁ་ཐུག་ད་ཆགས་ཀྱི་མ་རེད། ག་ཟེར་ན། ང་ཚོས་འདི་མ་ཆགས་ཡའི་དོན་དག་ལ་དཀའ་ལས་ཞུ་དཔེར་ན་ང་འདྲ་བོ་བྱས་ན་ཉི་མ་རྟག་པར་རེ་བྱས་ཉི་མ་རྟག་པར་ཟེར་ན་ད་གང་ལྟར་སོ་སོ་དུས་ཚོད་མ་ཁོམ་ན་མ་ཁོམ་རེད་མ་དུས་ཚོད་ག་དུས་རག་པ་ཡིན་ན་ཐད་གཏོང་ལ་སླེབས་བྱས་འདིའི་ཐོག་ལ་ངས་གསལ་བཤད་བྱས་འབོད་སྐུལ་བྱེད་དགོས་རེད། ད་གང་ལྟར་ཀྱང་ང་ཐད་གཏོང་ལ་མ་ཡོང་པ་ཡིན་ན་ང་ལ་ཟུར་ལ་འབྲེལ་བ་བྱེད་མང་པོ་ཅིག་ལ་སོ་སོའི་ངོས་ནས་དངོས་དང་བརྒྱུད་པའི་ཐོག་ནས་སོ་སོ་ཡི་དཀའ་ལས་རྒྱབ་འབོད་སྐུལ་ཞུས་བྱེད་བསྡད་དགོས་རེད། དེ་འདྲའི་འདི་བོད་གཞུང་རྗེས་མ་སྦོ་ལུག་པའི་ལོ་རྒྱུས་བྲིས་པ་ཡིན་ན་ལོ་རྒྱུས་དེ་ནང་ལོགས་ལ་བསྟན་འཛིན་ལུང་རྟོགས་ལྟད་མོ་ལྟ་མཁན་གྱི་ཁོངས་གཏོགས་རེད་མ་གཏོགས་ལྟད་མོ་ལྟ་མཁན་ནི་དངོས་སུ་ཡོད་མ་རེད་ཟེར། 100%་འདི་ང་ཡོང་གི་རེད་བསམ་གྱི་འདུག་ད་ཡིན་ན་ལྟད་མོ་ལྟ་མཁན་ནི་སུ་སླེབས་ཀྱི་ལབ་ན་ད་ལྟའི་དུས་སུ་ཡ་ཞེད་སྣང་དང་འཚེར་སྣང་དང་། པ་ཕ་ལ་ཞེད་ཨ་མ་ལ་ཞེད་སོ་སོ་གི་ཅིག་ཨ་ཁུ་ཨ་ཞང་ལ་ཞེད་དར་ནག་ཚོགས་པའི་གི་ཉེ་པར་འདྲ་མི་འདྲ་བཟོ་གི་ལ་ཞེད་དེ་འདྲ་ཞེད་དེ་ངས་ཞུ་དོ། ཁྱེད་ཕྱི་མ་ཐོབ་ནས་བསྡད་མཁན་ཞིག་ལྟད་མོ་ལྟ་བསྡད་མཁན་ཞིག་དོ། དེ་ཚོ་དངོས་གནས་ད་རྗེས་མ་ལོ་རྒྱུས་ནང་ལ་བོད་གཞུང་ཨ་ནི་སྦོ་ལུག་པའི་སྐབས་སུ་ལྟད་མོ་ལྟ་མཁན་སུ་ལ་ད་འོ་འདི་གས་དེ་དངོས་གནས་ལྟད་མོ་ལྟ་མཁན་རང་ཆགས་ཀྱི་ཡོད་རེད་ད། ད་ད་ལྟའི་སྐབས་སུ་དཔེར་ན་ང་ཚོ་བཟོ་འདྲ་བོ་ད་དཔེར་ན་ང་ད་ཆུང་ཆུང་རེད། ང་ལས་ཆེ་བ་དཀའ་ལས་ཞེ་པོ་རྒྱབ་མཁན་མི་དེ་འདྲ་ཡོད་རེད། ཁོ་རང་ཚོ་འདྲ་བོ་ཡིན་ན་ལྟད་མོ་ལྟ་མཁན་ཆགས་ཀྱི་མ་རེད། བོད་གཞུང་སྦོ་ལུག་པའི་སྐབས་སུ་ཡང་སྦོ་མ་ལུག་པའི་དོན་དག་ལ་ཡང་འབད་བརྩོན་བྱེད་མཁན་ནང་ལ་ད་དེ་ཚོ་སླེབས་ཀྱི་རེད་བ། དཔེར་ན་ད་ལྟ་ད་ག་ནང་བཞིན་ད་ལྟ་ཕྱི་རྒྱལ་ལ་བཞུགས་པའི་སྤྱི་འཐུས་ལྔ་གིས་ད་ལྟ་འབད་བརྩོན་ཅིག་བྱེད་བསྡད་ཀྱི་ད་ཁོ་རང་ཚོ་འདྲ་བོ་ཡིན་ན་རྗེས་མ་ལོ་རྒྱུས་ནང་ལ་ཡང་སྦོ་ལུག་པའི་སྐབས་སུ་སྦོ་མ་ལུག་པའི་ཆེད་དུ་དཀའ་ལས་རྒྱག་མཁན་གྲས་ལ་ཁོང་ཚོ་ཚུད་ཡོད་མིང་སླེབས་ཡོད་ར། ད་དེ་འདྲའི་གི་ལོ་རྒྱུས་རྗེས་མ་བྲིས་དུས་སྦོ་ལུག་མཁན་གྱི་ཕྱོགས་ལ་སུ་སླེབས་ཀྱི་འདུག་སྦོ་ལུག་མཁན་གྱི་དོན་དག་ལ་དཀའ་ལས་སུས་རྒྱག་གི་འདུག་སྦོ་མ་ལུག་པའི་དོན་དག་དཀའ་ལས་སུས་རྒྱག་གི་འདུག་ཨ་ནི་སྦོ་མ་ལུག་པ་བྱེད་མཁན་ལ་རྒྱབ་སྐྱོར་སུས་བྱེད་ཀྱི་འདུག་སྦོ་ལུག་བཅུག་མཁན་ལ་རྒྱབ་སྐྱོར་སུས་བྱེད་ཀྱི་ད་ལོ་རྒྱུས་འདུག་སེ་མ་ཁ་གྲག་ལོ་རྒྱུས་ཁ་གྲག་ཡོང་གི་རེད། གྲག་དུས་ཨ་ནི་སོ་སོའི་མིང་ཐོ་དེ་ག་པར་སླེབས་ས་རེད། དེའི་སྐབས་སུ་སྤེན་པ་ཚེ་རིང་གི་མིང་དེ་ག་པར་སླེབས་ས་རེད་རོ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གོང་ཕུད་རེད། འདི་ན་ཁྱེད་ང་ཚོ་ཁྲིད་ཡས་ཀྱི་ཡོད་མ་རེད། དེའི་སྐབས་སུ་ད་ལྟའི་སྤྱི་འཐུས། དཔེར་ན་སྐུ་པར་མཐོང་གྲོལ་རིན་པོ་ཆེ་རྩ་ནས་དམ་འབུལ་ཞུ་མཁན་དེ་གི་གནས་སྟངས་ག་འདྲས་ཆགས་ས་རེད། ཨ་ནི་ཁྲིམས་དཔོན་གསུམ་གྱི་རྩ་ནས་དམ་འབུལ་ཞུ་མཁན་གནས་སྟངས་ག་འདྲས་ཆགས་ས་རེད། དེ་ཡང་ང་ཚོའི་རྣམ་པ་ཚོས་ཀྱི་རྒྱ་ཆེན་པོའི་ཐོག་ནས་དགོངས་པ་བཞེས་དགོས་པའི་ད་ལྟ་ངའི་ཐད་གཏོང་ལ་གཟིགས་མཁན་རྣམ་པ་ཚོ་ཡིན་པ་ཡིན་ནའི་སོ་སོ་སོ་དགོངས་པ་བཞེས་བྱས་དངོས་གནས་མ་འོངས་པ་ལོ་རྒྱུས་ཅིག་བྲིས་པ་ན་དེའི་སྐབས་སུ་ལོ་རྒྱུས་ནང་ལ་སོ་སོ་ག་པར་སླེབས་ས་རེད། བང་རིམ་འདྲ་བོ་བརྗོད་ར། བང་རིམ་ཞིག་དཔེར་ན་རྩེད་མོ་འདྲ་རྩེ་བ་ན་རྩེད་མོ་ལྟ་མཁན་ནང་ལ་དེ་དཔེར་ན་ང་ཚོ་ཡོད་ར། ད་དཔེར་ན་འཛམ་བུ་གླིང་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་སྐད་གྲགས་ཆེན་པོ་དེ་འདྲ་རྩེ་ཚར་བའི་ལོ་གཅིག་གཉིས་ལ་ང་ཚོ་སྐད་ཆ་བཤད་དུས་ཨོ་སྔོན་མ་དེ་དུས་རྩེད་མོ་དེ་ཚོ་དེ་ང་ཡི་དབུ་ཡི་ཐང་འདི་ལ་ང་ཡོད་ད་ཟེར་ང་ཚོ་ལབ་ཀྱི་ར། སྤོབས་པ་ཆེན་པོའི་ཐོག་ནས་རྩེད་མོ་དེ་ཚོ་དེ་ང་ཡོད་ད། ང་དེ་དུས་སྒོར་མོ་100་སྤྲད་ན་ཡར་འཛུལ། སྒོར་མོ་200་སྤྲད་ན་ཡར་འཛུལ། དེ་དུས་ང་མདུན་དེ་ལ་དེ་དུས་ང་ལག་པ་བརྡབ་མཁན་གྲས་ཡིན་ད། དེ་དུས་དེ་སྤོ་ལོ་བླུག་མཁན་དེ་ཆུ་སྤྲད་མཁན་ང་ཡིན་ད་ལབ་ཡ་ལ་སོགས་པ་ད་དེ་འདྲ་ཡོང་གི་ར། དེ་འདྲ་དེ་ནང་བཞིན་བྱས་རེད། ད་ད་ལྟའི་ང་ཚོ་བོད་གལ་སྲིད་སྤྱི་ཟླ་3་པ་བར་དུ་འདུག་སེ་འགྲོ་ནས་བོད་གཞུང་སྦོ་ལུག་པ་ཡིན་ན། སྦོ་ལུག་པ་དེ་ལོ་རྒྱུས་ཆགས་འགྲོ། ལོ་རྒྱུས་ཆགས་པའི་རྗེས་ལ་དེ་ལོ་རྒྱུས་ཀྱི་ཟིན་ཐོ་ནང་ལ་ང་ཚོའི་གི་མིང་ཐོ་དེ་ག་འདྲས་སླེབས་ས་རེད་ར། དེ་ཡས་ང་ཚོ་གཅིག་གི་དགོངས་པ་བཞེས་དགོས་པའི་གནད་དོན་གཅིག་འདི་རེད། ད་དེ་ནས་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་ད་མང་ཆེ་ཞིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་གི་ཡོད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ག་དུས་གནང་པ་ཡིན་ནའི་ཟབ་མོ་སྟོང་པ་ཉིད་དང་ད་བྱང་ཆུབ་ཀྱི་སེམས་དང་དེ་འདྲའི་སྐོར་གསུང་གི་ཡོད་དུས། ཟབ་མོ་སྟོང་པ་ཉིད་གསུངས་པའི་སྐབས་སུ་གསུང་ཆོས་ག་གནང་པ་ཡིན་ནའི་བཀའ་སློབ་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཞུས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྤྱོད་འཇུག་གི་ཤེས་རབ་ཀྱི་ལེའུ་གི་ཚིག་ཅིག་དྲངས་གནང་གི་རེད། དེ་རེད་ཁ་སང་། བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་ཚིག་ཅིག་འདི་གཙོ་བོ་ད་དགག་བྱ་ངོས་འཛིན་གྱི་གཞུང་རེད། དགག་བྱ་ངོས་འཛིན་གྱི་གཞུང་ཟེར་ན་གཙོ་བོ་ག་རེ་ཟེར་དགོས་ཟེར་ན་ང་ཚོ་དོན་དག་ཅིག་སྒྲུབ་པ་ལ་འགག་བསྡད་དེ་ག་རེ་རེད། དང་པོ་འདི་ཧ་གོ་དགོས་རེད་ཟེར་དགོས་རེད། དོན་དག་ཅིག་སྒྲུབ་པ་ལ་འགག་བསྡད་མཁན་དེ་ག་རེ་རེད། འདི་ཧ་གོ་བ་ཡིན་ན་ང་ཚོ་དོན་དག་གང་འགག་ཡས་དེ་ང་ཚོ་ཕར་བཀག་བྱས་ནས་ང་ཚོ་དོན་དག་སྒྲུབ་པ་ལ་ཕན་ཐོགས་ཀྱི་རེད། དོན་དག་སྒྲུབ་པ་ལ་ཡང་འཇུག་དགོས་རེད་གསུང་གི་ཡོད་དུས། བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་དུས་ཟབ་མོ་སྟོང་པ་ཉིད་དགག་བྱ་དེ་ངོས་འཛིན་པའི་ཐོག་ནས་ཨ་ནི་ཟབ་མོ་སྟོང་པ་ཉིད་རྟོགས་དགོས་རེད་གསུང་གི་ཡོད་དུས། ད་ལྟའི་སྐབས་སུ་ང་ཚོ་འགག་བསྡད་ཀྱི་འགག་ས་དེ་ག་པར་ཐུག་ཡོད་རེད། འདི་ང་ཚང་མས་ཧ་གོ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟའི་གནས་སྐབས་སུ་ང་ཚོ་འགག་བསྡད་ས་གཙོ་བོ་དེ་ག་པར་ཐུག་ཡོད་ཟེར་ན་ཁྲིམས་ཞིབ་ཁང་ནང་ལོགས་ཁྲིམས་ཞིབ་པ་རྫུན་མ་གསུམ་སླེབས་པ་སོང་ཙང་འགག་ས་ཚང་མ་དེ་ལ་ཐུག་བསྡད་ཀྱི་ཡོད་རེད། འདི་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་ངས་དཔེ་ཅིག་བཞག་པ་རྣམ་པ་ཚོ། ད་ལྟའི་གནས་སྐབས་སུ་སྤྱི་འཐུས་ལྔ་དེ་གིས་ད་འབད་བརྩོན་བྱས་བྱས་ཨ་ལས་བཞུགས་མོལ་ཚོགས་འདུ་ཅིག་ཚོགས་པ་ཡིན་ན། བཞུགས་མོལ་ཚོགས་འདུ་ཅིག་ཚོགས་པ་ཡིན་ན། ད་བཞུགས་མོལ་ཚོགས་འདུ་ཅིག་ཚོགས་པ་ཡིན་ན། ད་འགོ་ནས་མནའ་སྐྱེལ་ག་འགྲོ་བ། མནའ་སྐྱེལ་ག་འགྲོ་དུས་བར་བརྒལ་ཚོགས་གཙོ་ད་ཟླ་བ་ཚེ་རིང་ཆགས་ཀྱི་ཡོད་དུས་ཟླ་བ་ཚེ་རིང་མནའ་སུ་རྩར་སྐྱེལ་ག་འགྲོ་གི་རེད་ཡ། ཡང་བསྐྱར་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་རྩ་ལ་མནའ་སྐྱེལ་ག་འགྲོ་གི་རེད། ད་ཟླ་བ་ཚེ་རིང་ཁྲིམས་ཞིབ་པ་རྫུན་མ་གསུམ་ལ་མནའ་སྐྱེལ་ག་འགྲོ་དུས་སྐབས་ཟླ་བ་ཚེ་རིང་ཁོ་རང་ད་དཀའ་ལས་ཁེལ་ཡོད་ཀྱི་མ་རེད། ཁོ་རང་ཚོ་འཆམ་པོ་ཡོད་རེད། ད་མང་པོ་ཅིག་རེད། ཁོ་རང་ཚོ་གཉེན་ཚན་ཡིན་དུས་དཀའ་ལས་ཁེལ་ཡོད་མ་རེད། ཡིན་པ་ཡིན་ན་ཟླ་བ་ཚེ་རིང་ཁོ་རང་གི་ཁྲིམས་ཞིབ་རྫུན་མ་གསུམ་མནའ་སྐྱེལ་བ་ན་ཟླ་བ་ཚེ་རིང་རྩ་ལ་སུས་མནའ་སྐྱེལ་ག་འགྲོ་གི་རེད། ནི་སྤྱི་འཐུས་དེ་ཚོས་ཟླ་བ་ཚེ་རིང་རྩ་ལ་མནའ་སྐྱེལ་ག་འགྲོ་གི་རེད། ད་ལྟ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོས་ཀྱིས་ཟླ་བ་ཚེ་རིང་རྩ་ལ་མནའ་དུས་ནམ་ཡང་སྐྱེལ་གི་མ་རེད། ག་ཟེར་ན་ཟླ་བ་ཚེ་རིང་གི་རྩ་ལ་ད་མནའ་སྐྱེལ་དམ་བཅའ་དེ་ཁོ་དམ་བཅའ་རྒྱུན་གཙང་མ་ཆགས་ཀྱི་མེད་དུས་ཁོ་ཚོ་མནའ་སྐྱེལ་གི་མ་རེད་བ། འདི་གཅིག་འདི་རེད། གཉིས་ནི་ད་གལ་སྲིད་ཁོ་ཚོས་ཀྱིས་ཟླ་བ་ཚེ་རིང་རྩ་ལ་མནའ་སྐྱེལ་བ་ཡིན་པ་ཡིན་ན་ཡང་། ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་ན་ཚོགས་གཙོ་ཚོགས་གཞོན་དེ་ཡང་མནའ་ཞིག་སྐྱེལ་ག་འགྲོ་བ་རེད། དམ་བཅའ་ལེན་ག་འགྲོ་བ་རེད། ཚོགས་གཙོ་ཚོགས་གཞོན་གྱིས་དམ་བཅའ་ལེན་ས་དེ་སུ་རེད་ལབ་པ་ཡིན་ན་བཅའ་ཁྲིམས་ནང་བྱས་པ་ཡིན་ན་ཡང་ཁྲིམས་ཞིབ་པ་རྩར་འགྲོ་བ་རེད། ཡང་ཁྲིམས་ཞིབ་པ་ཆེ་བ་རྩ་ལ་མནའ་སྐྱེལ་ག་འགྲོ་བ་རེད། འགྲོ་གི་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ། ད་སྤྱི་འཐུས་ཚོགས་གཙོ་སུ་འཁེལ་བ་ཡིན་ན་ཚོགས་གཞོན་སུ་འཁེལ་བ་ཡིན་ན་ཡང་འགྲོ་གི་མ་རེད་དེ། དེ་མ་འགྲོ་བ་ཡིན་ན་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་དེ་ལ་སྤྱི་འཐུས་ཚོགས་གཙོ་ཁ་ནས་ལབ་གི་མ་རེད་སྤྱི་འཐུས་དེ་ཚོ་ཡིས། ད་ལྟ་ཡིན་ན་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ལབ་ཀྱི་འདུག་སྤྱི་འཐུས་ཚོགས་གཙོ་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་ལབ་ཀྱི་འདུག་ད་དེ་ལབ་གི་མ་རེད་བ། དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ད་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་རྩ་ནས་དམ་བཅའ་ལེན་པ་སོང་ཙང་ད་རྗེས་མ་ཁོ་ཚོགས་འདུ་རེ་ཚོགས་པ་ནི་མི་སུ་ཡིས་ཁོ་ལ་དཔལ་ལྡན་སྲིད་སྐྱོང་ལབ་གི་མ་རེད་བ། ད་ཁོ་རང་ལ་དགའ་མཁན་དང་ད་དེ་འདྲའི་ལབ་ཀྱི་རེད་མ་གཏོགས་གཞན་པ་ཁྲིམས་དང་མཐུན་པ་འགྲོ་མཁན་ཞིག་ན་དཔལ་ལྡན་སྲིད་སྐྱོང་ལབ་ཤེས་མཁན་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་ཐུག་ས་ཡོད་ན་མེད་ན་ད་ག་པར་ཐུག་བསྡད་རེད་ཞུས་པ་ཡིན་ན་ག་པར་ཐུག་བསྡད་ལབ་ན་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལ་ཐུག་བསྡད་ཡོད་ད། ང་ཚོ་དངོས་གནས་རྙོག་དྲ་དེ་རྩ་བ་ནས་གཙང་མ་ཅིག་བཟོ་དགོས་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་གསུམ་དེ་གང་ཡིན་དེ་ཡིན་མིན་མར་ཕྱིར་འབུད་བཏང་དགོས་པ། ཕྱིར་འབུད་བཏང་དགོས་པ་ཁོ་རང་ཚོའི་ངོས་ནས་ད་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས། དེ་མ་ཞུས་བར་དུ་ང་ཚོ་ག་རེ་བྱེད་ན་མ་བྱེད་ན་གང་ལྟར་རྙོག་དྲ་གཙང་མ་ཆགས་ཡ་མེད་པ་རེད། ད་གང་ལྟར་འདི་རེད། གལ་སྲིད་ད་ལྟ་རྙོག་དྲ་དེ་གཙང་མ་མ་བཟོས་པ་ཅིག་ད་ལྟ་ད་སྤྱི་འཐུས་45་དེ་ཚུར་ཁོ་རང་ཚོ་ཚོགས་གཞོན་ལ་བསྐོས་པ་ཡིན་ན་ཡང་། བསྐོས་པ་ཡིན་ན་ཡང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་པ་རྫུན་མ་གསུམ་དེ་མང་ཚོགས་ཀྱིས་ངོས་ལེན་བྱེད་ཀྱི་མ་རེད། སྤྱི་འཐུས་ཁོ་རང་ཚོ་ད་སྤྱི་འཐུས་45་ཡིས་ངོས་ལེན་བྱེད་པ་ཡིན་ན་མང་ཚོགས་ཀྱིས་ངོས་ལེན་བྱེད་ཀྱི་མ་རེད་བ། དཔེར་ན་ཉམས་པ་སླར་གསོ་གི་ལས་འགུལ་སྤེལ་བའི་རྒྱུ་མཚན་གཙོ་བོ་དེ་རེད། ཉམས་པ་སླར་གསོ་གི་ལས་འགུལ་སྤེལ་ནས་སྤྱི་ཚོགས་ནང་དཀྲུག་མཁན་འདྲ་བོ་དང་ཉམས་པ་སླར་གསོའི་ལས་འགུལ་སྤེལ་ནས་ཟླ་བ་ཚེ་རིང་ནས་ཀྱག་ཀྱག་དང་སྤེན་པ་ཚེ་རིང་ཀྱག་ཀྱག་དང་དེ་འདྲ་ཁྱེར་དགོས་ཀྱི་མ་རེད། ཉམས་པ་སླར་གསོ་གི་གཙོ་བོ་ག་རེ་ལབ་དགོས་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་མཐོང་དེ་ཉམས། ཆེ་མཐོང་དེ་ཉམས་བསྡད་བཞག་ཟེར་བ། ཁྲིམས་ཞིབ་པའི་རྐུབ་བཀྱག་ལ་ཁྲིམས་ཞིབ་པ་རྫུན་མ་གསུམ་སླེབས་རྗེས་ཁྲིམས་ཞིབ་པའི་ཆེ་མཐོང་དེ་མར་ཉམས་བསྡད་པ་སོང་དེ་ཡང་སླར་གསོ་བྱེད་དགོས་ཀྱི་འདུག་དེ་ཚོ་བྱེད་པ་ལ་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན་ཁྲིམས་ཞིབ་པ་རྫུན་མ་གསུམ་ནས་འཕྲལ་དུ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཀྱི་འདུག་ཅེས་ཉམས་པ་སླར་གསོ་ཡི་ལས་འགུལ་དེ་སྤེལ་བ་དེ་ཚོ་ཉམས་པ་སླར་གསོ་ཡི་ལས་འགུལ་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་ཁ་ཤས་ཤིག་ཡོད་རེད། དེ་གས་དེ་ཚང་མ་གིས་ངོས་ལེན་བྱེད་ཀྱི་མ་རེད། ད་གང་ལྟར་རེད་བ། དེ་ང་ཚོ་བདེན་པ་རེད་བ། སུ་ཡིན་ནའི་ངོས་ལེན་བྱེད་ཀྱི་མ་སོང་ཙང་ད་གང་ལྟར་མ་ལྟར་ང་རང་ཚོ་ཅིག་ཟབ་མོ་སྟོང་པ་ཉིད་རྟོགས་པ་ལ་དེའི་དགག་བྱ་ངོས་འཛིན་དགོས་གསུངས་པ་ནང་བཞིན་ཅིག་ད་ལྟའི་དཀའ་རྙོག་དེ་སེལ་བ་ལ་དེའི་དགག་བྱ་གཙོ་བོ་དེ་ག་པར་ཐུག་བསྡད་ཡོད་ཞུས་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་གསུམ་དེ་གང་ལྟར་མ་ལྟར་དེ་གས་དེ་མར་དགོངས་པ་ཞུ་དགོས་ཀྱི་རེད་ད། དེ་གས་དེ་མར་དགོངས་པ་ཞུས་པ་ཡིན་ན་གཞི་ནས་ད་ང་ཚོ་ལམ་ཁ་གཙང་མ་ཞིག་ཆགས། དེ་ཡིན་ན་ང་ཚོ་ཚོགས་འདུ་ཡིན་ཚོགས་ཐུབ་ཀྱི་རེད་ལ། ཚོགས་འདུ་ཅིག་ཚོགས་བྱས་དེ་ནས་ཐབས་ལམ་གཞན་པ་ག་རེ་ཡིན་ན་ང་ཚོ་འཚོལ་ཆོག་གི་རེད། ད་དེ་མ་བྱེད་བར་དུ་ཁྱོན་ནས་རང་ག་རེ་བྱེད་ན་མ་བྱེད་ན་ཁྱོན་ནས་ཡོང་ཐུབ་ཀྱི་ཡོད་མ་རེད། གཅིག་འདི་རེད། གཉིས་ནི་ད། དཔེར་ན་ད་ད་ལྟ་ཕྱི་རྒྱལ་གྱི་སྤྱི་འཐུས་ལྔ་དེ་གིས་ད་ཅིག་བཞུགས་མོལ་ཚོགས་འདུ་ཚོགས་ཀྱི་ཡིན་ལབ་ཀྱི་ཡོད་རེད། བཞུགས་མོལ་ཚོགས་འདུ་ཚོགས་པ་ཡིན་ན་ཐབས་ལམ་ག་རེ་ཐོན་གྱི་རེད། ད་དྲི་བ་འདི་རེད། ཐབས་ལམ་ག་རེ་ཐོན་གྱི་རེད། སྤྱི་འཐུས་20་ད་ལྟ་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དམ་འབུལ་བཞེས་མཁན་གྱི་མདོ་སྟོད་སྤྱི་འཐུས་དང་ད་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་གིས་ཁྲིམས་གཞི་རྫུན་མ་བཟོ་དུས་ནམ་ཡང་ངོས་ལེན་བྱེད་ཀྱི་མ་རེད། ཁོང་ཚོ་གིས་བྱེད་ཤེས་ཡོད་མ། ཁོ་རང་ཚོ་དམ་བཅའ་བརྟན་པོ་ཡོད། ག་ཟེར་ན། དེ་ཁྲིམས་ཞིབ་པ་རྫུན་མ་གསུམ་དེ་མར་སྤེལ་དེ་སྐབས་16་པའི་སྤྱི་འཐུས་ཀྱིས་མར་སྤེལ་བཞག་ཡོད་ཅེས་ར། སྐབས་16་པའི་སྤྱི་འཐུས་ཀྱིས་ནི་ཁོ་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་གྲོས་གཞི་གྲོས་འཆར་བསྣམས་བྱས་འདི་ག་ལ་ཚོགས་འདུ་ཚོགས་ཐག་གཅོད་བྱས་འོས་ཤོག་འོས་བསྡུ་བྱས་ཐག་གཅོད་བྱས་ནས་མར་སྤེལ་བཞག་ཡོད། སྤེལ་བ་མ་ཟད་ཁོ་རང་ཚོ་མར་འགྲོ་དེ་འདྲས་ར། ད་གྲོས་ཆོད་ཨང་39་པ་ཡིག་ཆ་ཨང་39་པ་ཟེར་དེ་ད་ལྟ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཚང་ནང་ལ་དེ་ལྷག་བསྡད་ཡོད་ར། དེ་མར་མེད་པ་མ་བཟོས་བར་དུ་སྤྱི་འཐུས་གསར་པ་ཅིག་གིས་བྱེད་ཐུབ་མ་རེད། ན་ནིང་སྤྱི་འཐུས་ཚོ་གིས་ཐག་གཅོད་བྱེད་རྒྱུ་གཅིག་ད་ལོ་སྤྱི་འཐུས་གསར་པ་གིས་ཕྱི་འཐེན་ག་འདྲས་བྱེད་ཐུབ་རེད། བྱེད་ཐུབ་རེད། བྱེད་ཐུབ་མ་རེད། བྱེད་པ་ཡིན་ན་ཡང་བྱེད་སྟངས་ཀྱི་བརྒྱུད་རིམ་ཅིག་དགོས་ཀྱི་རེད། ཚོགས་འདུ་ཅིག་ཚོགས་རོགས། ན་ནིང་ང་ཚོ་ཐག་གཅོད་དེ་འདྲ་དེ་འདྲ་བྱས་ཤག་ད་དེའི་སྒང་བགྲོ་གླེང་བྱེད་ས་ཡོང་གི་རེད། ད་དེ་ང་གཅིག་པུ་མ་རེད། རྣམ་པ་ལྷན་རྒྱས་ཚང་མ། བོད་པའི་སྤུན་ཟླ་ཚང་མ་རྣམ་པ་ལྷན་རྒྱས་ཚང་མ། སོ་སོ་ཚོགས་པ་ཆུང་ཆུང་རེ་རེ་ན་ཡོད་ར། ད་ཡང་མིན་ན་སོ་སོ་ལུང་པ་གི་ཚོགས་པ་ཡང་མིན་ན་ཅིག་གཞོན་ནུ་བུད་མེད་ད་ཅིག་གོ་ཇོ་གསུམ་ད་ཅིག་ཚོགས་པ་འདྲ་མི་འདྲ་ན་ཡོད་ར། རྣམ་པ་ཚང་མ་སོ་སོ་ཉམས་མྱོང་ཡོད་རྒྱུ་ར། ཚོགས་པ་ག་འདྲས་ཞིག་ན་ཡོད་པ་ཡིན་ནའི། རྒྱུན་ལས་སྔ་མས་བཞག་བཞག་པའི་གྲོས་ཆོད་ཅིག་རྒྱུན་ལས་གསར་པ་སླེབས་པ་དང་ཕྱིར་བསྡུ་བྱས་དེ་འདྲ་ཞིག་ག་པར་འདུག་ཡོད་མ་རེད་བ། རྒྱུན་ལས་སྔ་མས་བཞག་པའི་ལས་འཆར་ཅིག་འཆར་གཞི་ཅིག་རྒྱུན་ལས་གསར་པ་སླེབས་པ་དང་དེ་ཁས་ལེན་མིན་ལབ་ས་དེ་འདྲ་ཡོད་རེད་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་འཐུས་ལ་ད་གར་དེ་འདྲ་ཡོད་མ་རེད། བྱ་རིམ་དེ་འདྲ་ཡོད་ཁྱོན་ནས་ཡོད་ཁོ་རང་མ་རེད། དེ་མེད་དུས་ག་ལ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱིས་མུ་མཐུད་ནས་ཡིག་ཆ་ཨང་39་པ་དེ་མར་ཕྱིར་འཐེན་མ་བྱས་པ་དེ་ཁོང་ཚོ་ད་ག་རང་ལ་བསྡད་ཀྱི་རེད། ཁོང་ཚོ་གིས་ཟླ་བ་ཚེ་རིང་ཚང་དམ་བཅའ་ལེན་ག་འགྲོ་གི་མ་རེད། དེ་གཅིག་རེད། ཁོང་ཚོ་གིས་དམ་བཅའ་ལེན་དགོས་བྱུང་ན་སྐུ་པར་མཐོང་གྲོལ་རིན་པོ་ཆེ་ཚང་དམ་བཅའ་ལེན་གྱི་རེད་མ་གཏོགས་ཟླ་བ་ཚེ་རིང་ཚང་ལེན་གྱི་མེད། ཁོང་ཚོ་གིས་ད་ལབ་ས་ར། ད་ཟླ་བ་ཚེ་རིང་གིས་ད་རྒྱབ་སྐྱོར་བྱེད་མཁན་ཟེར་ན་ཁོ་རང་ཚོ་ལ་དམ་བཅའ་ལེན་གྱི་མེད་རེད། དེ་གས་དེ་ག་ལབ་དགོས་རེད། སྐུ་མདུན་སྐུ་པར་མཐོང་གྲོལ་རིན་པོ་ཆེ་ཚང་ལ་དམ་བཅའ་ལེན་དེ་རྩ་ཁྲིམས་ནང་ལ་མི་འདུག་ཟེར་ལབ་དགོས་རེད། མི་འདུག་སོང་ཙང་བྱེད་ཀྱི་མེད་ལབ་དགོས་རེད། ཨ་ནི་དེ་མ་བྱེད་ན་འགྲིག་གི་འདུག་ཡིན་ན་ཡང་ཁྲིམས་རྩོད་ས་ལ་མ་འགྲོ་ན་འགྲིག་གི་འདུག་ང་ཚོ་སྐུ་མདུན་སྐུ་པར་ཚང་ལ་དམ་བཅའ་ལེན་གྱི་མེད་ཟེར་བ། ཨ་ནི་འདི་བཅའ་ཁྲིམས་ནང་མི་འདུག It's okay. འདི་འགྲིག་གི་རེད། ཡིན་པ་ཡིན་ན་ནི། ཁྲིམས་རྩོད་སུ་ཁྲིམས་ཞིབ་པ་རྫུན་མ་གསུམ་ལ་ཁ་ཆེམས་དམ་བཅའ་ལེན་ག་འགྲོ་དགོས་རེད། དངོས་གནས་འགྲོ་སྟངས་ཅིག་དཔེར་ན་ང་འགྲོ་བ་བཞིན་པ་ན་ངས་ག་རེ་ལབ་ཀྱི་ལབ་ན། གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་སྐུ་པར་ཚང་དམ་བཅའ་ལེན་ཐུབ་ཀྱི་མེད་ན་ངས་ཁྲིམས་ཞིབ་པ་རྫུན་མ་གསུམ་ཚང་དམ་བཅའ་དེ་ལེན་ས་མ་རེད་བ། ངས་ཁྲིམས་ཞིབ་པ་རྫུན་མ་གསུམ་ལ་ཁ་ཆེམས་དམ་བཅའ་ཡིན་ན་ཁོང་ཚོ་ཡང་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་རྩ་ནས་དམ་བཅའ་ལེན་ག་འགྲོ་གི་འདུག་ཟླ་བ་ཚེ་རིང་ཕ་ནས་ལས་ཁོང་ཚོ་ཟླ་བ་ཚེ་རིང་ཚང་ལེན་འགྲོ་གི་འདུག་གཅིག་འདི་རེད། ད་གསུམ་པ་འདི་ལ་གནས་ཚུལ་གཅིག་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། ད་སྤེན་པ་ཚེ་རིང་གིས་འདི་བར་ག་རེ་བྱེད་ཀྱི་རེད་ཟེར་དྲི་བ་འདི་ར། ག་རེ་བྱས་ནས་ལབ་པ་ཡིན་ན། སྤེན་པ་ཚེ་རིང་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟའི་དཀའ་རྙོག་དེ་མུ་མཐུད་ནས་ལྷག་པ་ཡིན་ན། གྱོང་ཆེ་ཤོས་དེ་སུ་ལ་རག་གོ་ཟེར་ན། སྤེན་པ་ཚེ་རིང་ཁོ་རང་རག་བསྡད་ཀྱི་ཡོད་རེད། ད་ཁོ་རང་ལས་ཀ་བྱེད་ས་གོ་སྐབས་ཤོར་འགྲོ་གི་ཡོད་རེད། ད་རྡོག་རྡོག་འདི་ར། བོད་མིའི་སྒྲིག་འཛུགས་སྦོ་ལུག་ཟེར་དུས་སྐབས་ལ་བོད་མིའི་སྒྲིག་འཛུགས་ནང་ད་ལྟ་འགན་གཙོ་བོ་དང་བོད་མིའི་སྒྲིག་འཛུགས་གཉེར་པ་འགྲོ་བ་ད་ཕྱག་མཛོད་འགྲོ་བ་དེ་ད་སུ་རེད། ནང་གི་པ་ཝར་རེད། སྤེན་པ་ཚེ་རིང་ར། རྐུབ་བཀྱག་དེ་ག་སྤེན་པ་ཚེ་རིང་བསྡད་ཡོད་པ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་མར་པེ་ཤག་དགོས་ཡས་དེ་སུ་ལ་པེ་ཤག་དགོས་ཀྱི་རེད། སྤྱི་འཐུས་ལ་པེ་ཤག་དགོས་མ་རེད་ད། སུ་ལ་པེ་ཤག་དགོས་ཀྱི་རེད། དེ་སྤེན་པ་ཚེ་རིང་ལ་པེ་ཤག་དེ་དགོས་ཀྱི་རེད། འགྲོ་སོང་བཏང་ཡས་པེ་ཤག་དགོས་ཀྱི་རེད། ཨ་ནི་བོད་གཞུང་སྦོ་ལུག་པ་ཡིན་ན་སྤེན་པ་ཚེ་རིང་སྲིད་སྐྱོང་འཁེལ་བའི་སྐབས་སུ་བོད་གཞུང་སྦོ་ལུག་ལབ་ཀྱི་རེད་མ་གཏོགས་གཞན་པ་ལོ་རྒྱུས་ནང་ཁས་ལེན་གྱི་མ་རེད་བ། 2021། ད་2022་སླེབས་ར། སྤྱི་ཟླ་3་པ། 2022་སྤྱི་ཟླ་3་པ། ཚེས་པ་འདི་འདྲ་ཅིག་ལ་ཨ་ནི་བོད་གཞུང་སྤེན་པ་ཚེ་རིང་ད་སྲིད་སྐྱོང་འཁེལ་བའི་སྐབས་སུ་ཨ་ནི་པེ་ཤག་འགྲོ་སོང་བཏང་ཡ་མ་རག་པ་ཅིག་ད་སྒོ་བརྒྱབ་རེད་ཟེར་འདུག་སེ་ལབ་ཀྱི་ར། ལབ་དུས་ག་ལ་འདུག་སེ་ལབ་ཀྱི་ར། ལོ་རྒྱུས་ནང་ལ་དེ་འདྲ་ཡིན་ནི་གྱོང་ཆེ་ཤོས་ཁ་ཐུག་གྱོང་དཀའ་ངལ་དེ་སུ་ལ་ཡོད་རེད་ལབ་ན་དེ་སྤེན་པ་ཚེ་རིང་ལ་ཡོད་ནི། སྤེན་པ་ཚེ་རིང་གིས་ཁྱོན་ནས་ཁོ་རང་འདི་ང་ཚོ་ལ་ནི་ད་ཀོ་ཨོ་པ་རེ་ཊིབ་ལབ་ར་མཉམ་འབྲེལ་བྱེད་ཀྱི་མི་འདུག་བ། སྤེན་པ་ཚེ་རིང་ཁྱོན་ནས་བྱེད་ཀྱི་མི་འདུག་བ། སྤེན་པ་ཚེ་རིང་གིས་དཔེར་ན། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་སྐུ་པར་མཐོང་གྲོལ་རིན་པོ་ཆེ་ནང་དམ་བཅའ་ལེན་མཁན་དང་ཟླ་བ་ཚེ་རིང་དམ་བཅའ་ལེན་མཁན་གཉིས་ཚུར་འགྲིག་ཐབས་འདྲ་བོ་བྱས་བྱས་ཁྱོན་ནས་བྱེད་ཀྱི་མི་འདུག་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་ག་ལ་ད་དུང་ག་ལ་ཡོད་ལབ་ན་ཁྲིམས་དང་མ་མཐུན་པའི་རྩ་བ་ཉིད་ནས་ཁོ་གིས་རྒྱབ་སྐྱོར་བྱེད་ཀྱི་མེད། མཐུན་རྐྱེན་སྦྱར་གྱི་མེད་ཟེར་ལབ་ཀྱི་འདུག་ཁྲིམས་དང་མཐུན་པ་ཡིན་ན་མཐུན་རྐྱེན་སྦྱར་གྱི། དོན་དག་ཁོས་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་གི་དམ་བཅའ་དེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ནས་ལེན་པ་ཡིན་ན་དེ་ཁྲིམས་དང་མཐུན་པ་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་དོན་ཚན་49་ནང་ལོགས་ལ་ཡང་། བར་བརྒལ་ཚོགས་གཙོའི་རྩ་ནས་བཅའ་ཁྲིམས་ཀྱི་ཚིག་རིས་བཞིན་དུ་དམ་བཅའ་ལེན་ལབ་ཞུ་བ་དང་། དེ་ཚང་གི་མི་འདུག་སོང་ཙང་ཁོ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཀྱི་འདུག་དེ་མ་བྱས་པ་ཡིན་ན་ཨ་ནི་ཚར་བ། དེ་མ་བྱས་པ་ཡིན་ན་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱི་རྩ་བ་ཉིད་ནས་ཁྲིམས་ཞིབ་པ་རྫུན་མ་གསུམ་གྱི་ས་ནས་དམ་བཅའ་རྩ་བ་ཉིད་ལེན་གྱི་མ་རེད། འདི་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད་ད། ང་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་འབྲེལ་བ་དེ་འདྲ་ད་གང་མེད་ན། ཁོ་རང་ཚོ་ཡིས་ད་བར་གཏམ་བཤད་གནང་རྒྱུ་དང་དམིགས་བསལ་ཡིས་ཁོ་རང་ཚོ་སྐུ་ངོ་གསེར་རྟ་ཚོ་ནས་ཁོ་རང་ཚོ་གཏམ་བཤད་གནང་བ་དེ་ཚོ་རྣམ་པ་ཚོ་གཟིགས་དང་། ཁོ་རང་ཚོ་དཔེ་མི་སྲིད་པའི་ལངས་ཕྱོགས་བརྟན་པོ་རེད་དེ་ཁོ་རང་ཚོ་ར། དེ་གས་ཡིན་དུས་ད། ཁོ་རང་ཚོ་གིས་ཟླ་བ་ཚེ་རིང་རྩ་ལ་ད་འགྲོ་གི་མ་རེད། ཨ་ནི་ཟླ་བ་ཚེ་རིང་རྩ་ལ་དམ་བཅའ་ལེན་མཁན་དེ་ཚོ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དམ་བཅའ་ལེན་གྱི་མ་རེད། ད་གང་ལྟར་བཞུགས་མོལ་ཚོགས་འདུ་ག་རེ་ཚོགས་ན་མ་ཚོགས་ན་དེ་ལེན་གྱི་མ་རེད། དེ་མ་ལེན་ན་ལམ་ཁ་པ་ར་ལམ་ཁ་ཅིག་རག་ཡ་ཁོ་ར་ཡོད་མ་རེད། གཅིག་དེ་རེད། ད་པ་ར་ལམ་ཁ་མ་རག་པ་ད་ཙམ་མ་ཟད་ད། ད་ལམ་ཁ་དེ་རག་ཡ་ལ་རྒྱ་ཆེ་མང་ཚོགས་ཀྱིས་ད་ཅིག་འབད་བརྩོན་བྱེད་དགོས་གོ་ར། དཔེར་ན་ངའི་བཟོ་འདྲ་བོ་ཁྱེད་རང་ཚོ་བཟོ་འདྲ་བོ་དེ་འདྲ་གིས་ད་ང་ཚོས་ག་རེ་བྱེད་དགོས་ལ། ང་ཚོས་ཚོ་ཐོན་ཡས་ཀྱི་ལམ་ཁ་ཐོག་ལ་འབད་བརྩོན་བྱེད་དགོས་ར། ད་དེ་བྱེད་ཀྱི་ཡོད་རེད་མ། ད་ང་ཚོ་མང་ཚོགས་ནང་ལ་མང་ཚོགས་གཉིས་རེད། གཅིག་དེ་ག་རེ་ཟེར་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར། ད་དར་ནག་ཚོགས་པ་ཚོ་རིགས་གཅིག་ཆགས་བསྡད་ཡོད་རེད། སོ་ཇོ་དེ་ལ་དཔེར་ན་ང་བཟོ་འདྲ་བོ་ཉམས་པ་སླར་གསོ་གི་ཚོགས་པ་དེ་འདྲས། ད་ང་ཉམས་པ་སླར་གསོ་གི་ཚོགས་མི་གཅིག་རེད། ད་ང་མཐོ་བོ་དེ་འདྲས་ཁྱད་མ་རེད། ད་ང་ཚོ་བཟོ་འདྲ་བོ་རིགས་གཅིག་ཡོད། ཕར་ཕྱོགས་དེ་ལ་དར་ནག་ཚོགས་པ། ད་ང་ཚོའི་གི་སྙན་ཞུ་གཅིག་རྒྱབ་དགོས་རེད། ཉམས་པ་སླར་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཚོའི་སྙན་ཞུ་གཅིག་རྒྱབ་དགོས་རེད། ད་སྙན་ཞུ་སྤྱི་ཚོགས་ནང་སྙན་ཞུ་གཉིས་འདུག་སེ་འགྲོ་གི་ཡོད་རེད། སྙན་ཞུ་གཉིས་འདུག་སེ་འགྲོ་དུས་ལ་སྙན་ཞུ་གཉིས་ལ་བརྟེན་པའི་མང་ཚོགས་ཀྱི་དུམ་བུ་གཉིས་འདུག་སེ་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོའི་མང་ཚོགས་དུམ་བུ་གཉིས་འགྲོ་ཡས་དེ་ཞེ་པོ་ཞེ་པོ་ཞེད་སྣང་ཚ་བོ་དེ་འདྲ་ཁྱད་མ། ང་ཚོ་ཚང་མ་ཆབ་སྲིད་ཀྱི་ད་བསམ་བློ་དང་ད་མ་འདྲ་བ་ཅིག་གི་འདུག་སེ་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ལུང་པའི་དབྱེ་བ་ཕྱེ་ནས་འགྲོ་གི་ཡོད་མ་རེད། ཉམས་པ་སླར་གསོ་ཚང་མ་ཁམས་པ་དང་ཕ་གི་ཚང་མ་དབུས་གཙང་དེ་འདྲའི་ཁྱད་མ་རེད། ང་ཡི་དབུས་གཙང་རེད། ཡང་ཕ་གི་ཚང་མ་ག་རེ་ཨ་མདོ་དང་དེ་དབུས་གཙང་རེད་དེ་འདྲ་ཡང་མ་རེད། ཕ་གི་ནང་ལ་ཡང་གཅིག་གི་མདོ་སྨད་དེ་འདྲའི་ཐོག་ས་ཨ་མདོ་ཡོད་རེད། དབུས་གཙང་ཡོད་རེད། ཕ་གི་ནང་ལ་ཁམས་པ་དེ་འདྲའི་གཅིག་གཉིས་ཤིག་ཡོད་རེད། སྤེན་པ་ཚེ་རིང་ཕྱོགས་གཅིག་གི་ང་ཧ་གོ་གི་ཡོད། ད་ང་ཚོའི་འདི་ནང་ལ་ཡང་མདོ་སྨད་ཡོད་རེད། ཁམས་པ་ཡོད་རེད། ག་རེ་དབུས་གཙང་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་དུམ་བུ་གཉིས་ཆགས་ཡས་དེ་བསམ་བློ་བཏང་སྟངས་མ་འདྲ་བ་དང་བསམ་ཚུལ་འཛིན་སྟངས་མ་འདྲ་བ་གི་དུམ་བུ་གཉིས་ཆགས་རེད་མ་གཏོགས་ས་ཆ་བགོ་བཤའ་རྒྱག་སྟངས་མ་འདྲ་བ་དེ་འདྲའི་སྐད་ཆ་གང་ཡང་མ་རེད། དེ་འདྲ་ཡིན་དུས་འདི་དེ་ཙམ་ཞེད་སྣང་ཚ་བོ་མ་རེད། ཕྱོགས་གཅིག་ནས་བསམ་བཏང་ན་ཆབ་སྲིད་ཀྱི་ནང་ལོགས་ལ་ཡང་བསམ་ཚུལ་མི་མཐུན་པ་གཉིས་དང་དགོས་པའི་བཟོ་འདྲ་ཅིག་རེད། དྲང་པོ་ཞུ་ན། ཡིན་ན་བསམ་བློ་མི་མཐུན་པ་གཉིས་ཆགས་པ་དེ་ཡང་རྒྱལ་ཁབ་ཀྱི་སྒང་ལ་སླེབས་དུས་ག་ལ་ཡང་དམིགས་ཡུལ་གཅིག་གཅིག་ག་ལ་བབས་ཐུབ་དགོས་པ་རེད། ད་གང་ལྟར་རྒྱལ་ཁབ་ཀྱི་གནད་དོན་སྒང་ལ་ཐུག་དུས་ག་ལ་དམིགས་ཡུལ་གཅིག་ལ་བབས་ཐུབ་ན་ནང་ཁུལ་ང་ཚོ་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་པ་གཉིས་ཡོད་པ་ན་དེ་གནད་འགག་ཞེད་སྣང་ཚ་བོ་དེ་འདྲ་གང་ཡང་མ་རེད། དཔེར་ན་ང་འདྲ་བོ་ཞིག་ན་ངེད་ཀྱིས་ད་ལྟ་ང་སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་ངས་བྱེད་ཀྱི་ཡོད་མ་རེད། འདི་བདེན་པ་རེད། ངས་ཡོངས་གྲགས་ཀྱང་བཤད་ཀྱི་ཡོད། ང་ངོ་ཚ་དགོས་གང་ཡང་མེད། ཡིན་པ་ཡིན་ནའི་ང་ཕྱི་རྒྱལ་མགོ་སེར་ཅིག་རྩ་ལ་ཐུག་པ་ཡིན་ན་ངས་ག་རེ་ལབ་ཀྱི་རེད། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་is a Tibetan president རེད། ངས་བོད་པའི་སྲིད་འཛིན་རེད་ལབ་ཀྱི་རེད་མ་གཏོགས། དེ་དུས་ཡང་ངས་he is སྤེན་པ་ཚེ་རིང་ངས་འདི་ལབ་ཀྱི་མ་རེད། ད་ཡིན་འདི་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ད་ག་ནང་བཞིན་ང་ལ་རྒྱ་གར་གྲོགས་པོ་ཞིག་ང་ཐུག་པ་ཡིན་ན་ངས་རྒྱ་གར་གྲོགས་པོ་དེ་ལ་ངས་སྤེན་པ་ཚེ་རིང་ངོ་སྤྲོད་བྱས་པ་ཡིན་ན། ངས་འདི་ཊི་བེ་ཊན་གྱི་པི་རེ་སི་ཌེན་ཊི་བོད་པའི་སྲིད་སྐྱོང་རེད་ལབ་ཀྱི་རེད་མ་གཏོགས་དེ་དུས་ཡང་ངས་སྤེན་པ་ཚེ་རིང་ངས་ལབ་ཀྱི་མ་རེད། ག་ཟེར་ན་ང་རྒྱ་གར་མི་གཅིག་རྩ་ལ་ང་ཐུག་དུས་ག་ལ་ངའི་བསམ་བློ་ཚོ་གཙོ་བོ་ག་རེ་ཟིན་དགོས་ལབ་ན་ངས་བོད་པའི་གི་མི་རིགས་ཀྱི་ལ་རྒྱ་དེ་ང་འཁྱེར་དགོས་ཀྱི་ཡོད་རེད། དེ་འཁྱེར་དགོས་དུས་དེ་དུས་ཡང་ངས་སྤེན་པ་ཚེ་རིང་སྡུག་ཅག་ལབ་པ་ན་དེ་རྒྱ་གར་གྱི་སེམས་པ་ལ་ག་རེ་སླེབས་ཀྱི་རེད། བོད་པ་བོད་པ་འཆམ་པོ་མི་འདུག་བསམ་པའི་བསམ་བློ་དེ་སླེབས་ཀྱི་རེད། གཅིག་འདི་སླེབས་ཀྱི་དེ་ཡིན་དུས་དེ་ཡང་ངས་ཀྱི་སྲུང་སྐྱོབ་བྱེད་ཀྱི་རེད་ངས། ད་ལྟ་ང་ཚོ་བོད་པ་ནང་ཁུལ་བཤད་ཀྱི་ཡོད་དུས་འདི་ཡང་ང་རང་གི་བསམ་ཚུལ་གཅིག་གང་འགྲོ་དེ་འདྲ་ཡིན་དུས། དོན་དག་རྡོག་རྡོག་ག་རེ་བཤད་དགོས་ན་ཆབ་སྲིད་ཀྱི་ནང་ལ་བསམ་ཚུལ་མི་མཐུན་པ་གཉིས་ཡོད་པ་སྡུག་ཅག་མ་རེད། འདི་ཡག་པོ་ཡོད་རེད། ཡིན་ན་འདི་ཡག་པོ་ག་དུས་ཆགས་ཀྱི་ལབ་ན། རྒྱལ་ཁབ་ཀྱི་གནད་དོན་དང་ཐུག་དུས། རྒྱལ་ཁབ་ཀྱི་བདེ་འཇགས་དང་ཐུག་དུས། རྒྱལ་ཁབ་ཀྱི་དགྲ་དང་ཐུག་དུས་ཨ་ནི་ང་ཚོ་གཅིག་གཅིག་ལ་སྒྲིལ་ཐུབ་པ་ཡིན་ན་དེ་དུས་ཨ་ནི་གཞི་ནས་ང་ཚོ་ནང་ཁུལ་གྱི་ད་བསམ་ཚུལ་མི་མཐུན་པ་གཉིས་ཡོད་ན་རེད། ལྟ་བ་མི་མཐུན་པ་གཉིས་ཡོད་ན་རེད། ལངས་ཕྱོགས་མ་མཐུན་པ་གཉིས་ག་རེ་ཡོད་པ་འདི་ཨ་ནི་ཕན་པའི་རྒྱུ་ལ་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པ་ཅིག་རྒྱལ་ཁབ་ཀྱི་གནད་དོན་ལ་ཐུག་པ་ཡིན་ན་ད་དུང་ཁ་བཏང་དེ་ཞིག་ཡོད་རེད་བ། རྒྱལ་ཁབ་ཀྱི་དཔེར་ན་ཆེད་དུ་གཉེར་ནས་འཛམ་བུ་གླིང་ལ་ཅིག་གི་ང་རང་ཚོ་བོད་པའི་མི་ཁ་བཏང་དེ་དེ་འདྲ་བྱས་ན་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ད་ངས་རྣམ་པ་ཚོ་ལ་ག་རེ་བཤད་འདོད་བྱུང་། ད་དེ་ནས་ངས་ད་ད་ལྟ་དུམ་བུ་གཉིས་འགྲོ་དུས་ག་ལ་ད་རྣམ་པ་ཚོ་འདི་ནང་ལ་ང་རང་ཚོ་སྙན་ཞུ་མི་འདྲ་བ་གཉིས་འགྲོ་གི་ཡོད་རེད། འདི་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དར་ནག་ཚོགས་པའི་གི་ང་ན་སྙན་ཞུ་ཅིག་རྒྱབ་དགོས་རེད། ད་རྣམ་པ་ཚོ་དར་ནག་ཚོགས་པའི་སྙན་ཞུ་དེ་ལ་ཅིག་གཟིགས་དང་། ཉམས་པ་སླར་གསོ་ཡི་སྙན་ཞུ་ནང་གཅིག་ཟེར། སྙན་ཞུ་དང་པོ་བྲིས་སྟངས་ཅིག་ལྟ་ད་རོགས། ཨ་ནི་ང་ཚོ་ཧ་གོ་གི་རེད། སུས་ཀྱིས་མཐུན་སྒྲིལ་གྱི་ཕྱོགས་ལ་དགོངས་པ་བཞེས་ཀྱི་འདུག་སུས་ཀྱིས་མཐུན་སྒྲིལ་ལ་དགོངས་པ་བཞེས་ཀྱི་མི་འདུག་ཡི་གེ་བྲིས་དུས་ང་ཚོ་ཡོད་ར་དགག་ཕྱོགས་སྒྲུབ་ཕྱོགས་ཟེར་ཞོར་གཅིག་གིས་ཡག་ག་ཐོག་ནས་བྲིས་ཀྱི་རེད། གཅིག་གིས་ང་ཚོ་སྐད་བཤད་དུས་ཁོ་ཡག་པོ་ཡོད་རེད་དང་སློབ་སྦྱོང་ཡག་པོ་ཡོད་རེད། སྤྱོད་པ་ཡག་པོ་ཡོད་རེད། གཅིག་གཅིག་ཡག་པོ་ཡོད་རེད་གཅིག་བཤད་ཀྱི་རེད། གཅིག་གིས་ག་རེ་བཤད་ཀྱི་རེད། སློབ་སྦྱོང་ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད། གསུམ་ཡོད་སྡུག་ག་ཕྱོགས་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡི་གེ་བྲིས་དུས་ག་ལ་དར་ནག་ཚོགས་པའི་ཡི་གེ་བྲིས་སྟངས་དང་ང་ཚོ་ཉམས་པ་སླར་གསོའི་ཡི་གེ་བྲིས་སྟངས་རྣམ་པ་ཚོ་ཁྱད་པར་དུ་གཟིགས་དང་རོགས། ད་དར་ནག་ཚོགས་པའི་ཡི་གེ་ད་ལྟ་སྙན་ཞུ་ཅིག་རྒྱབ་དགོས་རེད། ཁོང་ཚོས་ཀྱི་མགོ་དེ་ལ་ཚོགས་དྲུང་ལས་ཁུངས་ནས་དམ་འབུལ་མཛད་རིམ་བཤམས་དགོས་ཟེར་ཁ་སང་ད་ཅིག་སྙན་ཞུ་ཅིག་འགྲོ་དེ་ངས་སྙན་ཞུ་དེ་ངོ་སྙན་ཞུ་དེ་ལྟ་ཉིན། ད་སྙན་ཞུ་དེ་ག་རེ་བྲིས་ན་སུ་འདོད་ན་སྙན་ཞུ་ནང་ལོགས་ལ་རྒྱ་གར་མི་དང་དབྱིན་ཇི་མི་དང་འདྲ་མི་འདྲ་དེ་འདྲ་འདུག་ཨ། དེ་ཚོ་ད་ག་པར་ཆ་བཞག་གི་ཡོད་མེད་ངས་ཤེས་ཀྱི་མེད་རོ། ད་སྙན་ཞུ་ནང་ཁོང་ཚོ་ག་འདྲ་བྲིས་བཞག་རེད་རྣམ་པ་ཚོ། ངས་ཅིག་རྣམ་པ་ཚོ་ལ་ཀློག་ནས་ཁོང་ཚོ་ག་ལབ་པ་རེད། བཀུར་འོས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་སྐུ་ཞབས་ཚེ་དབང་དངོས་གྲུབ་ལགས་ཀྱི་དྲུང་དུ་ཞུ་གསོལ། ད་ཚེ་དབང་དངོས་གྲུབ་ཚོགས་དྲུང་ལས་ཁུངས་སྐུ་ངོ་འདི་ར་ཚོགས་དྲུང་ལས་ཁུངས་མཚན། ཚུལ་ཁྲིམས་བློ་གྲོས་ད་འདི་གི་དྲུང་ཆེ་དེ་གི་མིང་ར། ད་ག་ལབ་དང་བཅའ་ཁྲིམས་ཀྱི་ད་ངས་ཚིག་ཚང་མ་ཀློག་མ་དོན་དག་རྡོག་རྡོག་མ་ཤེས་ཀྱི། བཅའ་ཁྲིམས་ཀྱི་ནང་ལོགས་ལ་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཟེར་ན་ཨ་ནི་དམ་བཅའ་ལེན་གྱི་རྩ་བ་ཉིད་ནས་འདི་འདྲ་ཡོད་མ་རེད་ཅེས་ར། དེར་བརྟེན། གདམ་ག་ཁ་བཞེས་མཁན་བདམས་ཐོན་སྤྱི་འཐུས་གྲངས་22སྤྱི་འཐུས་ཆགས་ཐུབ་ཡོད་མ་རེད་ཟེར་ར། དོན་དག་ག་ལབ་དགོས་ཟེར་ན་ད་སྐུ་པར་མཐོང་གྲོལ་རིན་པོ་ཆེ་ཟེར་ན་དམ་བཅའ་ལེན་མཁན་ཚོ་སྤྱི་འཐུས་ཆགས་ཡོད་མ་རེད། སྤྱི་འཐུས་ཆགས་ཡོད་ན་མེད་དེ་ཁོང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། ཚུལ་ཁྲིམས་བློ་གྲོས་ཐག་ཆོད། ཁོང་ཚོ་སུས་ཐག་གཅོད་ཡིན་ཤག་རེད་དེ། དང་པོ་ཉིད་ལ་སྤྱི་འཐུས་ཆགས་མ་ཆགས་ཁོང་ཚོ་མ་རེད་བ། ད་ལྟོ་ཆགས་ཡིན། ང་ཚོ་འོས་ཤོག་བླུགས་ད་རེད། སྤྱི་འཐུས་ཆགས་མ་ཆགས་ཁོ་རང་ཚོ་གང་ལྟ་གི་རེད་བ་ནི། དང་པོ་འདི་རེད། དྲི་བ་ཡི་གེ་བྲིས་སྟངས་ཅིག་ལྟ། དང་པོ་ཁོ་རང་ལས་ནུས་ཀྱི་ཡི་གེ་བྲིས་པར་གཟིགས་ཡ་ཁྱེད་རང་ཚོ། སྤྱི་འཐུས་ཆགས་ཐུབ་མེད་པས། སྤྱི་ཟླ་དྲུག་པའི་ཚེས་18ཉིན་དབུས་འོས་བསྡུ་འགན་འཛིན་ནས་བཅའ་ཁྲིམས་དོན་ཚན་47གཞིར་བཟུང་དམ་འབུལ་དགོས་པ་དང་། དམ་འབུལ་དགོས་པ་དང་། སྤྱི་འཐུས་ཉུང་མཐའི་གྲངས་ཚད་ལོན་ཚེ་ཚོགས་གཙོས་འོས་བསྡུ་བྱ་རྒྱུའི་གྲ་སྒྲིག་ཡོད་པ་དང་། ད་འོས་བསྡུ་ལས་ཁུངས་ཀྱི་ཉི་མ་སྤྱི་འཐུས་ཚོགས་དྲུང་ལ་ཁ་ས་དེ་ཚོགས་དྲུང་ལས་ཁུངས་ལ་བཀའ་ཅིག་ཕེབས་ཡོད་ར། ད་ཨ་ནི་དེ་གྲངས་ཀ་ཏག་ཏག་ལོག་པ་ཡིན་ན་ཨ་ནི་ཚོགས་གཙོ་གཞོན་གྱིས་འོས་བསྡུ་བྱེད་ཀྱི་ཡིན་ཟེར་བྱས། ད་འདི་མར་དྲངས་བྱས། ད་དོན་དག་ཁོང་ཚོ་ག་རེ་ལབ་ལབ་ན། དོན་ཚན་47པའི་དམ་འབུལ་དེ་མར་དྲངས་བྱས་ཨ་ནི། ཨ་ནི་དོན་ཚན་47པའི་ནང་ལོགས་ལ་ད་ཅིག་བར་བརྒལ་ཚོགས་གཙོ་རྩ་ནས་བཅའ་ཁྲིམས་ཀྱི་ཚིག་གཞི་ནང་བཞིན་དམ་བཅའ་བྱེད་དགོས་ཟེར་ཚིག་སྦྱོར་ད་འོ་འདི་མར་དྲངས་བྱས། ཨ་ནི་ད་འདི་ཕྱིན་ད་གང་ལྟར་བོད་མི་སྒྲིག་འཛུགས་སྤྱི་འཐུས་ཚོགས་མ་ཐུབ་པ་ཡིན་ན་ཨ་ནི་འབོ་བླུག་ཉེན་ཡོད་རེད། ད་མ་གཞི་མ་འོངས་པ་དམངས་གཙོ་ཚད་ལྡན་ལ་གོམ་པ་མདུན་སྤོ་མི་ཐུབ་པ་དང་། ཨ་ནི་དམངས་གཙོ་ཚད་ལྡན་སྒང་ལ་འགྲོ་ཐུབ་ཀྱི་མ་རེད་ལབ་ཀྱི་འདུག་ད་ཐ་ན་ཚོགས་པ་ལ་དེ་འདྲ་བཤད་ཐོབ་ཐང་ཡོད་རེད། དང་པོ་འདི་ལ་ད་དེ་འདྲ་ཐོབ་ཐང་ཡོད་ན། སུད་སི་གི་གཏམ་ཚེ། ཁོ་རང་སྤྱི་ཚོགས་དྲ་རྒྱ་ནས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་པ་ཁོ་སུད་སི་གཞུང་ལ་ཡང་གཏུགས་བཞག་འདུག་དམངས་གཙོ་ཚད་ལྡན་ལམ་ཁ་དེ་མ་རེད། དམངས་གཙོ་ཚད་ལྡན་ནང་ལ་སྐྱོན་བརྗོད་བྱེད་སའི་ས་ཆ་སྤྲད་དགོས་ཀྱི་ཡོད་རེད། དམངས་གཙོ་ཚད་ལྡན་ནང་ལོགས་ལ་ཐེར་འདོན་བྱེད་སའི་ས་ཆ་དགོས་ཀྱི་ཡོད་རེད། བསམ་ཚུལ་བཤད་སའི་ས་ཆ་དགོས་ཀྱི་ཡོད་རེད། གལ་སྲིད་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཚོ་དེ་འདྲའི་དམངས་གཙོ་ཚད་ལྡན་ལ་དགའ་བོ་ཡོད་ན། གཏམ་ཚེ་སུད་སི་གཞུང་ལ་ག་ཅིག་ནས་རྩིས་སྤྲོད་དགོས་རེད། ང་དང་ང་འདྲ་བ་དེ་འདྲ་གི་རྒྱུ་མཚན་དཔང་རྟགས་དང་བཅས་པའི་ཐོག་ནས་ངས་སྐྱོན་བརྗོད་བྱེད་དུས་ལ་ག་ཅིག་ནས་ང་ཚོ་བཀག་དགོས་རེད། ང་ཚོ་ལ་སྡིགས་ར་བསྐུལ་དགོས་རེད་ར། དར་ནག་ཚོགས་པ་དེ་འདྲའི་དམངས་གཙོ་ཚད་ལྡན་དགའ་བོ་ཡོད་ན། སོ་སོ་དེ་གས་དེ་ཁོང་ཚོ་ལ་བཤད་ཐོབ་ཐང་ཁོ་ལྷག་གི་ཡོད་མ་རེད། ད་ག་ནས་བཙན་བྱོལ་གཞུང་སྒོ་རྒྱག་དགོས་པའི་གནས་སྟངས་ཆགས་མེད་བསམ་མེད། དེར་བརྟེན་སྐུ་ཉིད་ནས་རང་ལ་འཁྲི་བའི་ལས་འགན་དེ་དཀོན་མཆོག་དཔང་བཙུགས་ཀྱིས་སྤྱི་དོན་བསམ་ནས་འཇིགས་ཞུམ་ཆགས་སྡང་མེད་པར་ཁྲིམས་སྒྲིག་གཞིར་བཟུང་བསྐྱོད་དགོས་པ་ཤིན་ཏུ་ནས་གལ་ཆེ། ད་དེ་ཁོང་ཚོས་ཀྱི་དེ་རེད། སྙན་ཞུ་ཐུང་ཐུང་ཞིག་མ་ཞིག་མི་འདུག་ཨིན་ཇི། ད་དོན་དག་ག་ལ་ཞིག་ལབ་ན། སྤྱི་འཐུས་22དེ་བར་བརྒལ་ཚོགས་གཙོ་ཚོ་ལ་དམ་འབུལ་བྱས་མེད་པ་སོང་ཙང་ཨ་ནི་སྤྱི་འཐུས་ཆགས་ཡོད་མ་རེད་གཅིག་བྱས། ད་དང་པོ་དེ་ཁོང་ཚོ་ལ་འདི་བྱེད་ཐོབ་ཐང་དེ་ཡོད་མ་རེད་གཅིག་བྱས། གཉིས་པ་ནི་ག་ལ་ལབ་ན། ཨ་ནི། འདི་བྱེད་མ་ཐུབ་པ་ཡིན་ན་བོད་གཞུང་འབོ་བླུག་གི་རེད། ཨ་ནི་དམངས་གཙོ་ཚད་ལྡན་ཆགས་ཀྱི་མ་རེད། དམངས་གཙོ་ཚད་ལྡན་ལ་སྐད་བཤད་ཐོབ་ཐང་དེ་ཡོད་ཁོ་ར་ཡོད་མ་རེད། མང་ཚོགས་ཀྱི་ཁ་བཀག་མཁན། མང་ཚོགས་དྲི་བ་བཏང་མ་བཅུག་མཁན། མང་ཚོགས་ལ་སྡིགས་ར་བསྐུལ་མཁན་མི་གཅིག་ལ་དམངས་གཙོ་ཚད་ལྡན་བཤད་པའི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། འདི་ཧ་གོ་དགོས་རེད། ད་ཁོང་ཚོས་ཡི་གེ་བྲིས་སྟངས་གཅིག་གཟིགས་དང་རྣམ་པ་ཚོ་སྒྲུབ་ཕྱོགས་ནས་ཤེས་ཀྱི་དེ། ཚང་མ་དགག་ཕྱོགས་ནས་མར་བཤད་ཡོང་གི་འདུག་ད་འདི་གཅིག་འདི་རེད། འདི་དར་ནག་ཚོགས་པ་གི་ཡི་གེ་བྲིས་སྟངས་རེད། ད་ཚུར་ཕྱོགས་དེ་ལ་ཉམས་པ་སླར་གསོའི་ཡི་གེ་བྲིས་སྟངས་ཚོ་རྣམ་པ་ཚོ་དེ་ཡང་ཉིད་ཅིག་རྣམ་པ་ཚོ་རྡོག་རྡོག་ཅིག་ཞུ། ཉམས་པ་སླར་གསོའི་གི་ག་རེ་ལབ་པ་ཟེར་ན། བཀུར་འོས་བོད་མི་མང་གི་བདམས་ཐོན་སྤྱི་འཐུས་45ལ་ད་45ལ་ཕར་འདི་ཡི་གེ་དེ་45ལ་ཡོད་རེད་བ། ད་གང་ལྟར་ཁོང་ཚོ་གི་གཙོ་བོ་འདི་ན་གཙོ་བོ་ག་རེ་ལབ་ན་ད་བར་དུ་སྤྱི་ཚོགས་དེ་སྐུ་དྲག་དང་ད་ཅིག་དེ་འདྲའི་འདྲ་མི་འདྲ་ཡོད་ཟིན་བྱས་སྤྱི་ཚོགས་མང་པོ་ཅིག་དམངས་གཙོ་སྤྱི་ཚོགས་མང་པོ་ཅིག་འབོ་བླུག་གི་དེ་སྐུ་དྲག་དང་མི་ཆེན་དབང་ཆེན་དང་དེ་འདྲ་གི་ཟིན་ནས་འབོ་བླུག་གི་ཡོད་རེད་ཟེར་བ། ཨ་ནི་ད་ལྟ་སྤྱི་འཐུས་འདི་གས་དེ་ཨ་ནི་ཟླ་བ་ཚེ་རིང་ཚོ་ལ་དམ་བཅའ་ལེན་པ་ཡིན་ན་ཨ་ནི་ཟླ་བ་ཚེ་རིང་གི་ཁྲིམས་ཞིབ་པ་ཚོ་མ་དམ་བཅའ་ལེན་པ་ན་དེ་དམངས་གཙོ་འབོ་བླུག་འགྲོ་གི་རེད། ག་རེ་ཟེར་ན། དམངས་གཙོ་དམངས་གཙོ་ཟེར་ན་གཙོ་བོ་ཁྲིམས་ཀྱི་དབང་སྒྱུར། ཁྲིམས་ཀྱི་དབང་སྒྱུར་ཟེར་ན་ཁྲིམས་ལ་ག་རེ་ཡོད་པ་དེ་འགྲོ་དགོས་རེད་མ་གཏོགས་ཁྲིམས་ལ་མ་ཉན་ནས་འགྲོ་བ་ཡིན་ན་དེ་དམངས་གཙོ་ཆགས་ཀྱི་མེད་སོང་དེ་འདྲ་ཆགས་འགྲོ་གི་རེད། དེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཆགས་པ་ཡིན་ན་ནི་ང་ཚོ་ཅིག་དམངས་གཙོ་མ་ཡིན་པ་མི་གཅིག་དབང་འཛིན་ཆགས་འགྲོ་གི། དེ་འདྲ་ཆགས་པ་ཡིན་ན་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད། སོང་ཙང་ཡག་ཤོས་དེ་ག་རེ་ཟེར་ན་ཨ་ནི་ཁོ་ཡང་མིན་ན་ཅིག་དེ་ཁྲིམས་ཞིབ་པ་གསུམ་དེ་བཟང་སྤྱོད་དེ་ནས་དགོངས་པ་ཞུ་དགོས་རེད། ཡང་མིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྩ་ནས་ཡ་བར་བརྒལ་ཚོགས་གཙོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྩ་ནས་དམ་བཅའ་ལེན། ཨ་ནི་དེ་ནས་བར་བརྒལ་ཚོགས་གཙོ་རྩ་ནས་སྤྱི་འཐུས་ཀྱི་དམ་བཅའ་ལེན་མཁན་འདུག་ཟེར་ནས་ཡི་གེ་བྲིས་འདུག་བར་བརྒལ་ཚོགས་གཙོས་ངེས་པར་དུ་སྐུ་མདུན་གྱི་སྐུ་པར་དང་བཅའ་ཁྲིམས་ཀྱི་མདུན་ནས་དམ་འབུལ་ཞུ་དགོས་ཤིང་། དེ་ལྟར་ཞུས་པ་ཡིན་ན་དཀའ་ངལ་དེ་སེལ་ཐབས་ཀྱི་ལམ་ཁ་ཡག་ཤོས་ཤིག་ཏུ་འགྱུར་བས། བར་བརྒལ་ཚོགས་གཙོས་སྤྱི་དོན་དང་མ་འོངས་པར་བཅའ་ཁྲིམས་ཀྱི་དཀའ་ངལ་དེ་རིགས་མི་འབྱུང་གི་མིག་དཔེ་ཡག་པོ་ཆེད་དུ་ད། སོང་ཙང་ད་ཡི་གེ་གཉིས་དེ་རྣམ་པ་ཚོ་གཟིགས་སོང་། དར་ནག་ཚོགས་པས་ག་རེ་ལབ་ཡོད་རེད། སྤྱི་འཐུས་22སྤྱི་འཐུས་ཆགས་ཡོད་མ་རེད། སྤྱི་འཐུས་ཆགས་མེད་པ་སོང་ཙང་ཨ་ནི་ད་དངོས་གནས་བྱས་ན་སྤྱི་འཐུས་22སྤྱི་འཐུས་ཆགས་མེད་ན་ཨ་ནི་ཁོང་ཚོ་ཚོགས་འདུ་ག་འདྲ་ཚོགས་ཐུབ་ཀྱི་མེད་ནི། ཚོགས་ཐུབ་ས་ག་རེ་མི་འདུག་ཨ། སོང་ཙང་ཡི་གེ་བྲིས་སྟངས་ཁོ་རང་དང་ཡི་གེ་བྲིས་སྟངས་ནང་ལ་རྣམ་པ་ཚོ་གཟིགས་དང་། ཡི་གེ་བྲིས་སྟངས་ཁོ་རང་ནང་ལ་མཐུན་སྒྲིལ་ཡོང་ས་རེད། བཞུགས་མོལ་ཚོགས་འདུ་ཚོགས་དགོས་ན་དེ་ནས་ལག་པ་དེ་བརྐྱངས་ཕ་ནས་ལག་པ་དེ་བརྐྱངས་ནས་གཞི་ནས་མཐུན་སྒྲིལ་ཡོང་གི་རེད་མ་གཏོགས་ཕྱོགས་གཅིག་གིས་ཁྱོན་ནས་ཡ་མ་བྱས་ནས་ཡོང་མ་རེད་བ། ང་རང་ཚོ་དབུ་མའི་ལམ་འགྲོ་གི་ཡོད་རེད། ད་དབུ་མའི་བོད་གཞུང་བོད་མིའི་སྒྲིག་འཛུགས་དབུ་མའི་ལམ་འགྲོ་དུས་ག་ལ་ད་ག་རང་རེད་བ། ང་རང་ཚོ་ལོ་རྒྱུས་ལྡན་པའི་རང་བཙན་ཟེར་དེ་རྩོད་ཀྱི་མེད། ཡང་རྒྱ་མི་ཁྱེད་རང་ཚོ་གི་ཅིག་མཁྲེགས་འཛིན་གྱི་ད་ལྟ་བོད་སྡུག་པོ་བཏང་ཡས་དེ་མཚམས་བཞག་ཟེར་ལབ་ཀྱི་ཡོད་རེད། ང་ཚོའི་ངོས་ནས་རང་བཙན་རྩོད་ཡས་དེ་ཕར་བཞག་གི་ཡིན། ད་རང་བཙན་བློས་བཏང་མེད་གསུང་གི་ཡོད་བཞག་གི་ཡིན། ཁྱེད་རང་ཚོའི་ངོས་ནས་ནི་མཁྲེགས་པོ་བྱས་ཏེ་བཞག་རོགས་བྱེད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་དགྲ་བོ་གུང་ཁྲན་མཉམ་དུ་སྐད་ཆ་བཤད་དུས་ག་ལ་ཕྱོགས་གཉིས་ཀའི་ཐོག་ནས་བློས་བཏང་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་ནང་ཁུལ་སྤྱི་འཐུས་ལ་སྐད་ཆ་བཤད་དུས་ད་ཡི་གེ་བྲིས་སྟངས་ད་བློས་བཏང་བྱེད་ཀྱི་འདུག་ཡ་ནི་ད་བློས་བཏང་མ་བྱེད་པ་ན་ག་པར་ཡོང་གི་རེད་ནི། ཨ་ནི་ད་ལྟ་དར་ནག་ཚོགས་པའི་ཡི་གེ་ནང་ལ་ཐབས་ལམ་དེ་འདྲའི་གང་ཡང་བསྟན་མི་འདུག་ཨ། ཐབས་ལམ་དེ་འདྲ་ཞིག་ཡོད་རེད་ཟེར་མི་འདུག་ཨ། ད་དེ་འདྲ་ཞིག་དམིགས་ཡུལ་དེ་འདྲ་ཞིག་འཁྱེར་བསྡད་པ་ཡིན་ན་བོད་གཞུང་མགོ་ལུག་ཡས་རང་རེད་བ། ཨ་ནི་དྲང་པོ་བཤད་ན། བོད་གཞུང་མགོ་ལུག་པ་ཡིན་ན་འདི་དར་ནག་ཚོགས་པ་ལ་གྱོང་རག་གི་མ་གཏོགས་བོད་པ་བོད་མི་ས་ཡ་དྲུག་ལ་གྱོང་རག་གི་རེད་དེ། ངས་ལབ་སོང་། ད་དཔེར་ན་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་ལ་གནས་སྐབས་གྱོང་རག་གི་མ་རེད། ཚང་མ་སོ་སོ་ལྟོ་ཕོད་འགྲོ་བསྡད་ཀྱི་རེད། ཡིན་ན་ལས་ཀ་ཤོར་བའི་གྱོང་ཅིག་དང་ལས་ཀ་ཤོར་བའི་སྐྱོ་གདུང་དེ། དེ་ལས་སླ་པོ་མ་རེད། ད་ལས་ཀ་ཤོར་བའི་སྐྱོ་གདུང་ཟེར་ཞིག་དང་ལས་ཀ་ཤོར་བའི་སྐྱོ་གདུང་ཟེར་དུས་གཙོ་བོ་ག་རེ་ཟེར་ན་སོ་སོ་ཡོང་འབབ་ཤོར་བའི་སྐྱོ་གདུང་དེ་རང་། ཡོང་འབབ་ཤོར་བའི་སྐྱོ་གདུང་ཟེར་དུས་ཁོ་ཁྱིམ་ཚང་གི་འཚོ་བའི་ཡོང་འབབ་དེ་ཆད་འགྲོ་གི་ཡོད་རེད་ད། འཚོ་བའི་ཡོང་འབབ་ཆད་འགྲོ་གི་ལ་ཨ་ནི་མི་དེ་གནས་སྟངས་ག་པར་ཆགས་ཀྱི་རེད། དེ་ང་ཚོ་བསམ་དང་འཛམ་བུ་གླིང་ན་ད་ལྟ་འཇིགས་སྐུལ་རིང་ལུགས་པ་སྤུ་གུ་ལོ་ཆུང་ཆུང་མང་པོ་ཞིག་འཇིགས་སྐུལ་རིང་ལུགས་པ་ན་ཚུད་འགྲོ་བའི་རྒྱུ་མཚན་གཙོ་བོ་གཅིག་འཛམ་བུ་གླིང་ག་པར་དྲང་པོ་ཟེར་ན་སྐྱོ་བོའི་གནས་སྟངས་དེ་རེད། དབུལ་ཕོངས་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་ན་དཔེར་ན་བིན་ལ་ཏིན་གྱིས་སྔོན་མ་ཅིག་ཁ་ཆེ་དྲག་སྤྱོད་མང་པོ་ཅིག་ཕར་ཚུར་གཏོར་སྐྱོན་བཏང་གི་འདུག་དེ་མང་ཆེ་ལོ་རྒྱུས་རྣམ་པ་ཚོ་ཉམས་ཞིབ་བྱེད་བསྡད་རོགས། ད་བིན་ལ་ཏིན་ཁོ་རང་ད་ཕྱུག་པོ་ཞེ་པོ་ཅིག་ཡིན་པ་ཡིན་ན་དེའི་ནང་གནམ་གྲུ་ནང་འཛུལ་ནས་རང་སྲོག་གཏོར་མཁན་མི་དེ་འདྲ་འདུག་གཟུགས་པོ་ལ་འབར་རྫས་བཏགས་མཁན་དེ་ནི་མང་ཆེ་ད་མང་ཆེ་གར་དབུལ་ཕོངས་ཀྱི་དཀའ་ངལ་རེད་ད། དང་པོ་དེ་ལ་ཁྱིམ་ཚང་ལ་དབུལ་ཕོངས་ཀྱི་དཀའ་ངལ་ཅིག་བྱས། ཨ་ནི་དབུལ་ཕོངས་ཀྱི་དཀའ་ངལ་དེའི་སྒང་ལ་ཨ་ནི་སློབ་གསོ་ངན་པ་བརྒྱབ་བྱས། སློབ་གསོ་ངན་པ་བརྒྱབ་མཉམ་དུ་ལ་པེ་ཤག་སྤྲད་ཁྱིམ་ཚང་གི་འགན་འཁྱེར་དུས་སྒང་ལ་མང་པོ་ཅིག་རང་སྲོག་བློས་བཏང་འགྲོ་གི་རེད། སོང་ཙང་ཡོང་འབབ་ཆེ་བའི་ཉིན་མོ་དེ་ལ་རང་བཞིན་གྱི་དབུལ་ཕོངས་ཀྱི་གནས་ལ་ཆགས་འགྲོ་གི་རེད་ད། དེ་ཧ་གོ་དགོས་རེད། ཨ་ནི་མི་གཅིག་དབུལ་ཕོངས་ཆགས་ཀྱི་ཡོད་མ་རེད་དེ་ཁྱིམ་ཚང་ཚང་མ་དབུལ་ཕོངས་ཆགས་འགྲོ་གི་རེད། དེ་འདྲ་ནི་བོད་གཞུང་མགོ་ལུག་ཟེར་དེ་འཐབ་རྩོད་ཀྱི་ཐོག་ནས་གྱོང་ཆེན་པོ་ཅིག་རེད། སྒེར་གྱི་ཐོག་ནས་གྱོང་ཆེན་པོ་ཅིག་རེད་དེ། སྤེན་པ་ཚེ་རིང་ཁོ་རང་སྒེར་གྱི་དཀའ་ངལ་ཡོད་ཀྱི་མ་རེད། ཁོ་རང་སྐྱེ་དམན་ཚོ་ཁེ་ན་ཌ་ཡོད་རེད། སྤུན་ཀྱག་མང་པོ་ཕྱི་རྒྱལ་འདུག་དཔལ་འབྱོར་དཀའ་ངལ་དེ་ཙམ་ཡོད་ཀྱི་མ་རེད། ཡིན་པ་ཡིན་ནའི་རྡ་རམ་ས་ལ་རེད། རྡ་རམ་ས་ལ་ལས་ཁུངས་ལ་དངོས་གནས་ལས་ཀ་བྱེད་མཁན་ཧུར་ཐག་པ་དང་ལས་ཀ་བྱེད་གཞུང་གི་གླ་ཆ་དེ་ནས་འཚོ་བསྡད་མཁན་མང་པོ་ཡོད་རེད། ད་ག་ནས་གཞིས་ཆགས་ཁག་ལ་ཡོད་རེད། སློབ་གྲྭ་ཁག་ལ་ཡོད་རེད་བ། དེ་གས་དེ་དོན་དག་མེད་པའི་ཁོ་ཚོ་ག་ཅིག་གྱོང་རག་ན་ཡག་པོ་མ་རེད་བ། དེ་ཚོ་ང་ཚོ་དགོངས་པ་བཞེས་དགོས། ད་ད་ལན་དུས་ཚོད་དེ་དངོས་གནས་ང་ཚོ་ཅིག་གི་བསམ་བློ་རྒྱ་ཆེ་ས་ནས་བཏང་བྱས་དགོངས་པ་བཞེས་དགོས་ཀྱི་རེད་བསམ་སོང་ཙང་ད། ངས་དོན་དག་དེ་ཚོ་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། ད་ལྟའི་གི་དུས་ཚོད་ཀྱི་དཀའ་ངལ་གྱི་ལྷག་ས་དེ་ག་པར་ཐུག་གི་ལབ་པ་ཡིན་ན། ཁྲིམས་ཞིབ་པ་རྫུན་མ་གསུམ་དགོངས་པ་མ་ཞུས་པ་སོང་ཙང་། དཀའ་ངལ་དེ་ལྷག་བསྡད་པ་རེད། དཀའ་ངལ་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་ཚིག་ཉུང་ཉུང་ཅིག་ནས་ཞུས་པ་ཡིན་ན། དཀའ་ངལ་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ། གྲོས་ཚོགས་ཚོགས་མ་ཐུབ་པ་དེ་ལ་བརྟེན་ནས་བཀའ་བློན་བསྐོ་མ་ཐུབ་པའི་དཀའ་ལས། བཀའ་བློན་བསྐོ་མ་ཐུབ་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྡ་རམ་ས་ལ་ད་གནས་ཚུལ་མང་པོ་ཅིག་མི་གཅིག་དབང་འཛིན་གྱིས་ཐག་བཅད་འགྲོ་གི་འདུག་ད་སྤེན་པ་ཚེ་རིང་གིས་ཐག་གཅོད་མང་པོ་ཅིག་བྱས་ད་དེ་ཚོ་ཁྲིམས་དང་སྒྲིག་གཞི་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་རྣམ་པ་ཚོ་དུས་ཚོད་གཞན་པ་ཅིག་ལ་ངས་ཁྲིམས་དང་སྒྲིག་གཞི་ཅིག་མར་དྲངས་བྱས་རྣམ་པ་ཚོ་ལ་ངས་འགྲེལ་བཤད་རྒྱབ་དགོས་ར། གཞན་པ་ད་ལྟ་མང་པོ་ཅིག་མགོ་ཚོས་ཀྱི་མི་འདུག་ཁྲིམས་དང་སྒྲིག་གཞི་སྤྱིར་བཏང་ང་ཚོ་བོད་པ་ཚོ་དེབ་ཀློག་གོམས་གཤིས་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་རྡ་རམ་ས་ལ་ད་ག་རེ་བྱས་པ་ཚང་མ་མི་གཅིག་དབང་འཛིན་གྱིས་བྱེད་པའི་བྱེད་འགྲོ་གི་འདུག་དེ་བྱེད་དུས་ང་ཚོ་དམངས་གཙོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་མཐོང་ཚར་ར། སྐུ་ཡི་འཁྲུངས་སྐར་ལ་ང་ཚོ་དམངས་གཙོ་ཀ་བ་གསུམ་བསྟན་མེད་པ་ཅིག་ཆགས་ཚར་རེད། ཁ་སང་དམངས་གཙོ་དུས་ཆེན་ཉིན་མོ་ལ་དམངས་གཙོ་ཀ་བ་གསུམ་བསྟན་མེད་པ་ཅིག་ལོ་རྒྱུས་ནང་འཁོད་ཚར་རེད། དམངས་གཙོ་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་རེད། ཡིན་ནའི་དམངས་གཙོ་ཡི་ཀ་བ་གསུམ་ཡོད་མ་རེད། ད་གང་ལྟར། ངས་ཀ་བ་བཞི་པ་ལ་བཤད་ཀྱི་མེད། ད་ཀ་བ་བཞི་པ་དེ་གསར་འགོད་པ་དེ་ཡིན་ཤིང་འདི་ད་སྔོན་མ་ནས་རུལ་ཚར་ཡོད་མ་ཤེས་ཀྱི་མེད། ད་ཀ་བ་གསུམ་ཞུ་ར་ད་ད། བཀའ་ཤག་དང་ད་ག་རེ་སྤྱི་འཐུས་ལྷན་ཚོགས་བྱས་ཁྲིམས་ཞིབ་ཁང་བྱས་བཀའ་ཤག་ཟེར་བྱས། ཀ་བ་གསུམ་སྦོ་ལུག་ཚར། ད་ལྟའི་དམངས་གཙོ་སྲུང་བརྩི་བྱས་ལོ་རྒྱུས་ཅིག་ང་ཚོ་ཟིན་ཐོ་ནང་བཀོད་ཚར་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་རྒྱ་སྐྱོན་དཀའ་ལས་བསྐྱོན་པའི་ཀ་བ་གསུམ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཁྲུངས་སྐར་ལ་ང་ཚོ་བསྟན་མེད་པ་ཆགས་ར། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་སྐབས་སུ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཁྱེན་ཡོད་ན་མེད་ན་ངས་ཤེས་ཀྱི་མེད་ར། ད་སྤྱིར་བཏང་སངས་རྒྱས་རེད་མཁྱེན་དགོས་ཡིན་ན་ད་ང་ཚོ་དུས་ཚོད་ཐ་མོ་ངོ་ལ་ཟེར་དགོས་ར། ད་དེ་འདྲ་ཡིན་དུས་ད་དཀའ་ངལ་དེ་ག་རེ་ཟེར་ན་ད་ངས་དེ་འདྲ་རེད། ད་དཀའ་ངལ་དེ་ཐུག་ས་ག་པར་ཐུག་གོ་ལབ་ན་ཁྲིམས་ཁང་ནང་ཁྲིམས་ཞིབ་པ་རྫུན་མ་གསུམ་གྱིས་ད་ཁྲིམས་ཞིབ་པ་མི་ད་ཅིག་མི་གསུམ་གྱིས་དབང་ཆ་བེད་སྤྱོད་བྱས་བྱས་ཁྲིམས་ཁང་ནས་འཇུས་བསྡད་པ་སོང་ཙང་ད་དཀའ་ངལ་དེ་ཆགས་གོ་ར། ད་དཀའ་ངལ་དེ་ཚང་མ་མེད་པ་ཆགས་པ་ལ་ག་རེ་དགོས་ལབ་ན་ཁྲིམས་ཁང་ནང་མི་གསུམ་དེ་ཨའུཊ་འགྲོ་དགོས། ཡིན་གཅིག་མིན་གཅིག་ཨའུཊ་འགྲོ་དགོས་རེད། མི་གསུམ་དེ་ཨའུཊ་འགྲོ་བ་ནི་གཞི་ནས་ད་ང་ཚོ་ལམ་ཁ་ཅིག་སྒང་ལ་གཞི་ནས་ང་ཚོ་ད་ཅིག་ནག་ཁུང་གི་ལ་གློག་ཤུགས་སྤར་ད་གཞི་ནས་ཅིག་སྐྱ་ཁྲི་ཁྲི་མཐོང་གི་འདུག་གཞི་ནས་མཐོང་གི་རེད། དེ་མ་ཆོད་པ་ད་ནག་ཁུང་ནག་རྐྱང་རེད། དེ་མ་གཞི་ནག་ཁུང་ནག་རྐྱང་མ་འགྲོ་ས་ཁོ་ཡོད་མ་རེད། འདིའི་སྒང་ལ་སྤེན་པ་ཚེ་རིང་གི་ངོས་ནས་དཀའ་ངལ་དེ་སེལ་ཡས་ཀྱི་འདུན་པ། འདུན་པ་རྩ་བ་ཉིད་ནས་སྟོན་གྱི་མི་འདུག་བ། འདུན་པ་ལབ་ན་མངོན་འདོད་སྟོན་གྱི་མི་འདུག་བ། འདོད་པ་ཡོད་རྣམ་པ་སྟོན་གྱི་མི་འདུག་བ། ད་ང་ཚོ་དཀའ་ལས་ཆེ་ཤོས་དེ་རེད། དེ་གས་དེ་ད་ང་ཚོའི་དཀའ་ངལ་ཆགས་ཡོད་རེད། སོང་ཙང་ད་ཅིག་གི་ཕྱི་རྒྱལ་ལ་བཞུགས་པའི་སྤྱི་འཐུས་ལྔ། ཁོ་རང་ཚོ་གི་དེ་འདྲས་ཀྱི་ཐབས་ལམ་དེ་ཡག་པོ་རེད། ཡིན་ན་ཡང་ད་ང་འདི་ཐབས་ལམ་འགྲུབ་ཀྱི་རེད་བསམ་གྱི་མེད། ག་རེ་ཟེར་ན་ངས་གཅིག་ཞུ་ཡ་ལྷག་བཞག་ད་ལྟའི་ཆ་ལ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལ་ཀོ་རོ་ན་ན་ཚ་གི་ཚོད་དེ་ལྟར་དང་པོ་ཞིག་ན། ཁྱེད་རང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལ་ངོ་ཤེས་པ་དང་འབྲེལ་བ་བྱེད་དང་ཀོ་རོ་ན་ནད་པ་ག་ཚོད་ཉི་མ་ཉི་མ་ཡར་འཕར་ཡོང་གི་འདུག་ཨ་ནི། ད་ཀོ་རོ་ན་འཕར་ཡོང་དུས་གངས་ཅན་སྐྱིད་གཤོངས་ལ་ད་གྲོས་ཚོགས་ག་འདྲ་ཚོགས་ག་འགྲོ་བར་བསམ་དང་ད་ནི། ངས་དང་པོ་ཚོགས་སྐོར་ཐུག་གི་མ་རེད་བསམ་གྱི་ཡོད། དྲང་པོ་ཞུས་ན་རོ་ང་རང་ང་བསམ་བློ་རུ་དང་ཡང་། ག་ཚོད་ང་རྡ་རམ་ས་ལ་རྟག་པར་འབྲེལ་བ་ཡོད་དུས་རྟག་པར་དྲི་བ་དྲིས་བསྡད་ཡོད། ད་དེ་རིང་ག་ཚོད་སང་ཉིན་ག་ཚོད་སྐད་ཆ་གོ་ཡོང་དུས། ཀོ་རོ་ན་གི་ཚོད་དེ་ད་རྡ་རམ་ས་ལ་ལ། སྐད་ཆ་སྔོན་མ་ཡིན་ན་དཔལ་ལྡན་སྲིད་སྐྱོང་སྐབས་སུ་རྡ་རམ་ས་ལའི་སྣེ་ལེན་ཁང་དེ་ཀོ་རོ་ན་ན་མཁན་ཚོ་ལ་ཟུར་བཀག་བསྡད་ས་བཟོས་དང་ཀོ་རན་ཊིན་བསྡད་ས་བཟོས་རེད་ཟེར་གྱི་འདུག་ཅེས་ལ་སྤེན་པ་ཚེ་རིང་ཚུར་ལེན་སྤེན་པ་ཚེ་རིང་གི་སྲིད་སྐྱོང་ལ་ཀྱག་ཀྱག་འགྲོ་ཅིག་འདི་མེད་པ་བཟོས་འདུག་མེད་པ་བཟོས་ན་ཀོ་རོ་ན་ཤི་མ་ཤི་ཡར་ལངས་ཡོང་དུས་ད་ཁོ་འུ་ཐུག་ཅིག་ཡང་བསྐྱར་ཚུར་སྣེ་ལེན་ཁང་དེ་ཀོ་རན་ཊིན་བསྡད་ས་བཟོས་དགོས་ཐུག་འདུག་གནས་སྟངས་དེ་འདྲ་རེད་ད། ད་དེང་སང་རྡ་རམ་ས་ལ་ད་ང་ཚོ་སྲང་ལམ་གྱི་སྐད་ཆ་ཟེར་གྱི་འདུག་སྐད་ཆ་ག་རེ་ཡོད་ལབ་ན། སྤེན་པ་ཚེ་རིང་ཁ་སང་རྒྱ་གར་དང་འདྲ་མི་འདྲ་འགྲོ་སོང་། ད་སྤེན་པ་ཚེ་རིང་གི་ན་ཚ་ཁྱེར་སླེབས་རེད་ཟེར་སྐད་ཆ་དེ་འདྲ་འགྲོ་བསྡད་ཀྱི་འདུག་ད་ག་ནས་ཟླ་བ་ཕུན་སྐྱིད་ལགས་ཁ་སང་ཟླ་བ་ག་བ་ཅིག་ཕེབས་ཡིན་ས་ར། ཟླ་བ་ཕུན་སྐྱིད་ཕེབས་ཚུར་ཕེབས་དུས་སྐབས་ལ་ཁོ་རང་མཉམ་དུ་ལས་རོགས་དེ་འདྲ་ལ་ཀོ་རོ་ན་ན་ཤག་ཟེར་གྱི་འདུག་ད་ག་རེ་ག་རེ་ང་གནས་ཚུལ་ངོ་མ་དེ་ཁྱེད་ད་ཧ་གོ་མེད། ད་གང་ཅི་རྣམ་པ་ཚོ་ལ་ངས་གནས་ཚུལ་དེ་གའི་དེ་རོབ་ཙམ་ཞུས། རྣམ་པ་ཚོ་རྡ་རམ་ས་ལ་ལ་འབྲེལ་བ་ཡོད་པ་ནས་འབྲེལ་བ་གནང་དང་རོགས། རྡ་རམ་ས་ལ་ད་ལྟ་ཀོ་རོ་ན་གནས་སྟངས་ཀོ་རོ་ན་ན་ཚ་གི་གནས་སྟངས་ག་འདྲ་ཆགས་བསྡད་ཤག་ནད་པ་ག་ཚོད་འདུག་རྣམ་པ་ཚོ་བཀའ་འདྲི་གནང་དང་། ཨ་ནི་ཀོ་རོ་ན་ན་ཚ་ད་ལྟ་ཚོད་དེ་ཚོ་དེ་འདྲ་ཞིག་ལ་སྤྱི་འཐུས་45སླེབས་ཐུབ་ས་རེད། ཁང་པ་གཅིག་ནང་ཚོགས་འདུ་ཚོགས་ཐུབ་ས་རེད། དགོངས་པ་བཞེས་དང་། ཁག་པོ་ཞེ་པོ་རེད་དེ་ཚོ་ཚང་མ། ཚོགས་འདུ་ཚོགས་ཐུབ་པ་ཡིན་ན་ང་ཚོ་བབས་ས་གཅིག་ལ་བབས་ཐུབ་ཀྱི་རེད། སྔོན་མ་ཚོགས་དྲུང་ལས་ཁུངས་ཀྱིས་དམ་བཅའ་ཞུ་ས་དམ་བཅའ་དམ་འབུལ་ཀ་དང་ཁ་གཉིས་བཟོས་རོགས། སྔོན་མ་ཚོགས་དྲུང་ལས་ཁུངས་ཀྱིས་ཚོགས་དྲུང་ལས་ཁུངས་ཀྱིས་འབད་བརྩོན་བྱས་པ་རེད། ཐབས་ཤེས་གནང་བ་རེད། ཡིན་ནའི་དེ་ལ་འོས་བསྡུ་ལས་ཁང་གིས་རྩིས་མེད་བཏང་རོགས། དངོས་གནས་བྱས་ན་འོས་བསྡུ་ལས་ཁང་བྱེད་ཐུབ་ཀྱི་རེད་མེད་པ་དེ་ཚོ་ཚང་མ། འོས་བསྡུ་ཏག་ཏག་བྱེད་མ་བྱེད་དེ་འོས་བསྡུ་འགན་འཛིན་གྱིས་བྱེད་ཐུབ་རེད་མ་གཏོགས་འདི་བྱེད་ཐུབ་ཀྱི་རེད་མ། འོས་བསྡུ་འགན་འཛིན་ལ་ཚོ། ཚོགས་དྲུང་ལས་ཁུངས་ཀྱིས་འོས་བསྡུ་འགན་འཛིན་ལ་ད་ང་ཚོ་དམ་བཅའ་ལེན་ཚར་ཡིན། ད་ཁྱེད་རང་ཚོ་ཚོགས་གཙོ་གཞོན་འོས་བསྡུ་བྱེད་རོགས་བྱེད་ལབ་དུས་འོས་བསྡུ་འགན་འཛིན་ཚུར་སླེབས་རེད་མ་གཏོགས། ཁྱེད་ཚོ་དམ་བཅའ་ཡག་པོ་བྱེད་མི་འདུག་ལབ་ན་འོས་བསྡུ་འགན་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ད་འོས་བསྡུ་སྐབས་སུ་དངོས་གནས་ཅིག་རྐུ་མ་རྒྱག་པ་དེ་འདྲ་བྱུང་མེད་ན་འོས་བསྡུ་འགན་འཛིན་བྱེད་ཐུབ་རེད། དེ་ནི་བྱེད་ཐུབ་བྱེད་རོགས་བྱེད་ཀྱི་མི་འདུག་བ་འོས་བསྡུ་འགན་འཛིན་གྱིས། ད་དེ་ང་ཚོ་ཞེ་པོ་ཅིག་ཐབས་སྐྱོ་བོ་ར། བྱེད་དགོས་དེ་བྱེད་ཀྱི་མི་འདུག་མི་དགོས་དེ་བྱེད་བསྡད་ཀྱི་འདུག་ད་ཁ་ཤས་ཀྱིས་ད་ལྟ་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཁ་ཤས་ག་ལ་ཡོད་དང་འོས་བསྡུ་འགན་འཛིན་གྱིས་ཨ་ནི་ད་ལྟ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཚོ་མར་ཕུད་བྱས་ཨ་ནི་ཁ་ཐོ་གཞུང་ནང་ཡོད་ཁ་ས་སྒུག་ཐོ་ནང་ཡོད་པའི་སྤྱི་འཐུས་ཚོ་གསར་པ་ཡང་བསྐོས་ལ། ད་ལྟ་འདི་ཚོ་ག་རེ་ག་རེ་གཞི་ལ་བཞག་ནས་སྐད་ཆ་བཤད་དགོས་རེད། དྲང་པོ་བཤད་ན་ར། སྣང་བ་ག་འདྲའི་འདྲ་བ་ཡིན་ན་ནི་ཁོ་བཤད་ཆོག་རེད། གལ་ཡོད་མ་རེད། གལ་སྲིད་ཁྱེད་རང་གིས་བཤད་པའི་སྐད་ཆ་དེ་སྤྱི་ཚོགས་ནང་གི་གོ་བའི་ཆེད་དུ་བཤད་ཀྱི་ཡོད་ན་ནི། རྒྱུ་མཚན་གཞི་བཞག་ཡོད་ཐོག་ནས་བཤད་དགོས་རེད། ཡང་མིན་ན་རྒྱུ་མཚན་གཞི་བཞག་ཡང་མིན་ན་ལོ་རྒྱུས་གཞི་བཞག་རེད་བ། ཡང་མིན་ན་སྲོལ་རྒྱུན་གཞི་བཟུང་ཞིག་དགོས་རེད། སྔོན་མ་དེ་འདྲ་བྱས་བཞག་ད་ལན་དེ་འདྲ་བྱས་ན་ག་འདྲས་འདུག་ཟེར་ཞིག་དགོས་རེད། ཡང་མིན་ན་རྒྱུ་མཚན་ཅིག་དགོས་རེད། ཡང་མིན་ན་ལམ་ལུགས་ཅིག་དགོས་རེད། རེད་བ། རེད་བ། ཡང་མིན་ན་བཅའ་ཁྲིམས་ནང་དེ་འདྲ་ཞིག་འདུག་ལབ་དགོས་རེད། བཅའ་ཁྲིམས་གཏན་མེད་སྐྱོ། ལམ་ལུགས་ལ་མེད་སྐྱོ། གོམས་སྲོལ་ལ་མེད་སྐྱོ། ལོ་རྒྱུས་ནང་ལ་མེད་སྐྱོ། གང་ཡིན་དགོས་ཡིན་མེད་པ་དེ་ཚོ་བཤད་ཀྱི་འདུག་འོས་བསྡུ་འགན་འཛིན་ཡིན་ན་ག་རེ་ཟེར་ཅིག་མདོ་སྟོད་སྤྱི་འཐུས་ཕུད་དགོས་རེད། ཆོས་བརྒྱུད་སྤྱི་འཐུས་ཕུད་དགོས་རེད། ཨ་ནི་སྒུག་ཐོ་ནང་སླེབས་ན་སྒུག་ཐོ་ནང་མི་ཚོ་ཡར་དང་པོ་ཡར་ཡོང་གི་རེད་པས། དང་པོ་ཉིད་ལ། སྒུག་ཐོ་ཁོ་རང་ཚོ་ནས་བསམ་བློ་ཞིག་བཏང་གི་རེད་བ། འོས་བསྡུ་འགན་འཛིན་དང་པོ་དཔེ་དབང་ཆ་སུས་སྤྲད་རེད། སྤྱི་འཐུས་ཀྱི་འགྲོ་སྟངས་ག་རེ་ཟེར་ན། སྤྱི་འཐུས་ཀྱི་ཚོགས་དྲུང་ལས་ཁུངས་ནས་ནི་སྤྱི་འཐུས་སུ་སྟོང་པ་ཆགས་པ་ཡིན་ན་དེ་ཉིན་མོ་ནས་ནི་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་འོས་བསྡུ་འགན་འཛིན་ལ་ཕར་ཡི་གེ་བཏང་དགོས་རེད། ཁྱེད་རང་ཚོ་དོ་སྣང་བྱེད་མེད་ན། སྐུ་ཞབས་ཐུབ་བསྟན་དབང་ཆེན་ཚོགས་འདུ་ཐེངས་མ་གཉིས་ཚོགས་མ་ཐུབ་ཡོང་མ་ཐུབ་པའི་སྐབས་སུ་ག་འདྲས་བྱས་སོང་། ཚོགས་དྲུང་ལས་ཁུངས་ཀྱི་འོས་བསྡུ་འགན་འཛིན་ལ་ཕར་ཡི་གེ་བཏང་དགོས་རེད། གོ་ཡུལ་སྟོང་པ། བཅའ་ཁྲིམས་ནང་ག་འདྲས་བྲིས་ཡོད་རེད། གོ་ཡུལ་སྟོང་པ་ནམ་ཐོན་པ་ན་བྲིས་ཡོད་རེད། གོ་ཡུལ་སྟོང་པ་ནམ་ཐོན་པ་ན། དེ་འདྲ་ཡིན་དུས་ཚོགས་དྲུང་ལས་ཁུངས་ཀྱིས་འོས་བསྡུ་འགན་འཛིན་ལ་ཡི་གེ་བཏང་གི་རེད། ས་ཆ་དེ་སྟོང་པ་ཐོན་སོང་། ཨ་ནི་སྒུག་ཐོ་ནང་སུ་ཡིན་བཏང་རོགས་བྱེད་ལབ། ཨ་ནི་འོས་བསྡུ་འགན་འཛིན་གཞི་ནས་སྒུག་ཐོ་ནང་མར་ཕྱིན་བྱས། སྒུག་ཐོ་ནང་གི་མི་དེ་མིང་དེ་མི་དེ་མིང་ཁ་བྱང་ག་རེ་ཡིན་རུང་དེ་ཨ་ནི་མི་དེ་ལ་ཕར་ཡི་གེ་བཏང་གི་རེད། འོས་བསྡུ་འགན་འཛིན་ཨ་ནི་མི་དེ་ལ་ཕར་ཁ་བྱང་བཏང་བྱས་ཁྱེད་རང་ཨ་ནི་ཐོ་གཞུང་ནང་དེ་འདྲ་དེ་འདྲ་རེད། ཨ་ནི་ཁྱེད་རང་སྤྱི་འཐུས་ཕེབས་རོགས་བྱེད་ལབ་རེད། ཨ་ནི་གཞི་ནས་འདུག་སེ་སླེབས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་འོས་བསྡུ་འགན་འཛིན་གྱིས་ཕུད་ཤོར་ཤོར་དེ་འདྲ་ཡོད་ཁོ་རང་མ་རེད། དེ་འདྲའི་ལམ་ལུགས་སུ་དེ་འདྲ། གཅིག་འདིར་གཉིས། གཅིག་ཁ་སང་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ཡིན་པ་ཡོད། ཕལ་ཆེར་གཅིག་སྐད་ཆ་ག་རེ་ཞིག་ལ། ད་སྤྱི་འཐུས་ཚོ་སྤྱི་ཟླ་9་པ་གི་ཚོགས་འདུ་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད་བ། ཨ་ནི་སྤྱི་ཟླ་3་པ་ཚོགས་མ་ཐུབ་པ་ཡིན་ན་ཚོགས་འདུ་བསྟུད་མར་ཐེངས་གཉིས་ཚོགས་མ་ཐུབ་པ་སར་གནས་དབྱུང་འགྲོ་གི་རེད། ད་འདི་ཆགས་ཀྱི་རེད་ལབ་ཀྱི་དང་། རྡོ་རིང་བསྟན་འཛིན་ཕུན་ཚོགས་ངས་སྔོན་མ་ཡིན་ན་དྲང་པོ་བཤད་ན་ལོ་གསར་པ་རེད། ཨིན་ཇི་ཏིས་ཤེས་ཀྱི་ཡོད་རེད། ཏིས་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ན་བོད་པའི་བཅའ་ཁྲིམས་ཐོག་ལ་སླེབས་ཀྱི་ཡོད་རེད་ད་ད་ལྟ། དེ་འདྲས་མ་རེད། ཚོགས་འདུ་བསྟུད་མར་ཐེངས་གཉིས་བཅར་མ་ཐུབ་ན་ཟེར་ན་ཚིག་འདུག་སེ་ཡོད་རེད་ད། ཚོགས་འདུ་བསྟུད་མར་ཐེངས་གཉིས་བཅར་མ་ཐུབ་ན་ཟེར་དོན་དག་ག་ལབ་པ་རེད། ཚོགས་འདུ་ཚོགས། ཨ་ནི་ཡོང་མ་ཐུབ་ན་ཟེར་གྱི་ཡོད་རེད། ཚོགས་འདུ་ཁོ་རང་ཚོགས་མེད་ན་ཡོང་ཐུབ་མ་ཐུབ་སྐད་ཆ་ག་རེ་བཤད་ཡོད་རེད་ད། དེ་ཚོ་དངོས་གནས་ང་ཚོ་ཅིག་མཚན་ཉིད་མ་བཏགས་པའི་སྐྱོན་ཞེ་པོ་ཅིག་རེད་ད། དེ་ཚོ་ཆེན་པོ་དངོས་གནས་རེད་ད། མཚན་ཉིད་བཏགས་པ་ནི་ཏོག་ཙམ་ཅིག་ཚིག་གི་ཞིབ་ཆ་དེ་ཚོ་མགོ་ཚོས་ཀྱི་རེད་བ། ད་མཐོ་སློབ་ནས་ཡི་གེ་ཁ་ཤས་ཅིག་བྲིས་ལག་ཁྱེར་གྱི་དཀའ་ལས་འོ་འདི་རེད། དེ་ཚོ་དཀའ་ལས་འོ་འདི་ཡོད་ད། བཅའ་ཁྲིམས་ནང་གསལ་པོ་ཡོད་ད། ཚོགས་འདུ་བསྟུད་མར་ཐེངས་གཉིས་བཅར་མ་ཐུབ་ན་ཟེར། ཚོགས་འདུ་བསྟུད་མར་ཐེངས་གཉིས་བཅར་མ་ཐུབ་ན་ག་རེ་ཟེར་བ། ཚོགས་འདུ་ཚོགས། ཨ་ནི་མུ་མཐུད་ནས་གཉིས་ཡོང་མ་ཐུབ་ན་ཚོགས་འདུ་ད་དཔེར་ན་འདི་ཚོགས་འདུ་འདི་ཡིན་ན་འདི་ཚོགས་འདུ་ཚོགས། ཕ་ནས་ཐེངས་མ་གཉིས་ཡོང་མ་ཐུབ་ན་ཟེར་གོ་ར། ཚོགས་འདུ་ཁོ་རང་ཚོགས་མེད་ན་བསྟུད་མར་ཐེངས་མ་གཉིས་ཡོང་མ་ཐུབ་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ཕལ་ཆེར་འདི་རྡོ་རིང་བསྟན་འཛིན་ཕུན་ཚོགས་ཡིན་ན་ད་ན་དབུས་གཙང་གི་སྤྱི་འཐུས་ཚོ་བྱམས་པ་རིག་འཛིན་ལྷུན་གྲུབ་ལགས་དང་འབུམ་རམས་པ་ཡིན་ལགས་དང་ཁོ་གཅིག་ཁོ་རང་ཡིན་གཅིག་རེད། གཅིག་དེ་འདྲ་བཤད་ཀྱི་འདུག་ཨ་ནི་གད་མོ་ར་ཤོར་སོང་ར། མིང་ཆེན་པོ་ཞེ་པོ་ཅིག་ཁྱེར་བྱས་གཉིས་ཀ་གཅིག་ནི་འབུམ་རམས་པ་གཅིག་ནི་ཨོ་སི་ཀྲི་ལི་ཡ་ག་རེ་ཡིན་གཅིག་གཅིག་རེད་ལབ་ཀྱི་འདུག་ད་ག་རེ་ཡིན་མི་ཤེས། ད་ཅིག་རེད་ལ། ད་གལ་མེད་མཁན་ཁོ་ང་ཚོ་ར། ང་ཚོ་མིང་དེ་འདྲ་གལ་མེད་དགོས་ཡ་མེད་དོ། འོ་དེ་ན་སྤྱི་འཐུས་ཚང་མ་མེད་པ་ཆགས་འགྲོ་གི་ལབ་ཤི་ད། ང་ནི་གད་མོ་ར་ཤོར་གི་འདུག་དྲང་པོ་བཤད་ན་དེ་ཚོ་ཚང་མ་དེ་འདྲས་རེད་དོ། རྒྱ་གར་ནང་ཅིག་ལབ་ཤི་ད། ཤེལ་དམ་གསར་པ་རེད། ཨ་ནི་ནང་ལོགས་ཨ་རག་རྙིང་པ་ལབ་ཤི་ད། འདི་གཅིག་པ་གཅིག་རྐྱང་རེད་དོ། དེ་འདྲ་སྐད་ཆ་མ་རེད་ད། ཚོགས་འདུ་ཚོགས། ཨ་ནི་ཐེངས་མ་གཉིས་ཡོང་མ་ཐུབ་ན་ཟེར་གོ། ད་ལྟ་ཚོགས་འདུ་ཚོགས་གར་མེད་སོང་ཙང་སྤྱི་འཐུས་ཚོ་དེ་བཅའ་ཁྲིམས་འགྲོ་སྟངས་བྱས་ནས་མ་སྤེལ་ཤི་ད། དེ་ཡོང་ཡ་རེ་བ་གར་ཡོད་མ་རེད་དེ། ད་ལྟའི་དུས་ཚོད་དེ་ལ་སྤྱི་འཐུས་ཕུད་ཐུབ་མཁན་སུ་གང་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་རེད་ད། ཡང་མིན་ན་འོས་བསྡུ་ལས་ཁང་གི་སྤྱི་འཐུས་དང་སྲིད་སྐྱོང་དང་ཚང་མ་འོས་བསྡུ་སྐོར་སྒོ་ནས་བྱས། འོས་བསྡུ་ད་ལན་འོས་བསྡུ་ཡག་པོ་བྱུང་མ་སོང་། ཆ་ཚང་འོས་བསྡུ་སྒོ་ནས་བྱས། ཆ་ཚང་སྒོ་ནས་མནའ་སྐྱེལ་དམ་འབུལ་བྱས། དེ་འདྲ་བྱས་ན་ནི་གང་ཞིག་མ་གཏོགས། རེད་བ། ཡང་མིན་ན་ནི་ད་ལྟའི་གནས་སྐབས་དུ་གཞུང་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕར་རྩིས་སྤྲད་བྱས། ང་རང་ཚོ་ཡོད་རེད་ད། རྒྱ་གར་ཐོག་ནས་President Rule ལབ་ཤི་ད། President Rule ལབ་དུས་སྐབས་ལ་ད་ང་སྤྱིར་བཏང་མངའ་སྡེ་དེ་ཚོ་སོ་སོ། སྤྱིར་བཏང་མངའ་སྡེ་ཚོ་སོ་སོ་གཞུང་འཛིན་ཚོགས་པ་ཡོད་རེད། ཡིན་ན་ཡང་མངའ་སྡེ་གཞུང་ནང་ལོགས་ལ་ཡང་གྲོས་ཚོགས་འཐུས་མི་ཚོ་ཏག་ཏག་མ་བསྡད་སྐབས་ལ་ནི་དབུས་ནས་མར་ཐད་ཀར་འཛིན་སྐྱོང་སྟངས་འཛིན་བྱས་ཤི་ད། President Rule ལབ་ཤི། ཡང་མིན་ན་ང་ཚོ་ལ་འདི་བཀྱག་དགོས་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐད་ཀར་གཞུང་འཛིན་འཛིན་སྐྱོང་འདྲ་བོ་བྱས་དེ་འདྲ་བྱས་ན་མ་གཏོགས། གཞན་པ་ད་ང་ཚོ་ད་ལྟའི་ཐབས་ལམ་གང་ཡང་ཡོད་མ་རེད་ད་ང་ཚོ། ཁྲིམས་དང་སྒྲིག་གཞི་སྐད་ཆ་བཤད་ས་ད་ལྟ་ཁྲིམས་དང་སྒྲིག་གཞི་སྐད་ཆ་བཤད་ས་གང་ཡང་ཡོད་མ་རེད་ང་ཚོ་ད། ག་རེ་ཟེར་ན་ཁྲིམས་བཟོ་མཁན་སྤྱི་འཐུས་རེད། རེད་བ། ལག་ལེན་བསྟར་མཁན་འཛིན་སྐྱོང་ཡིན་ལབ་དགོས་རེད། དེ་ཏག་ཏག་འགྲོ་འདུག་མི་ལྟ་མཁན་ཁྲིམས་ཞིབ་ཡིན་ལབ། ཏག་ཏག་འགྲོ་འདུག་མི་འདུག་ལྟ་མཁན་ཁོ་རང་ད་ལྟ་ཁྲིམས་འགལ་བྱས་འགྲོ་བསྡད་ཡོད་རེད་ད། དྲང་པོ་བཤད་ན་འདི་ར། ཁྲིམས་ཏག་ཏག་འགྲོ་འདུག་མི་འདུག་ལྟ་རྟོག་བྱེད་མཁན་ཁོ་རང་ད་ལྟ་ཁྲིམས་འགལ་བྱས་བསྡད་ཡོད་དུས། ད་སུ་ལ་རེ་བ། ད་ཁྲིམས་ག་བ་ལ་རྩ་ག་འགྲོ་ག། ནམ་རྒྱུན་ག་ལ་འོ་ཙང་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་ཆ་ནི། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས། ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ཚིག་འདི་འདྲ་ཞིག་ཡོད་རེད། བཤེས་སྤྲིང་ཡིན་པ་ཕལ་ཆེར་རེད། རེད་བ། དེ་ག་ནང་བཞིན་གྱི་ད་དགེ་འདུན་པ་ཚོ་ནི་ཚུལ་ཁྲིམས་ཀྱི་སྡོམ་པ་དེ་ཞེ་པོ་ཅིག་སྲུང་གི་ཡོད་ར། ཚུལ་ཁྲིམས་ཀྱི་སྡོམ་པ་ཡོད་ན་གཞི་ནས་ནི་རྟོགས་པའི་ཡོན་ཏན་ཚོ་གོང་དུ་འཕེལ་གྱི་རེད་གསུང་གི་ཡོད་ར། ད་ག་ནང་བཞིན་ཞིང་ཁ་བཏབ་པ་ཞིང་ཁ་འབྲས་བུ་ཡག་པོ་སྐྱེ་བ་ལ་མེན་གཙོ་བོ་དེ་ཞིང་ཁ་གི་ས་ཞིང་དེ་རེད་གསུང་གི་ཡོད་ར། ཞིང་ཁའི་གི་ས་ཞིང་དང་ཚུལ་ཁྲིམས་གཉིས་དཔེ་བཞག་གོ་ར། ད་གང་ལྟར། ད་ང་ཚོ་དམངས་གཙོ་ནང་ལ་གཙོ་བོ་ཁྲིམས་དེ། ཁྲིམས་དེ་གི་ཐུགས་རྗེ་བཀའ་དྲིན་གྱིས་མ་གི་དཔང་པོ་ཡིན་པ་ཡིན་ན་ཁོ་རང་གི་ཐོབ་ཐང་དེ་ཐོབ་ཐང་ཁོ་ལ་གྱོང་ཅིག་རག་ན་ཁྲིམས་ཁང་ལ་གཏུག་ས་ཅིག་རག་གོ་ར། ཁྲིམས་དེ་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་དཔོན་པོ་ཡིན་པ་ཡིན་ན་མ་གི་དཔང་པོ་ལ་ཐུབ་ཚོད་བཏང་ས་ཡོད་མ་རེད། ཁྲིམས་ཁང་དེ་ཁོ་བཙིར་ཡོང་གི་ར། ཁྲིམས་ཞིབ་པ་གི་ཁྲིམས་ཁང་ནང་ད་ཁ་མཆུ་བརྒྱབ་བྱས་ཁྲིམས་ཞིབ་ཀྱིས་བཙིར་གི་ར། དེ་རིང་བཙིར་མཁན་ཁོ་རང་ད་ཁྲིམས་འགལ་བྱས་བསྡད་བསྡད་ཡོད་རེད། ད་རྣམ་པ་ཚོ་འདི་མཁྱེན་དགོས་ཀྱི་རེད་ད། ཐུག་ས་འདི་རེད་ད། དེ་རིང་ཁྲིམས་འགལ་བྱེད་མཁན་ཁོ་རང་ད་དྲང་ས་ཁྲིམས་བཙིར་མཁན་ཁོ་རང་ད་དེ་རིང་ཁྲིམས་འགལ་བྱས་ནས་ཕ་གི་ནང་རྫིག་པོ་བྱས་བསྡད་བསྡད་ཡོད་རེད་ད། ད་བསྡད་པ་མ་ཚད་ཨ་ནི་དེ་ལ་རྒྱབ་སྐྱོར་བྱས་བྱས་རིགས་གཅིག་རྒྱབ་སྐྱོར་བྱས་དེ་འགྲོ། སོང་ཙང་ད་ངས་ད་གིན་གོང་དུ་ཞུས་པ་ད་དེ་རིང་བོད་གཞུང་མགོ་ལུག་པ་ཡིན་ན་དེའི་ལོ་རྒྱུས་ནང་ག་རེ་འཁོད་དགོས་ལབ་ན། བོད་གཞུང་མགོ་ལུག་ཡའི་མགོ་དེ་ཁྲིམས་ཁང་དང་ཁྲིམས་ཞིབ་པ་རྫུན་མ་གསུམ་གྱིས་མགོ་ལུག་བཅུག་པ་རེད། སུའི་སྐབས་སུ་ལབ་ན་སྤེན་པ་ཚེ་རིང་སྐབས་སུ་རེད། མགོ་ལུག་བཅུག་མཁན་སུ་ལབ་ན་ཨ་ནི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་རྫུན་མ་གསུམ། དེ་ལ་རྒྱབ་སྐྱོར་བྱེད་མཁན་སུ་རེད་ལབ་ན་ཨ་ནི་ཁྲིམས་མགོ་ལུག་པ་ལ་རྒྱབ་སྐྱོར་བྱེད་མཁན་སུ་ལབ་ན་ད་ལྟ་ཨ་ནི་བཀའ་ཟུར་སྤྱི་ཟུར་ཡིན་ན་ག་རེ་མང་པོ་ཞིག་འདུག་ས་འོག་ད་ལྟ་མང་པོ་ཞིག་ལབ་ཀྱི་འདུག་དེ་གས་དེ་རེད། ད་རྗེས་མ་ལོ་རྒྱུས་འདུག་ཆགས་ཀྱི་རེད་ད། དེ་འདྲ་ཡིན་དུས་ད་ངས་དེ་རིང་རྣམ་པ་ཚོ་ད་ཐབས་ལམ་ག་རེ་ཡོད་རེད་ཟེར་ཞེས་ཡོད་ར། ཨ་ནི་བཅའ་ཁྲིམས་དོན་ཚན་དང་པོ་ད་ཅིག་ག་རེ་དེ་ཚོ་ངས་རྣམ་པ་ཚོ་ཡང་སང་ཉིན་གནངས་ཉིན་དུས་ཚོད་སྟོང་པ་ཅིག་ལ་མར་ཞུ་ཆོག་པ་ཅིག་སོང་ཙང་ད་གནས་སྟངས་ང་ཚོ་ ན་དེ་འདྲ་ཆགས་ཀྱི་ཡོད་རེད། ད་གང་ལྟར་ང་རང་ཚོ་ར་ཁས་ལེན་ན་རེད་མ་ལེན་ན་རེད། ཨ་ནི་གཅིག་གིས་ད་ང་ཚོ་གཅིག་ཡག་པོ་ཡོང་ན་རེད་མ་ཡོང་ན་རེད། དོན་དག་རྡོག་རྡོག་ད་ལྟའི་ཆ་ལ་ང་ཚོའི་གནས་སྟངས་དེ་འོ་འདི་འདྲ་རེད། ད་རྣམ་པ་ཚོ་དགོངས་པ་བཞེས་རོགས། སོང་ཙང་ད་དེ་རིང་ངའི་གནད་དོན་དེ་དེ་འདྲ་ཅིག་ཡིན། འདི་ནས་རྣམ་པ་ཚོ་དེ་ནས་ངས་དྲི་བ་བྱས་ན་དྲི་བ་ཅིག་ལ་ལན་རྒྱག་པ་བསམ་དུས་ད་ཕལ་ཆེར་ད་ལྟ་འདི་ག་ལ་ཚང་མ་ཝ་ཅིང་མ་གཏོགས་དྲི་བ་དྲི་མཁན་མི་འདུག་དྲི་བ་གཅིག་ཡོད་ན་ངས་གཅིག་ལ་ལན་ཞིག་རྒྱག་དགོས་བསམ་སྟེ། རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་གཅིག་བཏང་དང་ངས་དྲི་བ་གཅིག་ལ་ལན་རྒྱབ་ཆོག་ནི་ང་ཚོ་བཞག་བཞག་འོ་ར། དྲི་བ། བསོད་ནམས་དོན་གྲུབ་ཟེར་བ་ཅིག་ངས་བསོད་ནམས་དོན་གྲུབ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ད། རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་གཅིག་བཏང་དང་ནི་ངས་ལན་ཞིག་རྒྱག་པ་འདི་མེད་ན་ང་ཚོ་མཚམས་བཞག་བཞག་འོ་ར། ད་གང་ལྟར་སང་ཉིན་ཕྱི་ཚེས་27ཉིན་མོ་འདི་ཚོགས་ཐུབ་ཀྱི་ཐུབ་ཀྱི་མ་རེད། ད་ལྟའི་གངས་ཅན་སྐྱིད་གཤོངས་ནང་ལ་ནི་ཀོ་རོ་ན་གི་ཚོད་བསྡད་ཤག་ཨ་ནི་ཀོ་རོ་ན་ཚོད་བསྡད་པའི་སྐབས་སུ་ད་ཚོགས་འདུ་ཚོགས་ན་ཨ་ནི་ཡོང་གི་ཡོང་གི་མ་རེད་རོ། འོ་འདི་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡས་འདི་ད་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ད་ལྟ་བར་དུ་དྲི་བ་ནི་གང་ཡང་མི་འདུག་དྲི་བ་ཡོད་ན་ངས་རྣམ་པ་ཚོ་ལ་ལན་ཅིག་རྒྱག་དགོས། དྲི་བ་ཡོད་ས་མ་རེད་ད། འདི་ནས་ངས་རྣམ་པ་ཚོ་ལ་ཡ། ཨ་རོགས་བཀྲིས་རྒྱན་སྤྱི་འཐུས་ཚང་མ་རྩ་དགོངས་ཞུ་ན་ག་འདྲས་འདུག་ལབ་ད། ཁྱོད་ག་བ་ནས་སྡོད་བྱེད་ཀྱི་ཡོད་ག་ལ་བར་ད་ག་བ་གནས་སྡོད་བྱེད་ཀྱི་ཡོད་ལབ་ཟེར། ཏོག་དབྱིབས་ཁྱབ་གདལ་འགྲོ་དུས་ཟེར་བ་དེ་དངོས་གནས་རེད་འདུག་ཏོག་དབྱིབས་ཁྱབ་གདལ་འགྲོ་བ་དེ་དངོས་གནས་རེད། རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལ་ད་ལྟ་ཏོག་དབྱིབས་ནད་པ་མང་དུ་མང་དུ་འགྲོ་གི་དེ་དངོས་ཡོད་གནས་ཚུལ་རེད། ང་ག་བ་ལ་ཡོད། ང་ཁེ་ན་ཌ་ལ་ཡོད་ལབ་ཡ་ཡིན། ཨ་ནི་སྤྱི་འཐུས་ཚང་མ་རྩ་དགོངས་ཞུས་ན་ག་འདྲས་འདུག་ཟེར་ཞུ་དུས་ད་སྤྱི་འཐུས་ཚང་མ་རྩ་དགོངས་ཞུས་ན་ད་ག་རང་རེད། སྤྱི་འཐུས་ཚང་མ་རྩ་དགོངས་ཞུས་པ་ཡིན་ན་ཨ་ནི་སྤྱི་འཐུས་ཡང་བསྐྱར་མུ་མཐུད་ནས་སྤྱི་འཐུས་སྒུག་ཐོ་ནང་ཕེབས་མཁན་ཚོ་ཡར་སླེབས་ཀྱི་རེད། ཡང་ཁོང་ཚོས་ད་ག་རང་བྱེད་ཀྱི་རེད། དེ་འདྲ་ཡིན་དུས་དེ་གི་རྙོག་དྲ་སེལ་ཐུབ་མ་རེད། དེ་ཡ་ཐབས་ཤེས་གཅིག་ཡོད་པ་དེ་ག་རེ་རེད་ན། བར་བརྒལ་སྤྱི་འཐུས་ཀྱི་སྐུར་པ་མཐོང་གྲོལ་རིན་པོ་ཆེ་ནས་དམ་བཅའ་ལེན། ཨ་ནི། སྐུར་པ་མཐོང་གྲོལ་རིན་པོ་ཆེ་ནས་དམ་བཅའ་ལེན། སྐུར་པ་ཨ་ནི་བར་བརྒལ་སྤྱི་འཐུས་ཚོ་ནས་སྤྱི་འཐུས་45་དམ་བཅའ་ལེན། ཨ་ནི་ཚོགས་གཙོ་ཚོགས་གཞོན་བདམས། ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་ཅིག་སྐུར་པ་མཐོང་གྲོལ་རིན་པོ་ཆེ་ནས་དམ་བཅའ་ལེན། ཨ་ནི་གྲོས་ཚོགས་ཚོགས། གྲོས་ཚོགས་ཚོགས་ནས་ཨ་ནི་ལམ་ལུགས་གསར་བ་ཞིག་བཟོས་ཐུབ་པ་ཡིན་ན། མ་འོངས་པ་ལ་ང་ཚོ་ཁྲིམས་ཞིབ་པ་རྩ་ནས་དམ་བཅའ་ལེན་མ་དགོས་པ་བྱས། བཅའ་ཁྲིམས་ཀྱི་མདུན་ནས་དམ་བཅའ་ལེན་གྱི་ལམ་ཁ་དེ་འདྲ་ཞིག་བཟོས་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་དེ་སེལ་ཐུབ་རེད། ཨ་ནི་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ཁོ་རང་ཚོ་ད་སྤྱི་ཟླ་11ནང་གཅིག་ཕེབས་འགྲོ་གི་རེད། འདི་ནས་མ་ག་ལེ་ག་ལེ་ཕེབས་འགྲོ་གི་རེད། ཁོ་རང་ཚོ་ཕ་གི་ཁང་པ་ནང་བསྡད་ནས་ད་ཡར་རྒྱག་མཁན་སུ་གང་རག་མ་རེད་བ། དོན་དག་དེ་འདི་རེད། དེ་ང་ཚོ་གི་བསམ་བཏང་ས་གཅིག་ཡོད་རེད། ཨ་ནི། ད་གཞན་པ་ད་ང་ཚོ་མཁྲེགས་པོ་བྱས་ནས་སུ་གང་ཕན་གི་མ་རེད། དཔེར་ན་ད་ནང་ཚོགས་པ་ཚོ་གི་སྤྱི་འཐུས་22དེ་ཕུད་དགོས་རེད། ད་སྡུག་རེད་ཡིན་ཟེར་ལབ་བསྡད་ཀྱི་འདུག་དེ་གི་ཕན་ས་གང་ཡོད་མ་རེད་ད། དེ་འདྲ་བྱས་ན་འདོད་པ་ལ་བོད་ལ་ལོག་འགྲོ་ན་དགའ་ས་རེད་ལབ་མཁན་མང་པོ་འདུག་དེའི་ཐོག་བསམ་ཚུལ་ག་རེ་ཡོད། ད་བོད་ལ་ལོག་འགྲོ་ན་དགའ་ས་རེད་བསམ་ཚུལ་གང་ཡང་མེད། ད་མི་སྒེར་སོ་སོ་བསམ་བློ་བཏང་སྟངས་རེད། ཁ་ཤས་བོད་ལ་ལོག་པ་བསམ་གྱི་ཡོད་རེད། རྒྱ་གར་ལ་བསྡད་མཁན་ཁ་ཤས་ཕྱི་རྒྱལ་འགྲོ་བ་བསམ་གྱི་ཡོད་རེད། སྙིང་རྗེ། ཕྱི་རྒྱལ་འགྲོ་མཁན་ཁ་ཤས་ནི་ད་རྒྱ་གར་ལ་ཐར་རོགས་བྱས་ན་བསམ་གྱི་ཡོད་རེད། རྒྱ་གར་ལ་འགྲོ་རྡ་རམ་ས་ལ་འགྲོ་བ་ཅིག་བྱེད་དགོས་བསམ་མཁན་དེ་འདྲ་མང་པོ་འདུག་ཨ་བསམ་ཚུལ་ར། ཡིན་ན་ང་ཚོ་བོད་ལ་འགྲོ་བ་ཡིན་ན་བོད་ལ་འགྲོ་ཆོག་ཆོག་དེ་འདྲས་གང་ཡང་ཡོད་མ་རེད་བ། ཡིན་ན་བོད་ལ་འགྲོ་ན་དེ་ལས་དྲག་ག་ཡོང་གི་རེད་ཟེར་དེ་ཡོང་ཐུབ་མ་རེད་བ། If Pemse failed to form government in certain limit, he should eliminate it. དེ་དངོས་གནས་ཟེར་ར་ད་གང་ལྟར། ང་ཚོས་འདི་ཧ་གོ་བ་དང་སྤེན་པ་ཚེ་རིང་ཡང་ཅིག་སྲིད་སྐྱོང་སྐོར་དེ་ལོ་ལྔ་གཏན་འཇགས་དེ་འདྲ་གང་ཡང་མ་རེད་ད། ད་ལྟ་བོད་སྤྱི་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་སྲིད་སྐྱོང་མར་ཕུད་ཡས་ཀྱི་ཆ་རྐྱེན་ཡོད་རེད་ད། སྤྱི་འཐུས་ནང་ལ་གྲོས་ཆོད་བཞག་བྱས་སྤྱི་འཐུས་ཕལ་ཆེར་30། གསུམ་ཆ་གཉིས་ཀྱིས་ཐག་གཅོད་བྱས་པ་ཡིན་ན་སྤེན་པ་ཚེ་རིང་ཨའུ་རེད་ད། སྤེན་པ་ཚེ་རིང་ཨའུ་འགྲོ་ན་འདི་མཉམ་པོ་ནས་ཁོའི་བཀའ་བློན་རོགས་པ་ཡོངས་རྫོགས་ཨོ་ཊོ་མེ་ཊིག་ཨའུ་ཆགས་འགྲོ་གི་རེད་ད། བཅའ་ཁྲིམས་ནང་ལ་ཡ་སྲིད་སྐྱོང་ཕུད་ཡས་དེ་ལ་ག་རེ་ལབ་ཡ་ལབ་ན་དུས་བཅོས་སུ་འགྱུར་བ་དང་ཟེར་གཅིག་བ། དུས་བཅོས་སུ་འགྱུར་བ་ཟེར་དེ་ད་ཤི་ཤི་འགྲོ་བ་ལབ་དགོས་རེད། དཔེར་ན་སྲིད་སྐྱོང་སུ་ཡིན་དེ་གྲོངས་པ་ཡིན་ན་དེ་ལབ་དགོས་རེད། གྲོངས་ན་དེའི་རོགས་པ་བཀའ་བློན་ཚང་མ་རང་བཞིན་གྱིས་མེད་པ་ཆགས་འགྲོ་བ་གཅིག་དེ་རེད། གཅིག་དེ་ཁོ་རང་ལོ་ལྔ་གི་དུས་ཚོད་རྫོགས་པ་ཞིག་དང་གཅིག་འོན་དེ་རེད། གཅིག་དེ་ག་རེ་རེད་ལབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་ཚོས་ཀྱིས་ད་ང་ཚོ་གྲོས་གཞི་གྲོས་འཆར་འཁྱེར་སླེབས་ཀྱི་རེད། སྤེན་པ་ཚེ་རིང་འགྲོ་ཡིན་ན་སྤེན་པ་ཚེ་རིང་ད་ཅིག་དེ་འདྲ་དེ་འདྲ་ཅིག་ཁྱེད་འདི་ལ་གྲོས་ཚོགས་ཚོགས་ཐག་གཅོད་བྱས་པ་ཡིན་ན་ཁོ་ཨའུ་འགྲོ་གི་རེད་ད། དེ་འདྲ་ཡིན་དུས་རྐུབ་བཀྱག་ལོ་ལྔ་དེ་བརྟན་པོ་དེ་འདྲ་གང་ཡང་མ་རེད་ད། དེ་ཡང་ང་ཚོས་ཧ་གོ་དགོས་གལ་ཆེན་པོ་རེད། ཁ་ཤས་ཀྱིས་དེ་བསམ་གི་ད་སྤེན་པ་ཚེ་རིང་ད་ལོ་ལྔ་དེ་ཡིན་ཤག་ཤག་རེད་བསམ་གི་ད་དེ་འདྲ་གང་ཡང་མ་རེད་ད། རྒྱ་གར་འདྲ་བ་ཡིན་ན་ཁོ་གྲོས་ཚོགས་རྐུབ་བཀྱག་མང་ཉུང་གི་ཐོག་ནས་ཨའུ་འགྲོ་གི་རེད་ད། ཡིན་ན་དེ་འདྲ་མ་རེད་ད། ཡིན་ན་ཡང་རྣམ་པ་ཚོ་ཡང་སྤེན་པ་ཚེ་རིང་གིས་ཁོ་རང་གི་བཀའ་བློན་མི་ལྔ་དྲུག་བདུན་ག་ཚོད་བསྐོས་པ་ཡིན་ན་བཀའ་བློན་དེ་གས་དེ་ཡང་བརྟན་པོ་དེ་འདྲ་གང་ཡང་མ་རེད་ད། སྤེན་པ་ཚེ་རིང་གིས་བཀའ་བློན་གཅིག་ལ་ཁྱེད་རང་དགོངས་པ་ཞུ་དགོས་ཡོད་ལབ་ན་ཁོ་དགོངས་པ་ཞུ་དགོས་རེད་མ་གཏོགས་ད་ང་བསྡད་ཀྱི་ཡིན་ལབ་ས་དེ་འདྲ་གང་ཡང་ཡོད་མ་རེད་ད། ཡིན་ན་ཡང་ད་ལྟའི་གནས་སྟངས་འདི་ལ་ད་མ་འོངས་པ་ག་རེ་ཆགས་ཀྱི་ཡིན་མིན་ད་ང་ཚོ་ཚོད་དཔག་ཐུབ་ཀྱི་མི་འདུག་བ། ད་ལྟ་ག་ཟེར་ན་གྲོས་ཆོད་བཞག་གི་བཞག་གི་ལ་ཡང་སང་ཉིན་གནངས་ཉིན་རྩིས་མེད་ལ་ལམ་ལུགས་ཅིག་དར་ས་སོ་ད་ང་ཚོ་ ཁྲིམས་ཞིབ་པ་ཚོ་སྤྱི་འཐུས་ཀྱིས་ཕུད་རེད། ཡང་སང་ཉིན་དེ་ཡར་སླེབས་ཚར་སོང་། སླེབས་ནས་བསྡད་ཀྱི་ཡོད། ད་དེ་འདྲ་བྱས་པ་ཡིན་ད་མ་འོངས་པ་ཚང་མ་དེ་འདྲ་བྱེད་འགྲོ་གི་རེད། ད་དེ་གི་དཔེ་མཚོན་གསལ་ཤོས་ཅིག་ད་ལྟ་ནིའུ་ཡོག་གི་བུད་མེད་ཚོགས་པ་དེ་རེད། རྣམ་པ་ཚོ་གསན་སོང་། ད་ལྟ་ནིའུ་ཡོག་བུད་མེད་ཚོགས་པ་ད་ལྟ་གཉིས་ཡོད་རེད་ཟེར་ཡ། གཉིས་དེ་ག་འདྲ་ཆགས་རེད། དངོས་གནས་བྱས་ན་ནིའུ་ཡོག་གི་ས་གནས་ཀྱི་ཚོགས་པ་ཆེན་མོ་ལྔ་གི་དམ་བཅའ་ཁ་ས་དེ་ཚོགས་འདུ་ཚོགས་ནས་གྲོས་ཆོད་བཞག་རེད་ད། ས་གནས་ཚོགས་པ་ལྔ་གི་འོས་བསྡུ་བུད་མེད་ཚོགས་པ་འོས་བསྡུ་བྱས་བྱས་བུད་མེད་ཚོགས་པ་ཡག་པོ་གཅིག་བཙུགས་པའི་འོས་བསྡུ་བྱས་རེད། ཚང་མ་ཁས་ལེན་བྱས་རེད། བུད་མེད་ཚོགས་དབུས་ནས་རྒྱབ་སྐྱོར་བྱས་རེད། ད་ཡིན་པ་ཡིན་ན་སང་ཉིན་དེ་རིང་ཐག་གཅོད་བྱས་སང་ཉིན་གནངས་ཉིན་དེ་ལ་ཡང་རྩིས་མེད་ཡིན་ལབ་ས་རེད། ད་དེ་དེང་སང་སྤྱི་ཚོགས་ད་དེ་དར་གྱི་འདུག་དར་ཁྱབ་འགོ་རྡ་རམ་ས་ལ་ནས་བཙུགས་སོང་། བསྟན་འཛིན་ལུང་རྟོགས་ལགས། Thank you for sparing your time. ད་དེ་འདྲ་ད་ཞུ་དགོས་མ། Truth is bitter but very powerful. དེ་དངོས་གནས་བདེན་པ་རེད་བ། ས་དེ་ཡ་གར་ས་པ་ར་ཇ་ནི་ཧོ་ཏ་ལས་ཤོ་ད་འོ་འདི་རེད། བདེན་པ་དུས་ནམ་ཡང་བདེན་པ་ཕམ་གི་མ་རེད། བདེན་པ་ལ་དུས་ཚོད་འགོར་གི་རེད། བདེན་པ་དུས་ནམ་ཕམ་གི་མ་རེད། དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་འགྲོ་བསམ་སོང་། ད་གཞན་པ་ག་རེ། ཉོན་མོངས་84000་འབྱུང་ཁུངས་ནི་འདོད་ཆགས་ཞེ་སྡང་གཏི་མུག་རྣམ་གསུམ་ཡིན་ས་ནི་ག་རེ། ད་འདི་འདྲ་བོ་རེ་བྲིས་ཤག་སྤེན་ཚེ་should resign ཟེར་ད། Nobody from དར་ནག question please. ད་དར་ནག་གིས་ང་ལ་ད་ལྟ་བར་དུ་དྲི་བ་གང་བཏང་མ་མྱོང་། ད་ལྟ་ཁོ་རང་ཚོ་སྙིང་རྗེ། རྒྱབ་ལོགས་འདི་བ་ལ་ཁ་ངན་ཚིག་ངན་འདྲ་མང་པོ་བཤད་བསྡད་ཀྱི་ད་དེ་ཁོ་རང་ཚོ་ད་ཐོབ་ཐང་ར་དམངས་གཙོ་ནང་བཤད་ཆོག་གི་རེད་ན་ང་ལ་ནི་གང་ཕོག་མི་འདུག་ཨ་ནི་མདུན་ལ་ནི་ང་ལ་ད་ལྟ་བར་དུ་དར་ནག་ཚོ་གིས་ངའི་སྐད་ཆ་བཤད་རྒྱུ་ཅིག་མ་ཚིག་དྲངས་ཅིག་འདི་ནོར་ཤག་འདི་དེ་འདྲ་ད་ལྟ་བར་དུ་མེད། ཅོ་སྤེན་ཚེ་ཡིད་ལུས་མཚན་ལྡན་གྱི་བཟོ་བསམ་ན་བཀའ་ཤག་གོང་མའི་སྐབས་ཞལ་འདེབས་བསྡུ་དུས་ཀྱི་གསལ་བསྒྲགས་དང་། ད་ཁྲིམས་དཔོན་རྫུན་མ་གསུམ་ཕོགས་ལེན་གྱི་ཡོད་རེད་ད། རྣམ་པ་ཚོ་དེ་ལེན་གྱི་ཡོད་མ་རེད་བསམ་གྱི་ཡོད་མ་རེད་ད། ཕོགས་ལེན་གྱི་ཡོད་རེད་ད། ཕོགས་ལེན་གྱི་ཡོད་རེད། ཡིན་ན་ཕོགས་དེ་ག་ཚོད་ཐོབ་ཐང་ཡོད་མེད་དེ་ད་ང་ཤེས་ཀྱི་མེད་ར། ཐོབ་ཐང་ཡོད་མ་རེད་བསམ་གྱི་ཡོད། ད་དེ་ནས་ཅིག་དེ་འདྲ་ཡིན་དུས་ད་ང་ཚོ་ཞིབ་ཞིབ་སྤེན་པ་ཚེ་རིང་ལ་རེ་བ་རྒྱས་ཁས་ལྷག་ཡོད་མ་རེད། སྤེན་པ་ཚེ་རིང་གི་སྐད་ཆ་ནི་ག་འདྲ་ག་འདྲ་ཞིག་ཡིན་ད་ངས་རྣམ་པ་ཚོ་ལ་ད་དེང་སང་ཉེ་ཆར་སྤེན་པ་ཚེ་རིང་སྐད་ཆ་ཅིག་བཤད་ཡོད་ར། ཉུང་མཐའ་ལ་རྒྱ་གར་སྒོར་མོ་ཀོ་རོར་5་ཨ་ནི་ས་ཡ་50་ད་རྒྱ་གར་གྱི་སྲིད་བློན་གྱིས་ད་ལན་ནད་ཡམས་དང་འབྲེལ་བའི་ཛ་དྲག་མ་དངུལ་ལ་ནི་ཕུལ་ཐུབ་པ་བྱུང་བ་དེ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་ག་རེ་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། དེ་ངས་བཀའ་ཤག་སྐབས་ལ་ཞུས་བཞག་པ་དེ་གཙོ་བོ་དེ་རྒྱ་གར་གཞུང་གི་Prime Minister Relief Fund ལ་ཕུལ་བཞིན་ཡོད་དེ་རེད། དེ་དུས་འབུམ་450་ཅིག་བསྡུས་གནང་ཤག་ཨ་ནི་སྲིད་སྐྱོང་ཟུར་པས་ཀྱིས་དེའི་སྐོར་དེ་ལ་གསལ་བསྒྲགས་བསྐྱངས་ཟིན་པའི་གི་གནས་སྟངས་ཤིག་རེད་ཤག་ད་དེ་ཚོ་མགོ་ན་རེད་བ། སྲིད་སྐྱོང་བློ་བཟང་སེང་གེ་གིས་ཉི་མ་གསལ་པོ་ཞིག་གསུངས་སོང་། རྒྱ་གར་གྱི་ཀོ་རོར་5་ཨ་ནི་PM Care Fund ལབ་ར་PM མོ་དི་རྒྱ་གར་སྲིད་བློན་གྱི་ཐེབས་རྩ་ནང་ལ་ང་རང་ཚོ་ད་ཅིག་བོད་པ་གི་མིང་ཐོག་ནས་དེ་དུས་ང་ཚོ་ཤུགས་ཆེན་པོ་སྤྲད་ཡིན། ནིའུ་ཡོག་དུ་ཤུགས་ཆེན་པོ་སྤྲད་སོང་། ནི་དེ་འདྲ་དེ་དུས་ག་ལ་ག་རེ་རྒྱ་གར་ཀོ་རོར་5་ལབ་དུས་ག་ལ་ད་འབུམ་500་རེད་བ། ད་སྤེན་པ་ཚེ་རིང་ད་འབུམ་450་ལབ་ཀྱི་འདུག་ད་སྤེན་པ་ཚེ་རིང་ཁ་ལ་ག་རེ་ལབ་འགྲོ། ད་ངེད་ཀྱིས་གལ་སྲིད་ད་སྐད་ཆ་དེ་ཁྱེར་བྱས་ད་སྤྱི་ཚོགས་ནང་དེ་སྤེན་པ་ཚེ་རིང་རྫུན་བཤད་བྱས་ལབ་ན་ད་ཡང་ད་ན་གང་མ་ཡང་ང་ལ་ཅིག་ཅེས་ལབ་དེ་ངས་ནོར་བྱས་ན། ད་ཁོ་རང་ཚོ་སྤེན་པ་ཚེ་རིང་ཁ་ལ་ལབ་ཀྱི་འདུག་ཨ་ནི་ད། ད་དེ་ང་མགོ་སྐྱེ་ཚུལ་མི་འདུག་ཡ། འོ་དེ་འདྲ་རེད་རྣམ་པ་ཚོ། ད་དེ་ཚོ་དཔང་རྟགས་འདུག་ཨ་ཡ། དཔང་རྟགས་བསྟན་འདུག་ཨ་ནི། དཔང་རྟགས་བསྟན་ཡོད་ན་ཁས་ལེན་འོང་མ་རེད། ད་དྲང་པོ་བཤད་ན་མངོན་སུམ་ཚད་མ་ལ་སྙོན་པ་ཆ་ན་ད་ཚར་མ་རེད་ནི། ང་རང་ཚོ་ཞལ་ལྕེ་གནས་གསུམ་ར་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཡིད་ཆེས་རྗེས་དཔག་ལབ་ཀྱི་ར། ད་མངོན་སུམ་ཚད་མ་ལབ་ན་ད་ཐུབ་དབང་མངོན་གྱུར་གྱི་ཆ་འདི་ཚོ་ར། དེ་ཚོ་ཁས་ལེན་མ་ཐུབ་ན་ནི་ཤུ་ཤུ་ང་ཚོ་བཤད་ས་ཁས་ལྷག་ཡོད་མ་རེད་དྲང་པོ་བཤད་ན་ར། ད་ཚོ་མངོན་སུམ་ཚད་མ་ད་དེ་ཚོ་སྤེན་པ་ཚེ་རིང་བཤད་རྒྱུ་ཚོ་མིག་གིས་མཐོང་ཡས་དང་ཨམ་ཅོག་ཉན་ཡས་དང་མངོན་སུམ་དེ་ཚོ་ར་མིག་ཤེས་རྣ་ཤེས་གཉིས་ཀ་འདུག་ད་དེ་ཚོ་གི་སྤྱོད་ཡུལ་དུ་གྱུར་ན་ད་ཁས་ལེན་ཐུབ་མི་འདུག་ཁ་ཤས། དེ་ཚོ་བལྟས་ན་ཁས་མ་ལེན་པ་དེ་ན་ང་ཚོ་ལ་ཁ་རེ་བཏང་གི་འདུག་ད་ངའི་གི་དཀྲུགས་སུ་ལ་ད་ངའི་དཀྲུགས་སྤེན་པ་ཚེ་རིང་དཀྲུགས་བཞག་ནས། སྤེན་པ་ཚེ་རིང་ཁ་ནས་མ་སྐད་ཆ་དེ་བཤད་དུས་བར་སྤྱི་ཚོགས་བརྒྱུད་ལམ་གཅིག་ན་བཤད་དགོས་ར། ད་ང་ནང་བཞིན་ཡུ་ཊུབ་ན་བཤད་དགོས་མ་ར། སྤེན་པ་ཚེ་རིང་ནི་བརྒྱུད་ལམ་གཅིག་ན་བཤད་དུས་བརྒྱུད་ལམ་དེ་མི་མང་པོ་ལྟ་དགོས་ར་ནི་མི་ཕྲུ་གུ་ར་ནི། སྲིད་སྐྱོང་བློ་བཟང་སེང་གེ་གིས་ཀོ་རོར་5་འབུམ་500་ལབ་གི་འདུག་ཡང་སྤེན་པ་ཚེ་རིང་450་མ་ཞིག་ལབ་གི་མི་འདུག་དེ་འབུམ་50་ག་བ་འགྲོ་ལབ་གི་འདུག་ཕྱི་རྒྱལ་བསྡད་མཁན་མི་གཅིག་ལ་འབུམ་50་ཁས་མེན་པ་ཡིན་ན་རྒྱ་གར་བསྡད་མཁན་གཅིག་ལ་རྒྱ་གར་གི་འབུམ་50་ལ་ན་ཁང་པ་ཐོག་ས་ཅིག་རྒྱབ་ཡོད་ར། ད་དེང་སང་རྒྱ་གར་འགྲོ་ན་ར་འབུམ་50་ལ་མང་པོ་ར། ད་དེ་འབུམ་50་དེ་དུང་མི་འདུག་ཨ་ནི། དེ་ཚོ་སྤེན་པ་ཚེ་རིང་དངོས་གནས་བྱས་ན་འགན་འཁྱེར་ནས་བཀའ་མོལ་གནང་དགོས་དཔེ་གལ་ཆེན་པོ་རེད། ད་ཇོ་བོ་རིན་པོ་ཁོའི་སྐད་ཆ་དེ་ཉན་དགོས་ར། བོད་པ་ཉན་དགོས། རྒྱ་གར་ཉན་དགོས། རྒྱ་མི་ཚང་མ་ཉན་དགོས་ར། དེ་ཚང་མ་ཨ་ནི་དེ་ཚོ་ཡག་མ་རེད་ཡ། ཨ་ནི་དགོངས་དག་ནི་ད་ལྟ་བར་དུ་སྤེན་པ་ཚེ་རིང་དགོངས་དག་ཞུ་མྱོང་ག་ཡོད་མ་རེད། ད་ངས་ད་ང་ནི་དགོངས་དག་མང་པོ་ཞུས་ཚར་ཡིན། ད་མང་པོ་དེ་འདྲའི་ཞུ་ཐུབ་ཀྱི་ཡོད་རེད། ཞུས། དགོངས་དག་ཞུ་ཡ་ལ་གལ་མི་འདུག་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་རེད། ང་ཚོ་མདུན་མ་ཞིག་རྒྱབ་མཐོང་གི་ཡོད་མ་རེད། ཨ་ནི་ང་རང་ཚོ་མི་གཅིག་གིས་དབང་ཤེས་ལྔ་མ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། མི་གཉིས་ཡིན་ན་དབང་ཤེས་10་རེད། ང་མིག་གཅིག་གིས་མ་ཞིག་མཐོང་གི་ཡོད་མ་རེད། མི་གཉིས་ཡིན་ན་མིག་གཉིས་ལྟ་ཐུབ་ཀྱི་རེད། དེ་འདྲ་ཡིན་ནོར་འཁྲུལ་ཡོང་གི། ངས་དགོངས་དག་ཐེངས་མ་ཁ་ཤས་ཞུ་མྱོང་ཡོད་ད། ནི་སྤེན་པ་ཚེ་རིང་དེ་ནས་དགོངས་དག་ཁྱོད་ལབ་མི་འདུག་ཧམ་པ་ཆེན་པོ་ཁོ་ནི་བཤད་འགྲོ་དེ་ཡོད་ད། གདོང་པ་ནི་ཁྲག་ཅིག་རེད་པས་ཁོ་རང་དེ་འདྲས་རོ་ད། འོ་དེ་འདྲས་ད་དེ་ནས་རྣམ་པ་ཚོ་དམིགས་བསལ་དྲི་བ་ཡོད་ས་མ་རེད། བློ་བཟང་བཀྲ་ཤིས། བསྟན་འཛིན་ལགས་སྙིང་ནས་བཀའ་དྲིན་ཆེ། ལགས་སོ། ད་ཚང་མ་ལ་བཀའ་དྲིན་ཆེ་ཡིན་ད། རྣམ་པ་ཚོ་གིས་དོ་སྣང་གནང་བྱས་དེ་གའི་སེམས་ཁུར་གནང་བ་དེ་བཀའ་དྲིན་ཆེ་ཞུ་གི། རྣམ་པ་ཚོ་གིས་ད་དོ་སྣང་གནང་སེམས་ཁུར་གནང་དུས་ག་ལ་ནི་ང་ཚོ་ཡིན་ནས་ཅིག་སོ་སོ་གིས་ཅིག་བཅའ་ཁྲིམས་ལ་ནམ་རྒྱུན་དོ་སྣང་བྱེད་ཀྱི་ཡོད་དེ། དེ་གའི་དེ་བཤད་ཡས་ཀྱི་འདུན་པ། ཆོད་སེམས་སྙིང་སྟོབས་ཚོ་སླེབས་ཀྱི་འདུག་གཞན་པ་ད་ང་ཚོ་འདྲ་བོ་འདི་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་ནས་དཔེར་ན་ངོ་དེབ་ནང་སྐད་ཆ་བཤད་ན་ང་ཚོ་རག་ཡ་ནི་ཅི་གང་ཡོད་མ་རེད། ཡུ་ཊུབ་ལ་དཔེ་ཆ་ནི་རག་གི་ཡོད་མ་རེད། ཨ་ནི་ད་དུང་ང་ཚོ་ལ་ཁ་བཏང་མཁན་ནི་ད་རྣམ་པ་ཚོ་ཤེས་ཀྱི་རེད། སྟོབས་ཚེ་ནག་པོ་འདི་རེད་བ། ང་ཚོ་ལ་ཐུགས་རྗེ་ཆེ་ལབ་མཁན་གཅིག་ཡོད་ན་ཁ་བཏང་མཁན་10་སླེབས་ཀྱི་རེད། ཞོགས་ཀས་ག་དུས་ཡར་ལངས་པ་ཡིན་ན་ངོ་དེབ། ཊེ་ལི་གྷ་རམ་དང་ཊེ་ལི་གྷ་རམ་དང་ངོ་དེབ་ནང་ལ་མང་ཆེ་ངོ་དེབ་ནང་ལ་རྡོ་རིང་ཉི་འཛིན་ལབ་མཁན་ཆག་པ་ཅིག་ག་དུས་ཡིན་ན་སླེབས་བསྡད་ཀྱི་རེད། ཡང་ཡོད་པ་རེད། ད་ཉི་མ་ནཱ་རེན་དྲ་མོ་དི་གིས་ད་ལོ་གཉིས་གཉིས་ལ་ཨིང་ལན་ལ་ད་ནི་ཁོང་ཚོ་གི་དྲི་བ་དྲིས་ལན་ཅིག་ཚོགས་རེད་དེ། དྲི་བ་དྲི་མཁན་ནི་རྒྱ་གར་གྱི་གཞས་ཚིག་བྲིས་མཁན་པར་སོན་ཇོ་ཤི་ལབ་དེ་ཁོ་རང་རེད། ཁོ་རང་གིས་བྲིས་སོང་། ནཱ་རེན་དྲ་མོ་དི་དེ་ག་ལོ་མང་པོ་དཀའ་ལས་བརྒྱབ་བྱས་དེ་འདྲ་བྱས་ཏེ་སྙིང་སྟོབས་ག་འདྲས་སླེབས་ས་དུས་ག་ལ། ཁྱེད་རང་ཚོ་ང་ནང་བཞིན་ལས་ཀ་བྱས་ལ་ཨང་དང་པོ་ཉིད་ལ་ཉི་མ་རྟག་པར་བཀའ་བཀྱོན་རྒྱ་མ་ཀི་ལོ་ལ་བཀའ་བཀྱོན་ཀི་ལོ་10་10་ཟ་ཐུབ་པ་སྐོར་ལ་ད་དེ་ནང་བཞིན་བདེན་པ་རེད་བ། ནཱ་རེན་དྲ་མོ་དི་ཁོ་ཚོ་ལ་མི་གིས་འདྲ་མི་འདྲ་ལབ་འོ། དེ་ན་ང་ཚོ་ལ་ཡིན་ན་ད་ནཱ་རེན་དྲ་མོ་དི་ཡིན་པ་ཆ་ཞིག་ད། ངའི་བཟོ་འདྲ་བོ་དེ་འདྲ་ཁྱད་དགོས་ཞིག་མ་རང་ཡང་ག་ཚོད་ལབ་གི་ད་ང་ཚོ་ལ། ང་ལ་ཁ་ཐུག་ཏུ་ལབ་མ་ངའི་ངོ་དེབ་ནང་ལ་སླེབས་རྡོ་རིང་ཉི་འཛིན་བྲིས་ཀྱི་རེད། ངས་ཕུད་ཀྱི་མེད་ད། ད་འདི་སྦོ་ལོག་བཏང་མི་བཞག་གི་ཡོད་ད། ངའི་མེ་སེན་ཇར་ལ་རྡོ་རིང་ཉི་འཛིན་ལབ་འགྲོ་བསྡད་ཀྱི་རེད། དེ་ཚང་མ་ང་ཚོ་ཟེར་ཐུབ་དགོས་ར། ད་ང་ཚོ་ལ་སྤྱི་ཚོགས་དཀྲུག་ཤིང་ལབ་ཀྱི་རེད། རྒྱ་མིའི་ཕོ་བ་ལབ་ཀྱི་རེད། ཐེ་ཝན་ཕོ་བ་ལབ་ཀྱི་རེད། ནེ་པ་ལི་ལབ་ཀྱི་རེད། ཤུགས་ལྡན་ལབ་ཀྱི་རེད། ད་ག་རེ་ཚང་མ་ང་ཚོ་ལབ་ཀྱི་ཡོད་རེད། ད་དེ་ཚང་མ་ང་ཚོ་ཟེར་འགྲོ་དགོས་ར། ང་ཚོ་རག་ཡ་ནི་ཁྱད་མེད་པ། ང་ཚོ་ག་རེ་རག་ཡ་ཁྱད་དགོས་རག་ཡ་མེད། སྒོར་མོ་1་གི་སྤྲད་མཁན་ཡོད་མ་རེད། ང་སྲིད་སྐྱོང་བློ་བཟང་སེང་གེ་ལོ་10་རིང་ང་ངས་ད་བོད་གཞུང་གི་དོན་དག་ལ་ངས་སྐད་བཤད་དགོས། ད་ལྟ་བར་དུ་ཉི་མ་གཅིག་ང་སྲིད་སྐྱོང་བློ་བཟང་སེང་གེ་ཁ་པར་བཏང་ནས་སྐད་བཤད་མ་མྱོང་། ལག་པ་ཤད་ཅིག་བཏང་མ་མྱོང་། ཇ་ཅིག་བཏུང་མ་མྱོང་། སྐད་སྐུ་བྱེད་མ་མྱོང་། སྒེར་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་འབྲེལ་བ་བྱས་བྱས་ངས་སྲིད་སྐྱོང་བློ་བཟང་སེང་གེ་ལ་སྒེར་གྱི་སྐད་ཆ་ཅིག་བཤད་མ་མྱོང་། པར་ཅིག་བརྒྱབ་མ་མྱོང་། དངོས་གནས་ད། ཨ་ནི་རྣམ་པ་ཚོ་ཁ་སང་ཉི་མ་ང་ཚོའི་འོས་བསྡུ་སྐབས་སུ་སྐུ་ངོ་ཀ་ཏོ་ལགས་ལ་ངས་ཀྱི་རྒྱབ་སྐྱོར་བྱས་རེད། ང་སྐུ་ངོ་ཀ་ཏོ་ཁྱད་དགོས་ཅིག་རག་མ་མྱོང་། ང་ཐ་ན་ཐ་མ་ཐ་མ་ནས་སྐུ་ངོ་ཀ་ཏོ་ང་ལ་ཁྱད་དགོས་ཅིག་ལབ་དགོས་མ་མྱོང་། ད་ཡག་པོ་བྱུང་ཐུགས་དེ་འདྲ་ཅིག་ལབ་མ་སོང་། ང་རེ་བ་རྒྱག་མེད་ད། ཚང་མ་ལྷག་བསམ་རྣམ་དག་ཐོག་ནས། ཉི་མ་གི་འོས་མི་མང་པོ་ཞིག་དེའི་ནང་ལ་ངས་སྐུ་ངོ་ཀ་ཏོ་དྲག་ས་རེད་བསམ་ནས་རྒྱབ་སྐྱོར་བྱས་རེད་མ་གཏོགས། ད་ལྟ་ང་སྐུ་ངོ་ཀ་ཏོ་འབྲེལ་བ་ཁོ་རང་མེད་ད། ཁ་ཤས་འབྲེལ་བ་ཞེ་པོ་སོང་། ང་སྐུ་ངོ་ཀ་ཏོ་འབྲེལ་བ་ཁོ་རང་མེད། ད་ལྟ་བར་ད་ལྟ་འབྲེལ་བ་མེད་ད། ཁ་སང་ཉེ་ཆར་སྐུ་ངོ་ཀ་ཏོ་གིས་ག་རེ་ཅིག་སྐད་ཆ་འདྲ་བོ་བཤད་བྱས་ཁ་ཤས་ང་ལ་དྲི་བ་དང་ང་འབྲེལ་བ་ཁོ་རང་མེད་ལེ། ང་ག་དུས་ཡིན་ན་ངས་འོས་བསྡུ་སྐབས་སུ་ཁོ་རང་འོས་མི་ཡག་ཤོས་དྲན་ན་རྒྱབ་སྐྱོར་བྱེད་རེད། ད་ཚར་ཚར་ལབ་ཡོད་ཡ། དེ་རེད་བ་རེད་བ། ནི་ང་མི་ལ་ལྟ་ན་རྒྱབ་སྐྱོར་ངས་དུས་ནམ་ཡང་བྱེད་ཀྱི་མེད་ད། དེ་ང་ཚོ་རག་ཁྱད་མེད་བ། ནི་རྟག་པར་ཅིག་ང་ཚོ་བཀའ་བཀྱོན་ཀི་ལོ་100་100་ཟ་འགྲོ་དེ་ག་ར། བཀའ་བཀྱོན་ཀི་ལོ་100་བཏང་གི་ང་ཚོ་པཱ་ལགས་ཕར་ཁྲིད་ཚུར་ཁྲིད། ད་ངའི་སྤུན་ཀྱག་ལ་བཀའ་བཀྱོན་བཏང་གི། ངའི་ནང་མི་ལ། ངའི་པཱ་ལགས་འདྲ་མི་འདྲ་ཁྲིད། ངའི་ནང་མི་ལ་བཏང་གི། ངའི་སྤུན་ཀྱག་ལ་བཏང་གི། ངའི་སྤུན་ཀྱག་གི་ཐོག་ནས་ང་ལ་བཀའ་བཀྱོན་རག་ཡ་འབད་བརྩོན་བྱེད་ཡ། ཨ་ནི་ངའི་དགོན་པར་གྲྭ་པ་གཅིག་པ་རྩ་ནས་ང་ལ་བཀའ་བཀྱོན་བཏང་ཡ་འབད་བརྩོན་བྱེད། དེ་འདྲ་བྱེད་འགྲོ་བསྡད་ཀྱི་འདུག་ཚང་མ། ཨ་ནི་ང་ཚོ་གྲོགས་པོ་ག་ཚོད་ཁ་བྲལ་ཚར་རེད། ངའི་གྲོགས་པོ་མང་པོ་ཞིག་ང་དང་ཁ་བྲལ་ཡོད། ང་དགོན་པ་གཅིག་པ་ག་ཚོད་ཁ་བྲལ་ཡོད་རེད། ད་ཡག་ཤོས་ནི་ཕ་མ་ཁ་བྲལ་མེད། ད་ལྟ་ཕ་མ་དང་དགེ་རྒན་ཁ་བྲལ་མེད། སྤུན་ཀྱག་ཚོ་ང་ཆེ་མཐོང་ཞེ་དྲག་བྱེད་ཀྱི་མ་རེད། ཨ་ནི་ག་ཚོད་ང་ཚོས་བློས་བཏང་བྱེད་དགོས་རེད་ད། རེད་བ། ང་རག་ཁྱད་མེད་ཨ། སུ་ག་རེ་རག་ཡ་ང་ལ། ཉི་མ་ཅིག་ཇ་ཅིག་བཏུང་ག་འགྲོ་མ་མྱོང་ད། མི་དེ་འདྲའི་ཁྱོད་སྐད་ཆ་ཡག་པོ་བཤད་སོང་། ཇ་བཏུང་ག་དེ་འདྲའི་ལབ་མ་མྱོང་ད། དེང་སང་ཁ་ཤས་ཀྱིས་ཧྥ་རན་སི་ནས་མི་ཁ་ཤས་ཅིག་ལབ་ཀྱི་འདུག་ངས་དེ་ཁོ་རང་ཚོ་ལབ་ཡིན། ང་ཧྥ་རན་སི་ལོ་6་དེ་ཇ་བཏུང་ག་སྐད་བཏང་མ་མྱོང་ལབ་ཀྱི་ཡོད། ད་ང་ཁེ་ན་ཌ་སླེབས་ཙང་ང་ཇ་བཏུང་ག་སྐད་བཏང་། ང་ཇ་ཞིག་བཏུང་ན་ཧྥ་རན་སི་ཕར་ག་འདྲ་སེ་འགྲོ་ཐུབ་མ་རེད་བ། ཡ། འོ་དེ་འདྲ་རེད། ད་དེ་འདྲ་གི་གནས་ཚུལ་ཚོ་རྣམ་པ་ཚོ་ངས་བཤད་དགོས་བྱུང་ན་ཡང་ཁོ་རང་དཔེ་འདི་ཉམས་མང་པོ་བཤད་ཡོད། ང་ཚོ་ཉམས་མྱོང་འདི་གི་འདི། འོ་དེ་འདྲ་རེད་བ། ད་ང་ཚོ་ང་སྤྱི་འཐུས་ལ་འགྲོ་ཡའི་རེ་བ་ནི་གང་ཡང་མེད། དངོས་གནས་གང་ཡང་དགོས་ཀྱི་རེ་བ་བ་མེད་ད། བ་ཉི་མ་ཅིག་ཆུ་ཚོད་8་ལས་ཀ་རེ་བྱེད་བ། སོ་སོ་སེམས་པ་སྐྱིད་པོ་ག་དུས་སེམས་པ་སྐྱིད་པོ་དེ་འབད་བརྩོན་བྱེད་ཀྱི་ཡོད། ད་གང་ལྟར་དཔེ་ཆ་མང་པོ་ལྟ་ཚར་ར། དམིགས་བསལ་གྱི་དབུ་མ་ལྟ་ཡ་རེད། དབུ་མ་ལྟ་དུས་དབུ་མ་ལྟ་འདི་བཤད་མ་དགོས་པ་ཞིག་ད་གང་ལྟར་ར་དབུ་མ་ལྟ་ཡ་དུས་དཔེ་ཆ་སེམས་པ་སྐྱིད་པོ་བྱས་འབད་བརྩོན་བྱེད་ཀྱི་ཡོད་ད། གཞན་པ་ང་ཚོ་ལ་རྟག་པར་བཀའ་བཀྱོན་ཞོགས་ཀས་ག་དུས་ཡར་ལངས་ན་ངོ་དེབ་ཁ་ཕྱེ་གི་རེད་བ། བཀའ་བཀྱོན་ཆག་པ་ཅིག་ཡོད་དེ་ག་དུས་ནས་ཡོད་རེད་ད། རྡོ་རིང་ཉི་འཛིན་ཁམས་པའི་རྒྱུག་ཁྱི། ཆུ་བཞི་སྒང་དྲུག་རྒྱུག་ཁྱི། སྲིད་སྐྱོང་རྒྱུག་ཁྱི། དབུས་གཙང་ཀླད་སྟོང་། ད་རྡོ་རིང་ཉི་འཛིན་ཆག་པ་ཞིག་ཡོད་རེད་ང་ཚོ་ལ། དེ་རྟག་པར་ང་ཚོ་ཟ་འགྲོ་དགོས་རེད་ད། ཨ་ན་ཁྱེད་རང་ཚོ་དེ་འདྲ་ཟ་ཐུབ་ཀྱི་ཡོད་ན་ཨ་ནི་ཡང་ང་ཚོ་ནང་བཞིན་སྤྱི་ཚོགས་ནང་སྐད་བཤད་ན་འགྲིག་གི་རེད་ད། དེ་ཟ་མ་ཐུབ་ན་ཡོང་ཡོང་ག་ད། དེང་སང་ང་ཚོ་སྤྱི་ཚོགས་ལ་ཟ་ཐུབ་ཡོང་དཀོན་པོ་རེད་ད། དྲང་པོ་བཤད་ན། ད་དེ་ང་གཅིག་པོ་མ་རེད་ད། ང་ནང་བཞིན་ད་ལྟ་ཐུབ་བསྟན་ཐོགས་མེད་ལབ་ཀྱི་ད། ང་ཚོ་མང་པོ་ཞིག་ང་ཡི་ཐུབ་བསྟན་ཐོགས་མེད་ལྟ་བ་ལ་དགའ་གི་མེད། ཐུབ་བསྟན་ཐོགས་མེད་ཡིན་ན་ད་ག་རང་ཟ་ནས་འགྲོ་གི་རེད་བསམ་གི་འདུག་ངས་ཁོའི་ངོ་དེབ་ལ་མི་རྡོ་རིང་ཉི་འཛིན་ལབ་མཁན་100%་སླེབས་ཀྱི་རེད་བསམ་གི་འདུག་ངས་ཁོའི་དེ་ཟ་ནས་འགྲོ་གི་རེད་སྙིང་རྗེ། ད་ཡིན་ན་ཁོས་ཡང་སྐྱག་རྫུན་ཞེ་པོ་བཤད་ཀྱི་འདུག་འདི་ཡག་པོ་མ་རེད་དྲང་པོ་བཤད་ན། ད་ཡིན་ན་ཁོང་ཚོ་ཡང་ཐུབ་བསྟན་ཐོགས་མེད་འདྲ་ན་ཡུ་ཊུབ་ནང་ཁོ་རང་ཚོ་པེ་ཤག་ཟ་གི་འདུག་ང་དེ་འདྲས་མེད་ད་ཁྱད་པོ་ཆེ། སོ་སོ་རང་ལས་ཀ་ཅིག་ག་རེ་ཡོད་པ་ལས་ཀ་ད་ག་རང་ངས་ལྷག་བསམ་རྣམ་པ་ཚོ་ལྷག་བསམ་རྣམ་དག་སྐད་ཆ་བཤད་ཀྱི་ཡོད་ད། རེད་བ། ད་དོན་དག་རྡོག་རྡོག་དེ་འདྲས་རྣམ་པ་ཚོ་གནས་ཚུལ་དེ་ནི་ཞོར་དུ་རྣམ་པ་ཚོ་ལ་ཞུས་པ་ཡིན། ནི་ད་ང་ཚོས་བོད་གཞུང་འདི་ཡག་པོ་ཆགས་རོགས་བྱས་ན་བསམ་གོ་གཙོ་བོ་དེ་རེད། ད་ཀུན་སློང་འདི་མ་ཞུས་མ་རེད། བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཆགས་རོགས་བྱས་ན་བསམ། བོད་མིའི་སྒྲིག་འཛུགས་ཀྱི་འཐུས་ཤོར་ག་ནས་འགྲོ་གི་ཡོད་ན་དེ་གི་དེ་ང་ཚོ་སྤྱི་ཚོགས་ནང་བསྟན་ཐུབ་རོགས་བྱས་ན་བསམ་ཡོད། ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ཀྱིས་དཔེར་ན་ང་ཚོ་འོས་ཤོག་སྐབས་སུ་མི་80000ཀྱིས་དེབ་སྐྱེལ་བྱས་ན་མི་60000མ་གཅིག་འོས་ཤོག་བླུག་གི་མི་འདུག་བ། མ་འོངས་པ་80000ཀྱིས་འོས་ཤོག་བླུག་ཐུབ་རོགས་བྱས་ན་བསམ་ཡོད། 100000གི་འོས་ཤོག་བླུག་ཐུབ་རོགས་བྱས་ན་བསམ་ཡོད། བོད་པ་ཚང་མ་བོད་དོན་སྒང་ལ་དོ་སྣང་བྱེད་རོགས་བྱས་འདི་བསམ་གོ་ང་ཚོའི་རེ་བ་དེ་རེད། ང་འགྲོ་ནི་རེ་བ་དེ་རེད། བོད་པ་ཚང་མ་སྐད་འབོད་རྒྱག་གར་འགྲོ་ཐུབ་རོགས་བྱས་ན་བསམ་བསམ། བོད་པ་སུ་དང་སུ་ཡིན་ན་ཞི་ཅིན་ཕིང་ཐུག་དུས་སྒང་ལ་ཚང་མས་མཉམ་དུ་ངོ་རྒོལ་རྒྱག་གར་འགྲོ་ཐུབ་ན་བསམ་གོ་ང་ཚོ་ཡིན། འཛམ་བུ་གླིང་སྒང་ལ་བོད་པ་ཟེར་དུས་ཀྱི་མིང་དེ་ཡ་མཐོ་སང་སླེབས་རོགས་བསམ། འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་བོད་ཀྱི་རྒྱལ་དར་དེ་ཡ་བཀྲམ་ཐུབ་རོགས་བྱས་ན་བསམ་གོ་ད་གང་ལྟར། རོ། དེ་མ་གཏོགས་ང་རང་ཚོ་རེ་བ་དཔེར་ན་ང་འདྲ་བོ་ལ་རེ་བ་གང་ཡང་མེད། ད་གཞན་པ་སྐད་ཆ་བཤད་མཁན་ང་མེད། ང་ལ་འདི་མ་ཞིག་རེ་བ་གང་ཡང་མེད། རོ། དྲང་པོ་དྲང་བཞག་ཡིན་ད། རེ་བ་ཆེ་གི་མེད་ད། ནི་ད། བཀའ་བཀྱོན་ཀི་ལོ་10དེ་ཉི་མ་རྟག་པར་ཟ་འདྲ་ཟ་འདུག་ཨ་ནི་ང་ཚོ་ལ་ཡག་པོ་འདུག་ལབ་མཁན་དེ་འདྲ་ཡོད་རེད། དེ་ཚོ་ཡིན་ནའི་བརྟན་པོ་དེ་འདྲ་གང་ཡང་མ་རེད། ངས་ཁྱེད་ཚོ་དཔེ་མཚོན་གཅིག་ཞུ། སྔོན་མ་འཆམ་པོ་དེ་འདྲ་མང་པོ་ཡོད། ད་ང་ཁ་སང་ང་འོས་བསྡུ་སྐབས་སུ་ངས་རྒྱ་རི་སྒྲོལ་མ་རྒྱབ་སྐྱོར་བྱས་མེད་པ་སོང་ཙང་མང་པོ་ཞིག་ང་ལ་དགའ་མི་འདུག་ང་ལ་ཁ་བཏང་འགྲོ་བསྡད་ཀྱི་འདུག་དེ་འདྲས་རེད་ད། སོ་སོའི་ལངས་ཕྱོགས་དང་མ་མཐུན་པ་བྱས་དུས་ང་ལ་སྡུག་ཅག་ལ་འགྲོ་བསྡད་ཀྱི་ད། ངས་རྒྱ་རི་སྒྲོལ་མ་སྡུག་ཅག་གང་ཡང་ལབ་མ་མྱོང་ད། དྲང་པོ་བཤད་ན་རྣམ་པ་ཚོ་བསྟན་ད་ལབ་མ་མྱོང་ད། ཁྱེད་ཀུན་ཟིན་རེད། དེ་འདྲས་ང་ལ་ཡག་པོ་འདུག་ལབ་མཁན་ཚོ་སོ་སོ་གི་མཐུན་ན་ཡག་པོ། མ་མཐུན་ན་ཉི་མ་དེ་ཡང་ང་ལ་ཁ་བཏང་འགྲོ་བསྡད་ཀྱི་རེད། ད་ཁ་བཏང་མཁན་ཚོ་ད་སྔོན་མ་ནས་བཏང་བཏང་འགྲོ་བསྡད་རེད། ད་ཁ་མ་བཏང་མཁན་ཚོ་ཡིན་ནའི་འོས་བསྡུ་རེ་རེ་སླེབས་དུས་སྒང་ལ་ཁ་བཏང་མཁན་ཐལ་བ་ཐལ་བ་སླེབས་ཡོང་གི་རེད། འོས་བསྡུ་རེ་རེ་སླེབས་དུས་སྒང་ལ་བེད་སྤྱོད་བྱེད་མཁན་རེ་རེ་སླེབས་ཡོང་གི་རེད། ཨ་ནི་མིང་ཡོད་མཁན་དེ་ཚོ་ཡིན་ན་མང་ཆེ་དེ་འདྲས་རེད། ང་ཚོ་བེད་སྤྱོད་བྱེད་མཁན་མང་ཆེ། བེད་སྤྱོད་བྱེད་ཆེད་དུ་ཅིག་བྱེད་དེ་རེད། ང་ཚོ་ལ་ཡག་པོ་དེ་བྱུང་དུས་སྒང་ལ་ཁོ་ཚོ་རོགས་པ་བྱེད་ཡིན་ལབ་ཀྱི་རེད། ངས་འདི་བྱས། ངས་འདི་བྱས། ངས་ཁོ་ལ་གནས་ཚུལ་འདི་སྤྲད། ངས་ཁོ་ལ་འདི་ལབ་ཡིན་ལབ་རེད། ཡིན་ན་ང་ཚོ་དཀའ་ངལ་འཕྲད་སྐབས་སུ་གང་རོགས་པ་བྱེད་ཀྱི་མ་རེད། ད་དེ་རྣམ་པ་ཚོ་མཁྱེན་དགོས་རེད། ང་འདྲ་བོ་ཡིན་ན་འདི་ངའི་སེམས་ཡོད་ད། ང་ལ་དཀའ་ངལ་འཕྲད་ཉིན་མོ་སུ་གང་རོགས་པ་བྱེད་ཀྱི་མ་རེད། ངས་འདི་ཧ་གོ་གི་ཡོད། འདི་གསལ་པོ་ཞེ་པོ་ཧ་གོ་གི་ཡོད། ངས་འདི་ངས་རེ་བ་གང་ཡང་བྱེད་ཀྱི་མེད། ཡིན་ནའི་ང་ཡག་པོ་བྱས་ཉིན་མོ་དེ་ལ་ཚང་མ་ལབ་ཀྱི་ར། དེ་དུས་ངས་རྒྱབ་སྐྱོར་བྱེད། དེ་དུས་ངས་འདི་སྤྲད། དེ་དུས་ཁོས་འདི་ཚང་མས་ལབ་ཀྱི་རེད། ཡིན་ན་ང་ལ་དཀའ་ངལ་འཕྲད་སྐབས་སུ་གང་བྱེད་ཀྱི་མ་རེད། ད་འདི་དངོས་ཡོད་གནས་ཚུལ་རེད་ད། དཀའ་ངལ་འཕྲད་སྐབས་སུ་ང་རང་གཅིག་པུ་མྱངས་ཡས་རེད། མི་གཅིག་གིས་ང་རྒྱུག་པ་གཞུས་འདི་ང་རང་གཅིག་པུ་ཟ་ཡས་རེད། དེ་ཉིན་མོ་ཚང་མ་ག་ལ་རེད། ཁྱེད་རང་སྔོན་མ་ལབ་སོང་། སྔོན་མ་ད་བྱུང་སོང་འདི་ལབ་ཀྱི་རེད་མ་གཏོགས། རོགས་པ་བྱེད་ཅིག་སྨྲེ་སྔགས་ཁྲིད་རོགས་དང་ཁ་མཆུ་རྒྱག་སུ་གང་གིས་བྱེད་ཀྱི་མ་རེད། འདི་ངས་རྣམ་པ་ཚོ་གསལ་རྒྱག་དགོས། ངས་ནང་མི་གིས་བྱེད་ཐུབ་ཀྱི་མ་རེད། བྱེད་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། ངས་འདི་ང་རེ་བ་མེད་དེ། སོང་ཙང་ང་ཚོ་ནང་བཞིན་སྤྱི་ཚོགས་ནང་ཐོན་ནས་སྐད་ཆ་བཤད་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ། རྒྱ་གར་སྤྱི་ཚོགས་ནང་ན་ཆབ་སྲིད་པ་པེ་ཤག་ཟ་གི་གོ་གནས་མང་པོ་རག་ཡ་ཡོད་རེད། བོད་པའི་སྤྱི་ཚོགས་འདི་ཁྱོན་རག་ཡ་ཡོད་མ་རེད་ད། འདི་ཚོ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ང་ཚོ་འདི་ལས་སླ་པོ་རྩ་བ་ཉིད་ཡོད་མ། སོ་སོའི་ལས་ཀ་འགྲོ་དགོས་ཀྱི་རེད། ད་མང་པོ་འགྲོ་ཆགས་ཟེར་རྣམ་པ་ཚོ། ཡིན་ནའི་ད་འདི་སྐད་ཆ་འདི་གི་དངོས་གནས་བཤད་གལ་ཆེན་པོ་རེད། སྐད་ཆ་འདི་ལོ་རྒྱུས་ནང་བསྡད་ཀྱི་རེད། ཨ་ནི་ང་ཚོ་གི་ང་འདྲ་བོ་ནི་སྐད་བཤད་དུས་སྐབས་ལ་ངས་བཅའ་ཁྲིམས་ཀློག་གི་ཡོད་རེད། བཅའ་ཁྲིམས་རྡ་རམ་ས་ལ་ནས་བཅའ་ཁྲིམས་ཉོས། བཅའ་ཁྲིམས་ཉོས། ཨ་ནི་གཅིག་སྤྱི་འཐུས་ཚོ་ལ་འབྲེལ་བ་བྱས། སྐད་ཆ་དྲིས། ཚིག་དེ་གི་འགྲེལ་བ་ག་དྲིས། སྐད་ཆ་དྲིས། ཉི་མ་བཀའ་སློབ་ཚོ་ཉན། དུས་ཚོད་དང་ཉམས་ཞིབ་བྱེད་དགོས་རེད་ད་ཡང་། ད་ག་མ་ཅིག་དྲ་རྒྱ་ནས་ལས་ཁ་གཏོར་ངན་ཚད་བཤད་འགྲོ་ཤག་འདི་འདྲ་བྱེད་དགོས་མ་རེད་ད། འགན་འཁྱེར་དགོས་རེད། སོ་སོ་ནོར་ན་ཡང་དགོངས་དག་ཞུས། འདུག་བྱས་འགྲོ་དགོས་རེད་ད་ང་ཚོ། འོན་ཏེ་རྣམ་པ་ཚོ་ལ་ཞུ་འདོད་བྱུང་། ད་ནི་ད་ག་རང་ཡིན། ད་ང་ཚོ་དེ་ཕྱི་པོ་རུ་རེད་ཤག་ཨ་ནི་རྣམ་པ་ཚོ་ཡང་སང་ཉིན་ན་ཡང་ང་ཚོ་མཇལ་ཡོང་རོགས། སང་ཉིན་ན་ཡང་ང་ཚོ་གཅིག་གི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་ལ་ང་ཚོ་ག་རེ་ག་རེ་ཡོད་མེད་དེའི་ཐོག་ལ་ངས་རྣམ་པ་ཚོ་ལ་འགྲེལ་བཤད་ཅིག་ཞུས། ཨ་ནི་ང་ཚོ་ཐབས་ལམ་རོ་ག་རེ་ག་རེ་ཡོད་ས་རེད། ཨོ་དེ་འདྲ་ཅིག་ཞུ་ན་བསམ་སོང་། ཨ་ནི་མཐའ་དོན་ཅིག ༸གོང་ས་སྐྱབས་མགོན་ཆེན་པོ་གཙོ་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་ད་ཅིག་དགེ་ལུགས་སྐད་ཆ་ཡོད་མ་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་དབུ་ཁྲིད་རྣམ་པ་ར་སུ་ལ་དད་པ་བྱུང་སུ་ལ་འདོད་པ་རེད། ཚང་མ་དངོས་གནས་ཅིག་སྐུ་ཚེ་བརྟན་མཛད་འཕྲིན་རྒྱས་སྨོན་ལམ། གལ་ཆེ་ཤོས་དེ་ང་ཚོ་གཞིས་བྱེས་མཉམ་འཛོམས་ཡོད་སྨོན་ལམ། དེ་ལས་གལ་ཆེ་ཅིག་ད་ལྟའི་གནས་སྐབས་སུ་ཡང་བོད་དོན་གྱི་ཆེད་དུ་དཀའ་ལས་རྒྱབ་མཁན་གྱི་དབུ་མའི་ལམ་ཡིན་ན་རང་བཙན་ཡིན་ན་ད་ཅིག་སུ་དང་སུ་ཡིན་ན་ཡང་། བོད་དོན་ཆེད་དུ་དཀའ་ལས་སྐད་འབོད་རྒྱག་མཁན་ཡིན་ན་གཞས་བཏང་མཁན་ཡིན་ན་རེད། ཡི་གེ་འབྲི་མཁན་ཡིན་ན་རེད། རྩོམ་འབྲི་མཁན་ཡིན་ན་རེད། ད་མང་པོ་ཡོད་ར། ཆ་ཚང་དངོས་གནས་ཅིག་ནད་མེད་ཚེ་རིང་ཡོད་སྨོན་ལམ་རྒྱག་དགོས། ང་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ལུང་པ་ག་རེ་ཡིན་མིན་དབྱེ་བ་མ་ཡིན་པ། ལྟ་བ་ག་རེ་ཡིན་མིན་ཁྱད་པར་ཡོད་མ་རེད། མིའི་གཟུགས་པོ་ཆེ་ཆུང་ཁྱད་པར་ཡོད་མ་རེད། རྒྱུ་ཆེ་ཆུང་ཁྱད་པར་གང་ལྟར་བོད་དོན་གྱི་དོན་དག་ལ་ཡ་ལས་ཀ་བྱེད་མཁན་ག་འདྲ་ཞིག་ཡོད་པ་ཡིན་ན་དེ་གི་དེ་སྐུ་ཚེ་རིང་པོ་བརྟན་པའི་སྨོན་ལམ་ཞུ་གི་ཡོད། དམིགས་བསལ་གྱི་བོད་ནང་ལ་ཡོད་མཁན་དེ་གི་དེ་ངེས་པར་དུ་སྐུ་ཚེ་རིང་པོ་བཞུགས་ཡ། སྤྱིར་བཏང་ང་ཚོ་བོད་པ་ཁོ་རང་བོད་པ་ག་འདྲ་ཞིག་ཡིན་པ་ཡིན་ན་མ་ན་ཡ་སྨོན་ལམ་རྒྱག་དགོས་དེ་གལ་ཆེན་པོ་རེད། ང་ཚོ་བོད་པ་མི་ཉུང་ཉུང་ཡིན་དུས་བོད་པ་སུ་ཡིན་ནའི་མ་ན་རོགས་ཞེས་ཟེར་སྨོན་ལམ་དེ་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་རོ། ཅེས་གཞན་པ་ང་འདྲ་བོ་ཞིག་ན་དུས་ག་ལ་ཁོ་ན་ད་ཏག་ཏག་བྱུང་ཞེས་ཟེར་ཡ་འདྲ་བོ་ཡིན་ན་ཡང་དར་ནག་ཚོགས་པ་ན་དུས་ག་ལ་དེ་འདྲའི་རྩ་བ་ཉིད་ནས་ང་ཚོ་བསམ་རྒྱུ་ཡོད་མ་རེད་ད། ང་ཚོ་བསམ་བློའི་གི་ཐོག་ནས་ང་ཚོ་འཐབ་རྩོད་བྱེད་དགོས་རེད་མ་གཏོགས། དོན་ངོ་མ་ལ་ཚང་མ་བོད་པ་གཅིག་པ་ཡིན་དུས། བོད་པ་སུ་ཡིན་ནའི་ཐང་པོ། ཚེ་རིང་པོ། ཀླད་པ་ཐང་ཐང་། གཟུགས་པོ་ཐང་ཐང་། སེམས་པ་ཐང་ཐང་དགོས་ཡ་ཞེ་པོ་གལ་ཆེན་པོ་ཡིན་མ་ཟད། ང་ཚོ་ཚང་མས་སྨོན་ལམ་རྒྱབ་དགོས་རེད་བསམ་གྱི་ཡོད། དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།